ཟེར་ཡ་རེད་པ། ད་དེ་འདྲའི་ཚིག་གི་བཀའ་དང་བསྟན་བཅོས་བཀའ་དེ་ད་བ་འོ་ཀ་ཀ་བྲིས་དགོས་རེད་ཟེར། ད་ང་དཀའ་ལས་ཚ་པོ་བྱུང་ཟེར་ཀ་ད་འོ་ཀ་ཀ་བྲིས་དགོས་རེད་ཟེར། རོ་ཀ་བ་ནི་ས་ཀ་བ་ཟེར་འདུག་བ། དེ་ལ་རྣམ་པར་བརྟག་ཞུ། ཡོངས་གྲགས་དག་ཆ་དེ་ལ་རོ་ཀ་བ་ཡོད་རེད་པ། དེ་བ་འོ་ས་ཀ་ད་ཀ་བྲིས་རེད། བ་སྔོན་འཇུག་བྲིས་རེད། དེ་སོང་། ཡོངས་གྲགས་ལ་བ་སྔོན་འཇུག་བྲིས་རེད། དེ་ལ་བ་སྔོན་འཇུག་མི་འདུག་བ། ཡོངས་གྲགས་ས་ཀ་ད་ཀ་དེ་ག་རེ། ཀ་བ་པ་ཙིག་ཟེར། ཀ་བ་པ་ཙིག་དང་ཅོག་རོའི་རྒྱལ་མཚན་ཟེར་ཡོད་རེད་པ། ཤེས་སོང་། འོ་དེ་གི་དག་ཆ་དེ་ལ་ཡ་ས་ཀ་ད་ཀ་བྲིས། རོ་དཔེ་དེ་ཡ་ཚ་བ་དང་ལན་ཚ་བ་དང་ཀ་བ་དང་ཟེར་ཡོད་རེད་པ། འོ་དེ་གི་རོ་ཀ་བ་དེ་ལ་བ་འོ་ས་ཀ་ད་ཀ་བྲིས་ཡོད་རེད། རོ་ཀ་བ་ཟེར་དུས་ཙམ་པ་ཡ་ཆུ་ཞེ་དྲག་མེད་དེ་འདི། ཤེས་སོང་། དེ་འདྲའི་བག་ལེབ་ལྟ་བུ་དེ་འདྲ་དང་པར་དེ་འདྲ་ཟས་སུ་ཡ་རྒན་ལ་སྦྱར་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་སུ། དེ་སྨན་དེ་ཚོ་ལ་ཡ་ཟས་སུ་ཡ་རྒན་ལ་སོགས་སྦྱར་བསྡད་ཀྱི་སོང་། དེ་ཡིན་དུས་ད་དེ་མཆན་གྱི་ཡོངས་གྲགས་ལ་ག་རེ། རོ་ཀ་བ་དེ་ལ་བ་སྔོན་འཇུག་བྲིས་རེད། འོ་ས་ཀ་ད་ཀ། ཤེས་སོང་། དེ་ལ་ག་རེ། ས་ཀ་ད་ཀ་ཅིག་འདི་མ་འགྲིག་པ་ཅིག་བྱས། འོ་འདུག་སེ་བྲིས། ངས་ཞུས་སོང་། དག་ཆ་མ་འདྲ་བའི་འདི་བྱུང་རེད། ས་ཀ་ད་ཀ་དེ་ནི་ཡོངས་གྲགས་ལ་ཡ་ཀ་བ་པ་ཙིག་ཀ་དེ་ལ་ཡ་བྲིས་བྱེད་ཀྱི་ཡོད་རེད། མཁྱེན་སོང་། དེ་འདི་འདྲ་བྱེད་དུས་འདི་དག་ཆ་འདི་མ་འགྲིག་པ་ཅིག་ཆགས་སོང་ང་། འོ་འདུག་བྱས། དེ་ནས་ད་ཀ་བ་ཡིན་ན་ཀ་རྐྱང་ཁོ་རང་ཆགས་འགྲོ་གི་རེད་པ། འོ་འདུག་བྱས་ནས་ནི་དེ་ཡ་མ་གོ་མེད་པ་བྱས། ཨ་ནི་ར་ཀ་ད་ཀ་སུ་ཡོད་ན། ཕྱོགས་གཅིག་ན་ར་ཀ་ད་ཀ་ཆུ་རྒྱུག་ས་ཡུར་བ་ཡོད་པ་ན། དེ་ལ་ག་རེ། ཀ་སུ་གཅིག་བྱས། ཡང་ཀ་སུ་གཅིག་དེ་ཚོ་ཐོག་ནས་ཟེར་བ། དེ་ནི་མར་ཆུ་རྒྱུག་ཡོང་གི་རེད་པ། ཆུ་རྒྱུག་ཡོང་དུས་ཙམ་པ་དེ་མཉམ་དུ་རྩྭ་དང་ཤིང་ཡོང་གི་རེད་པ། དེ་ལ་ཁྱེར་ཡོང་ན། ཟུར་རེ་བ་དེ་འདྲ་དེ་འུ་སྐོ་ག་དེ་ཡིན་པས། དེ་ལ་ག་རེ། ཀ་བ་ཟེར། དེ་ལ་ར་ཀ་ད་ཀ་འགྲོ་གི་རེད། ཤེས་སོང་། ཀ་བ་ཟེར་ཅིག་བྱས། ངག་དོན་ལ་ཀ་ཤིང་ཟེར་གཉིས་ཡོད་རེད། ཚར་གཉིས། ཁུ་ནུ་རིན་པོ་ཆེ་གཉིས་ཀ་གི་ཀ་དེ་ཆུ་ཡུར་བར་བཀྲལ་ཡོད་རེད། དངུལ་ཆུའི་ལུགས་སྲོལ་ལ་ཡ་ཀ་གཅིག་དེ་ཀ་སྒོ་ཟེར་བ་ཅིག་ར་ཀ་ད་ཀ་མ་སྒོ། དེ་ག་རེ་ཟེར་ན་ཡུར་བའི་སྒོ་ཟེར་དེ་རེད། ཀ་ཤིང་ཟེར་དེ་ག་རེ་ཟེར་ན། ཨ་ནི་ཕར་ཐོག་གི་སྐད་ཆ་རེད། ཁུ་ནུ་རིན་པོ་ཆེ་ཡུར་བའི་ཀ་དང་ཞིང་ཁ་ཟེར་བ་བྱས་ཤེས་སོང་། དངུལ་ཆུ་ལ་ཁ་སང་ཀ་བ་སོང་ད་ཐོག་བ་ཤེས་སོང་། འོ་དེ་ཚིག་རེད་ཟེར་ཡོད་རེད། ད་དེ་འདྲའི་ཡ་འགྲོ་བའི་བརྗོད་པ་བྱས། ད་ཡིན་ནའི་ད་དག་ཆ་མ་འགྲིག་པ་ག་རེ། རོ་ཀ་བ་ཆགས་སོང་ང་། འོ་འདུག་བྱས། རྣམ་པ་དེ་ཡ་རྟགས་ཅིག་སྟོན་བྱས། ད་ཡང་དེ་འདི་གར་བཅུག་བྱས་རེད་པ། ཆོས་བཤད་མང་པོ་མོ་བྱས་བྱས། རི་དྭགས་དགོ་བ་ད་སྒོ་ཡིན། ཁང་པའི་སྒོ་ནི་ས་སྒོ་ལ། གོས་སྒོ་བ་ནི་བ་སྒོ་སྟེ། ཀ་སྒོ་བ་འོ་ས་སྒོ་འོ་བྱས་པ་རེད། རི་དྭགས་དགོ་བ་ཟེར་དུས་ཙམ་ལ་ཡ་བོད་ལ་མང་པོ་ཡོད་རེད། དགོ་བ་དགོ་བ་ཟེར་བྱས་ནས། བེར། ཕོ་འབྱོར་བ། ཕོ་དེ་ལ་རྭ་ཅོ་དཔེ། དེ་རིམ་པ་མང་པོ་ཡོད་དེ་རྣོ་པོ་བྱས། མོ་དེ་རྭ་ཅོ་མེད་པ་བྱས། དེ་སོང་། བོད་ཀྱི་རིགས་དེ་ང་ཚོ་ཨ་མ། 60་70་སྔོན་དེ་བ་ལ་ཡ་ཁྱུ་ཁོ་ན་ཡོད་རེད། དེ་མ་རྒྱ་མི་གིས་དེ་ཞེ་པོ་བསད་ཟས། 68་རོ་དེ་གངས་ཞེ་པོ་རྒྱག་ཨ་ནི་དགོ་བ་དེ་གྱད་དེ་མ་རིགས་ཀྱི་མ་ཐང་མྱོང་། རྒྱ་མི་ག་རི་བཏང་བྱས་ཞེ་པོ་བསད་བྱས་ཕལ་ཆེར་མཐོང་ཡ་མེད་པ་ཆགས་སོང་། དེ་སོང་། དེ་དེ་གི་རྒྱབ་ལོགས་ཕྱོགས་དེ་བཙོག་པ་བཏང་ས་འབྱོར་བ་དང་ཕུང་ཆེ། དེ་ཕྱོགས་དཀར་པོ་རེད་བྱས། མདོག་དཀར་པོ་རེད། ང་ཚོ་སྤོ་རྨོ་དང་སྒྲུང་བཤད་ཡོང་། སྔོན་མ་མི་ལ་པུས་མོ་ཡོད་མ་རེད། བང་རྒྱུགས་ཟེར་ན་དགོ་བ་ཅིག་ལ་རྗེས་ཟིན་དགོས་ཤིག་དགོ་བ་མགྱོགས་པོ་ཤུགས་ཆེ་བ་རེད། ཨ་ནི་བླ་མ་ཅིག་ཞོ་འཐུང་དགོས་རེད་ཟེར་དཀར་ཡོལ་གང་། ཕོས་དགོ་བ་མཐོང་ཅིག་ཁོ་པའི་བང་རྒྱུགས་ནས་དགོ་བ་ཟིན་ག་ཕྱིན་རེད་བྱས་རེད། དགོ་བ་དེ་ཐུག་ཟིན་དུས་ཙམ་པ་ལ་ཡ། ཞོ་དེ་དགོ་བ་གི་རྒྱབ་ལོགས་ལ་བོ་གཞུག་སྟེང་ཕྱིན་ཏེ། དེ་དཀར་ཡོལ་ཞབས་ར་དེ་རྐང་པའི་དཀྱིལ་ཕོག་རེད་ཟེར་ན་དེ་མི་ལ་རྐང་པའི་པུས་མོ་ཐུག་ཆགས་རེད་ཟེར། དེ་དཀར་ཡོལ་ཞབས་ར་རེད་ཟེར། ད་དེ་པུས་མོ་སྒྲུང་ལ་རེད་བ། དེ་ཚོ་ཨ་ཚོ་བྱས་དགོ་བ་གི་རྐུབ་དེ་ཁ་པོ་ཆགས་རེད་ཟེར་བྱས་ད་དེ་འདྲ་བཤད་བསྡད་ཡོད་རེད། དེ་ཚོ་དེ་རི་དྭགས་དགོ་བ་དེ་བྱས་དེ་ཚོ་འོ་འདུག་ཟེར་ནས་གཅིག་བྱས། ད་དེ་ནས་ནི་ཁང་པའི་སྒོ་ཟེར་ན་ང་ཚོ་སྒོ་ཁུག་རོ་དར་བ་འབྱོར་བ་དེ་བྱས། ཨ་ནི་ཀ་གོས་བགོ་བ་གོས་གྱོན་པ། དེ་སོང་། དུག་ལོག་གྱོན་པ་དང་བགོ་བཤའ་བརྒྱབ་ཡོད་རེད་པ། དེ་གཉིས་ད་ལྟ་བ་ཁ་ཁ་རེད། བགོ་བཤའ་བརྒྱབ་པའི་ད་ལྟ་བ་དེ་ལ་ད་གི་གུ་བྲིས་དགོས་རེད། བ་འོ་ག་ན་རོ་གོ་ད་གོས། དེ་མ་གཏོགས་མ་འོངས་པ་དེ་ཁུ་གཅིག་པ་རེད། བགོ་བཤའ་བརྒྱབ་ཡོད་རེད་པ། དེ་བ་ཡི་བྱེད་པ། དེ་ཡིན་ནའི་འདྲ་འདུག་དུག་ལོག་གྱོན་པ་འདི་བ་འོ་ག་ན་རོ་གོ་མ་འོངས་པ་ད་ལྟ་མ་འོངས་པ་བྱས། བ་འོ་ག་ན་རོ་གོ་ས་གོ་འདས་པ་ཁུ་ཟིག་རེད། ད་བགོ་བཤའ་བརྒྱབ་པའི་ད་ལྟ་འདི་བ་འོ་ག་ན་རོ་གོ་ད་གོས། བ། དུག་ལོག་གྱོན་པའི་ད་ལྟ་ལ་ད་རྗེས་འཇུག་མེད་པ་བྱས། མ་འོངས་པ་ད་ལྟ་གཅིག་པ་འདས་པ་ཁུ་གཅིག་པ་བྱས། བ་འོ་ག་ན་རོ་གོ་ས་གོས་བ་སྔོན་འཇུག་བྱས་ནས་གོས་ཆགས་འགྲོ་དགོས་པ། འོ་འདུག་སེ་ཆགས་འགྲོ། བཀའ་བསྒོ་བ་ཟེར་བཀའ་གནང་བ། ང་ཚོ་བླ་མ་དེ་ནས་བཀའ་བསྒོ་གནང་རོགས་ཞུ་འདུག་ཨ། བླ་མས་ཁོ་རང་སྐད་ཅིག་གི་ཡི་དམ་ཕུར་པ་ཡིན་ནའི་གཤིན་རྗེ་ཡིན་ནའི་རེད་བ། ད་ག་ནས་ཅིག་འཇིགས་བྱེད་འདིར་སྐུ་ལ་བཞེངས་ནས། ཨ་ནི་ཆོས་སྐྱོང་སྲུང་མ་བཀའ་གནང་ནས་རེད་བ། མི་དེ་ང་ལ་སྐྱབས་ཡོང་བྱུང་ཟེར། དེ་དེ་ཕྱོགས་ག་བར་འགྲོ་ནས་དེ་སོང་། འདི་གི་ཡ་རོགས་པ་བྱེད་དགོས་ཡོད་ཟེར། བར་ཆད་མཚམས་དེ་སེལ་ཡ་དང་རེད་བ། ཨ་ནི་མཐུན་རྐྱེན་ཐམས་ཅད་གྲུབ་པ་བྱེད་དགོས་ཟེར་བཀའ་གནང་དགོས་བྱས་ཙང་། བཀའ་བསྒོ་བ་ཟེར་བཀའ་གནང་བ་ཟེར། སྤྱིར་བཏང་ཁོ་གཉིས་འཇུག་རེད། གཅིག་རྐང་བཙུགས་བྱུག་པ། དེ་བ་དམར་པོ་རུ་བྱུག་དཀར་པོ་རུ་བྱུག་སྔོན་པོ་རུ་བྱུག་བྱས་ཡོད་རེད་པ། འདི་འདྲའི་བྱུག་པ་འདི་ལ་བསྒོ་བ་ཟེར། བ་བ་སང་དུ་བསྒོ། བ་ཡ་བྱུག་པ་གཅིག་པ་བྱས། རང་བཞིན་གྱིས་ནི་ཨ་འོ་ནི་དགོས་སུ་བསྒོས་ཟེར་ཡོད་རེད་པ། འདིར་བྱས་འདུག་སུ་བསྒོ་བ་རེད། ང་ཚོ་ཤ་མོང་འདྲ་པོ་ཅིག་ཡོད་རེད་བོད་ལ་ཡ། མ་ཤུམ་འདུག་བ། དེ་འདྲ་པོ་སྐྱེས་ཡོད་རེད། དེ་ལ་ཡ་བསྒོ། ཕོ་བ་བསྒོ་བ་ཟེར། དེ་ནི་ད་བ་ག་ན་བསྒོ་རེད། དེ་ཚོ། དེ་མོ་བ་བྱས། དང་པོ་སྐབས་སུ་བས་ཁོ་རང་ན་ཡོད་པའི་དག་ཆ་ཡ་གཅིག་པོ་ཤེས་པས་ན། ཨ་ནི་མ་འོ་ག་ན་བསྒོ་ཟེར་ན་ལུས་ཀྱི་བསྒོ་རེད་ཟེར། ཨ་འོ་ག་ན་བསྒོ་ཟེར་ན་འུ་ཚོ་བསྒོ་རེད་ཟེར། ད་མང་པོ་བཤད་ཡོད་རེད་པ། དེ་མོ་བ་བྱས། ད་ཡོངས་གྲགས་དེ་ཚོ་ཏོག་ཙམ་ནོར་ཆེ་གྱུར་པ་འདུག་ཟེར་བཤད། དེ་དུས་ཙམ་པ་ཡ་ཨ་ནི་འདུག་ཟེར་ནི། བ་བ་ས་ག་ན་བསྒོ་དོ་ཁ་ཤེས་པ་དང་ག་རེ་རེད། བྱུག་པ་གཉིས་ཀུན་བྱས། འདི་ཚོ་ཤེས་པ་བྱས་རེད་པ། བཀའ་གནང་བ་ལ་ཡ་བཀའ་བསྒོ་བ་ཟེར། བཀའ་སྩལ་པ། བཀའ་གནང་བ་བྱས་བྱས་རེད་པ། དེ་ཚོ་བྱེ་བྲག་བྱས། ན་ཚོད་རྒས་པ་ར་ཀ་ཡི། ཏ་ཡི་ཀ་ནི་ས་ཀ་ལ། ཡི་ག་བ་ནི་ད་ཀ་སྟེ། སྨན་གྱི་ཀ་ནི་ལ་ཀའོ་བྱས་པ་རེད། འོ་འདི་བར་དུ་གཅིག་བྱས། ལོ་རྒས་པ་ཟེར་སྦྱོར་བ་དེ་ར་ག་བཏགས་རྒ་ཟེར་ན་མ་འོངས་པ་ད་ལྟ་བ་བྱས། ས་རྗེས་འཇུག་ཡིན་ན་འདས་པ་བྱས། མིང་ལ་ན་གྱི་ནི་རྒན་པོ་རྒན་མོ་ཟེར་ཡོད་རེད་པ། འོ་དེ་འདྲ་བྱས། ཨ་ནི་ཏ་ལ་རྒྱ་ཡི་རྒ་ཟེར། རྒ་དེ་ས་ག་བཏགས་སྒ་ལ་རྒལ་ནས་བྱེད་དགོས་རེད། ས་ག་བཏགས་སྒ་ལ་རྒལ་ཟེར་ན་རྒྱབ་ལོག་དེ་ཟེར་དགོས་རེད། དེ་སོང་། རྒྱབ་ལོག་སྦྱོར་བ། རྒྱབ་དེ་ལ་ག་རེ་རྒལ་བ་ཟེར། དེ་ལ་རྒྱ་ཡི་ཙ་ག་རེ་ལ་དེ་ཕར་ཕྱིན་ན་རྒ་ཆགས་དེ་སོང་། འོ་འདུག་སེ་བྱས། ད་དེ་ནས་ཡང་ཡིད་དགའ་བ་སེམས་དགའ་བར་བྱེད། ཐབས་དགའ་བར་བྱེད། སྨན་གྱི་ཀ་ནི་ལ་ཀ་དོ་དེ་རྟགས་ཀྱི། ཡོངས་གྲགས་དག་ཆ་ག་རེ་ས་ག་བཏགས་སྒ་རེད། ཡོངས་གྲགས་ག་རེ་ས་ག་བཏགས་སྒ། འདི་ན་ལ་ག་བཏགས་ལྒ། དེ་ཚོ་དེའི་ངག་སྒྲོན་ལས་སྨན་གྱི་ཀ་དེ་ས་ག་བཏགས་སྒ་བྲིས། ཡོངས་གྲགས་ས་ག་བཏགས་སྒ་རེད། འདིའི་ནང་ལ་ལ་ག་བཏགས་ལྒ་འདུག་བ། ད་འདི་ཕལ་ཆེར་ཟ་མ་ཏོག་དང་བཅས་ཐུག་ཡོད་བསམ་ཞིང་། ངག་སྒྲོན་ནང་ལ་ཀ་གང་བུ་གཅིག་པུར་ངེས་བྱས་པ་རེད། ངག་སྒྲོན་ལ་ག་རེ་ལ་ག་བཏགས་ལྒ་སྦྱོར་བ་དེ། གཅིན་པ་འཚོགས་ས་ཡོད་རེད། ཁོག་པའི་ནང་གང་བུ་ཟེར་སྦྱོར་བ་དེ་གཅིག་པུ་མ་གཏོགས་མེད་བྱས་པ་རེད། དེ་སོང་། སྒ་སྐྱ་དང་སྒ་སེར་ཟེར་མི་འདུག་ང་ཚོ་མོ་ཧལ་དི་འདུག་བ། འོ་དེ་སྒ་སྐྱ་དང་སྒ་སེར་ཟེར་གདམ་རྒྱུ་ག་རེ་བྲིས། ས་ག་བཏགས་སྒ་བྲིས་དགོས། ཡོངས་གྲགས་དེ་ཡིན་ལ། ངག་སྒྲོན་ལས་དེ་བྲིས་རེད། དེའི་ཞེས་པ་དེ་བྲིས་རེད། ད་འདི་ལ་ག་རེ་ལ་ག་བཏགས་ལྒ་འདུག་འདི་ཡོངས་གྲགས་སྨན་གྱི་ཀ་དེ་ག་རེ་ས་ག་བཏགས་སྒ་རེད། འདི་ན་ག་རེ་ལ་ག་བཏགས་ལྒ་ཟེར་དེ་སོང་། འོ་འདུག་ཟེར་ནས་འདི་མ་འདུམ་བྱས། ངག་སྒྲོན་ལ་ཡ་རོ་ལ་ག་བཏགས་ལྒ་དེ་གང་བུ་ཟེར་འདི་མ་གཏོགས་རྒྱུན་མེད་ཟེར་བྱས་དེ་སོང་། འོ་འདི་ཡང་མ་འདུམ་གཅིག་ཆགས་རེད། འོ་འདུག་ཟེར་བྲིས་ན་བྱས། ད་ཁྱེད་རང་ཚོ་དེ་མ་ཡོངས་གྲགས་བྲིས་ནས་འགྲིག་འདུག་བ། དེ་སོང་འདུག་ཟེར་བྱས། འོ་འདི་བར་དུ་ཡ་ཨ་ནི་གཅིག་བྲིས་པ་བྱས། གཞན་དག་ད་ནི་ག་ཚོད་འདི་ད་ཞེ་ཞེ་གས་མི་འདུག་ག་དེ་སོང་འདུག་ཟེར། བཞོན་པའི་རྟ་ནི་ར་ཏ་ཡིན། རྟ་ཟུར་རྟ་ནི་ས་ཏ་ལ། ལྟ་སྟངས་ལྟ་གྲུབ་ལ་ལྟ་སྟེ། མིག་གི་ལྟ་བ་བ་འོ་ལ་ལྟའོ་ཟེར་འདི་བར་དུ་རེད། རྟ་བཞོན་པ་ཟེར་ཡོད་པ། ཧོར་སི། གོ་ར་ཨ་ཤི་བ་ཡོད་པ། ཧ་ཡ། འོ་ད་འདི་རབ་ཅིག་ན། ར་དང་ཏ་བྲིས་དགོས་རེད་བྱས་པ་རེད། སྤྱིར་རྟ་དེ་རྒྱུག་དུས་ཙམ་ཨེ་འདྲས་རྒྱུག་བྱས་དཔེ་དེ་བང་རྒྱུག་དུས་ཨེ་འདྲས་བྱེད་དགོས་རེད་པ། དེ་ནས་བྱས་ན་ཚོ་ཨ་ནི་རླུང་དང་ཟེར་ད་ལྡང་བཏང་བ་རྟ་བཏང་བ་རླུང་བཏང་ཟེར་བ་ག་བོ་ལྡང་ལྡང་། ད་བ་དབྱངས་རྟ་བཏང་བ་དབྱངས་བཏང་བ་གླུ་བཏང་བ་བྱས། ཡང་ང་ཚོ་སྨན་དེ་ཚོ་བསྟེན་དུས་ཙམ་པ་ལས་སྨན་མཉམ་དུ་ཟ་ཡ་ཆུ་སྦྱོར་བ་དེ་རྟ་ཟེར། ག་རེ་ཟེར་ན། མི་ནད་པ་ཞིག་ནས་ཨ་ཤ་པོ་འགྲོ་དགོས་བྱུང་རྟ་ལ་ཞོན་ན་སླེབས་ཀྱི་ཡོད་མ་རེད་པ། མ་ཞོན་ན། རྟ་ལ་ཞོན་ཚུལ་ཁོ་འཁྱེར་གྱི་ཡོད་རེད་པ། དེ་ནས་ཤི་ཟེར་ནས་ཁ་ནས་ཁོག་པའི་ནང་སྨན་དེ་ཆུ་དེ་ཁྱེར་ཡིན་ཙང་སྨན་དེ་ལ་ག་རེ་རྟ་ཟེར་བྱས་བྱས། ཡང་ཅིག་ནད་པ་ཧ་གོ་བ་ཟེར་ཆུ་དྲོད་འཇམ་ཟེར་ཡོད་རེད་པ། ཤི་རྟ་དྲོད་འཇམ་ཟེར་འདི་ཡོད་གོ་དེ་སོང་། འོ་དེ་འདྲས་བྱས་ནས་བེད་སྤྱོད་བཏང་ཡ་ཡོད་རེད་དེ་སོང་། ད་ཅི་ཅི་དེ་ཨེམ་ཆི་ཧ་གོ་རེད། རྟ་ཟུར་ཟེར་ཙམ་པ་ལ་ད་འདི་སྐེད་པའི་ཟུར། དེ་ཚོ་འདི་ལ་འདི་ལ་ག་རེ། རྟ་ཟུར་བྱས་བྱས་དེ་སོང་། འདི་གཡས་གཡོན་ཡོད་རེད་པ། འོ་འདི་རྟ་ཟུར་བྱས། འདི་ལ་ཡ་ས་ཏ་ལྟ་དགོས་རེད་ཟེར་བྱས་དེ་སོང་། ཨ་ནི་གཅིག་གིས་རྟ་ཟུར་བྱས་ད། འདི་བྱས་སྟོད་སྨད་གཉིས་ཀྱི་མཚམས་མ་གཏོགས་བྱས་བྱས་རྟ་ཟུར་བྱས། རྟ་ཟུར་ཟེར་དུས་ས་ཏ་ལྟ་གཅིག་པུ་བྲིས་རེད་པ། སྟ་རེ་ཡོད་རེད་པ། སྟ་རེ་ཤིང་གཅོད་ཀུ་ལ་རི། དེ་ནི་ས་ཏ་ལྟ་འོ་ཟུར་བྲིས། སྟ་རེ་བྱ། ད་ལྟ་པར་ཞུ། ད་བ་གར་ད་ས་ད་ད་ལྟ་ད། ཨ་ནི་དེ་ག་རེ་སྟ་རེ་བྲིས་དུས་འོ་ཟུར་བྲིས། རྟ་ཟུར་བྲིས་དུས་ཙམ་པ་ག་རེ་འོ་ཟུར་མེད་པ་བྱས། དེ་སོང་། ཡིན་པ་གཉིས་ཀ་ལ་ས་ཏ་ལྟ་ལྟ་ཡིན་པ་ག་འདྲ་བྱས། འདུག་སེ་བྲིས་རྒྱུ་བྱས་དེ་སོང་། དེ་ནས་ཡང་ལྟ་སྟངས་ཟེར་ལྟ་བའི་ཚུལ་ཟེར་ཡོད་རེད་པ། ལྟ་གྲུབ་ཟེར་ལྟ་བ་དང་གྲུབ་མཐའ་ཟེར་ཡོད་རེད་པ། དར་ཤན་དང་སི་ཏན་ཡོད་རེད་པ། དེ་ལ་ལྟ་བྱས། མིག་གིས་ལྟ་བ་བ་འོ་ལ་ལྟ་དེ་ངེས་པ་ཡོད་མ་རེད་ཟེར། དེ་རེད། མིག་གིས་ལྟ་བ་བ་འོ་ལ་ལྟ་དེ་ངེས་པ་ཡོད་མ་རེད་ཟེར། མ་འོངས་པ་ཡིན་ན་བ་འོ་ལ་ལྟ་ལྟ། ད་ལྟ་ཡིན་ན་ག་རེ་ལ་ཏ་ལྟ་ལྟ། འདས་པ་ཡིན་ན་ག་རེ་ བ་ལ་ཏ་བཏགས་སི་ཏེ་སྐུ་ཚེ་ལྟོས་ཤིག་རེད་བ། ཤེས་སོང་། དེ་ངེས་པ་ཡོད་མ་རེད་ཟེར། ཤེས་སོང་། ད་བྱིན་པ་ཙམ་པོ་ངེས་གནང་དགོས་ཤེས་རེད། མིག་ལྟ་བ་ཁོ་དུས་གསུམ་ངོ་གི་འགྲོ་ཡ་ཡོད་པ་འདུག་ཟེར་བྱས། དེ་རྣམ་པ་ཚོས་གཅིག་ཚར་ངེས་ན་གཅིག་བྱས། ཁྱོད་རང་དེ་འདྲས་བྱས་ན་འགྲིག་གི་མ་རེད་ད། ཨ་ནི་རྗེས་མ་དེ་བྱེད་ཀྱི་ད་ཟེར་ཡོད་ལྟ་རེད་ཟེར་ཆོག་དེ་ལྟ་ལྟ་རྐྱང་བྲིས་པ་རེད། ཁྱོད་དེ་འདྲས་བྱས་ན་རྗེས་མ་ངས་ཉེས་པ་བཏང་ལྟ་རེད་ཟེར་གི་འདུག་ཤེས་སོང་། དེ་ང་ཚོ་བོད་དེ་ལྟ་ལྟ་རྐྱང་བྲིས་ཡོད་རེད། ཤེས་སོང་། ད་དཔེ་རྙིང་པ་དེ་བལྟས་མང་པོ་ཐོན་གི་རེད། ད་དེར་ཙང་ཁོ་ལ་དབང་ཤ་ཐོན་གི་འདུག་ཨ། ཁོ་འདུག་ཟེར་བྱས། ཨ་ནི་རྟགས་མ་ཟེར་ནས་སྒོར་མོ་100་གཡར་བ་ཡིན་ན་སྒོར་མོ་150་པད་ཤག་བཞག་ཡོད་པ་ཁ་བོ་རྟགས་བཏགས་ཡོད་རེད་པ། དེ་འདྲ་བྲིས་ཡོད་རེད། ད་དེ་མོ་བ་བྱས། ད་དེ་ནས་མ་ཡིན་ད་དུས་ཀྱི་ལྔ་བ་ས་ལྔ་ཡིན། གྲངས་ཀྱི་ལྔ་ནི་ལ་ང་ལ། གདུང་གི་ལྔ་ནི་ར་ང་སྟེ། གཞི་རྩའི་ལྔ་ནི་མ་ངའོ་ཟེར་བ་འདི་པོ་འདི་ད། ལྔ་པོ་ཞེ་དྲག་འདུག་ས་སྦྱོར་བ་དེ་ས་ང་ད་ང་བྱས། གྲངས་ཀ་ལ་ང་ད་ང་ཅི་ཁོ་རང་གཅིག་པུ་འདོད་པ་མ་རེད་བ། ལ་ང་ད་ང་འདི་གྲངས་ཀ་བྱས་མི་གྲངས་ཀའི་ལྔ་དེ་མ་གཏོགས་གང་ཡང་ཡོད་མ་རེད། ལྔ་གདུང་བ་ཟེར་ཡོད་རེད་བ། དེ་ར་ང་ད་ང་བྱས། ཞེ་སའི་ལྔ་ནི་མ་ང་སང་ལྡན་པ། ལྡན་པ་ཞེ་ས་དེ་ལ་མ་འོ་ང་ལྔ་ཟེར་བ་རེད། དེ་སོང་ཞེ་ས་ག་རེ་ལྡན་པ། ཁོ་ཡོན་ཏན་དང་ལྡན་པ་རེད་ཟེར་ན་ཡོན་ཏན་མང་པོ་ལྡན་པ་ཡོན་ཏན་མང་པོ་མངའ་བ་ཟེར། དེ་སོང་། ལྡན་པའི་ལ་ད་ལྟ་ལྡན་པའི་ཞེ་ས་ལ་ག་རེ་མ་འོ་ང་ལྔ་ཟེར་བ་བྱས། ཞེ་ས་ཟེར་ཁོ་རང་ཚིག་དེ་ག་ནས་ཆགས་པ་ཟེར་ར་ཆ་བཏགས་རྗ་འགྲེང་བུ་རྗེ་ས་རྗེ་ས། རྗེ་ས་ནས་ཆགས་ཡོང་། རྗེ་ས་ཟེར་དུས་ག་ཟེར་བ་ཟེར་ན། དཔོན་པོ་ཡོད་རེད་པ། ཤེས་སོང་། དཔོན་པོ་དང་གཙོ་བོ་ཡོད་རེད་པ། རྗེ་བཙུན་དང་། རྗེ་རིན་པོ་ཆེ་དང་ཟེར་ཡོད་རེད་པ། རྗེ་བླ་མ་ཟེར་རེད་པ་དང་རྒྱལ་པོ་ལ་རྗེ་ཟེར་ཡོད་རེད་པ། གཙོ་བོ་དེ་ཚོ་ཇི་ལྟར་ཞེ་ས་ལབ་དགོས་རེད་པ། ཤེས་སོང་། གཙོ་བོ་དེ་ཚོའི་ས་ལ་ལབ་པའི་ཚིག་ཡིན་ན་ཁོ་རྗེ་ས་བྱས། རྗེས་མ་ཅིག་ང་ཚོ་ཁ་ནས་ཞེ་ས་ཞེ་ས་ལབ་དུས་ཞ་འགྲེང་བུ་ཞེ་བྲིས་ཡོད་པ་ཞིག་རེད། བརྡ་རྙིང་དང་བསྡུ་བ་དང་རྗེ་ས་ཟེར་ཡོད་རེད། རྗེ་ས་ནི་ཞེ་སའོ་ཟེར་ཡོད་རེད། ཤེས་སོང་། འོ་འདི་སུ་བྱས་བྱས། འདི་འདྲའི་ང་ཚོ་ཟུར་ཆག་མང་པོ་ཐོན་གྱི་ཡོད་རེད། ཤེས་སོང་། དཔེར་ན། ཞེ་ཆེན་དགོན་པ་ཟེར་ཡོད་རེད། ཞེ་ཆེན་འདི་ཁོ་རང་ཁམས་ལ་རྟ་ཡི་ཟེ་བ་འདྲ་བོ། རྟ་ཡི་མཇིང་པའི་སྤུ་སྦྱོར་བ་སེམས་ཅན་མཇིང་པའི་སྤུ་དེ་རང་ན་སྔོ་བ་དང་ཟེ་བ་ཟེར་གྱི་རེད། རྟ་ཡི་བྱེ་བ་འདྲ་བོ་ཟེ་བ་འདྲ་བོ་གི་རི་ཆེན་པོ་ཅིག་ལ་དགོན་པ་བརྒྱབ་ཡིན་ན་ཟེ་ཆེན་ཟེར། དགོན་པ་ཆེན་པོ་བརྒྱབ་ཡིན་ད། རྗེས་མ་མི་ཚོ་ཁ་ནས་ཞེ་ཆེན་ཞེས་བརྗོད་ད་ལྟ་ཞེ་ཆེན་ལ་བྲིས་བཞག་གི་འདུག་བ། ཤེས་སོང་། འོ་དེ་འདྲའི་བཟོ་བྱས་ནས་སྒྲ་གདངས་དབང་གིས་ཨ་ནི་དེ་འདྲའི་བྲིས་མང་པོ་འཇོག་རེད། ཤེས་སོང་། འདུག་ཟེར་ནས་ཞེ་སའི་ལྔ་ནི་མ་ང་བ་བྱས། ད་དེ་འགྲིག་འདུག་བ། ཨ་ནི་གཞན་དག་ག་གེ་འདུག་བ་འདུག་ཟེར་བྱས། ད་དེ་ནས་ཉེ་དུའི་གཉེན་ནི་ག་ཉེ་ཡིན། ས་བདག་གཉེན་ལ་འགྲེང་བུ་མེད། རེག་བྱ་མཉེན་པ་མ་མཉེན་ཏེ། བསྙེན་བཀུར་བ་འོག་ས་བསྙེན་ནོ་ཟེར་བྱས། རེད་བ། འོ་འདུག་ཟེར་འདི་བར་དུ་ག་རེ་གཉེན་ཡོང་གི་བྱས། ཉེ་དུ་ཟེར་གཉེན་ཉེ་འབྲེལ་སོ་སོ་ཉེ་བོ་ཉེ་བོ་ཉེ་དུ་ཟེར་སྤུན་ཀྱག་རེད་གོ་ཡ་རེད་བྱས། ཤེས་སོང་། ཉེ་ས་རེད་བ། ཉེ་ས་ཟེར་ད་སྤུན་ཀྱག་རེད། གཉེན་ཟེར་སངས་རྒྱས་བན་དྷུ། རེད་བ། བའི་བན་དྷུ་ཟེར་རེད་བ། བན་དྷུ་ཟེར་བྱས། གཉེན་གྱི་དོན་གྱི་མིང་རྣམ་གྲངས་ག་རེ་རྩ་ལག་ར་ཙ་བཏགས་རྩ་ལ་ག་ལག་ཤེས་སོང་། སློབ་དཔོན་དབྱིག་གཉེན་ལ་ལོ་ཙཱ་བ་ཁ་ཤས་ཀྱིས་ག་རེ་བཅུག་འདུག་སློབ་དཔོན་ནོར་གྱི་རྩ་ལག་ཟེར། བ་སུ་ཟེར་ནོར། བན་དྷུ་རྩ་ལག་ཟེར་ག་རེ། ནོར་གྱི་རྩ་ལག་ཟེར། ལོ་ཙཱ་བ་ཁ་ཤས་ཀྱིས་བ་སུ་ཟེར་དབྱིག་བསྒྱུར། བན་དྷུ་ཟེར་གཉེན་བསྒྱུར་དབྱིག་གཉེན་ཟེར་བྱས། ད་དེར་ང་ཚོ་སློབ་དཔོན་དབྱིག་གཉེན་ཟེར་བཅུག་བྱས་འདུག་བ། ཤེས་སོང་། འགྲོ་བའི་འཚོ་བ་རྩ་ལག་མཆོག་གྱུར་པ་ཟེར་འདུག་འགྲོ་བའི་ཁ་གཉེན་མཆོག་གྱུར་པ་ཟེར། བན་དྷུ་ཇི་བི་ཀ་ཟེར་མེ་ཏོག་མཆོག་འདི་ག་རེ་རྩ་ལག་མཆོག་གྱུར། བན་དྷུ་ཟེར་ན་རྩ་ལག་བྱས། ཇི་བི་ཀ་འཚོ་བ་བྱས། འོ་འདུག་ཟེར་ནས། དེའི་གཉེན་དེ་ག་བ་མཉམ་བྱས། ད་ལྟ་གཉེན་གྱི་གཉེན་དེ་གུ་གུར་བ། ས་བདག་གཉེན་སུ་ཙམ་པ་འདི་སུ་ཟེར། ས་བདག་པོ་རྒྱ་གི་ཀླུ་འདྲ་བོ་དེ་འདྲའི་ད་རྒྱལ་པོ་ལ་སོགས་པ་ཀླུ། ད་དེ་འདྲའི་ང་ཚོ་ས་གཞི་ལ་དབང་ལྡན་གྱི་ཡོད་རེད་པ། ཤེས་སོང་། ང་ཚོས་དགོན་པ་བརྒྱབ་པའི་ནས་མཆོད་རྟེན་བརྒྱབ་པའི་ནས་ཁང་པ་བརྒྱབ་དུས་ཙམ་པ་ལ་ཡ་ཐིག་རྒྱག་གི་འདུག་བ། ཐིག་360་བརྒྱབ། ལོ་བརྒྱ་ལ་ཉི་མ་360་ཡོད་རེད་པ། ཨ་ནི་ས་བདག་ཐུགས་རྗེ་ཐིག་བརྒྱབ། ཨ་ནི་དེ་ནས་ས་སློང་བྱེད་ཀྱི་འདུག་བ། དེ་ཟོག་མི་ལ་གཏོང་བ་བྱས། ཨ་ནི་ཟོག་ཆེན་ནི་ཁོ་རང་ས་ཡི་བདག་པོ་ག་ཡིན་འདུག་རིམ་པ་སྤྲད་ཡ་ལ་སོགས་བྱེད་ཀྱི་ཡོད་རེད་པ། ཤེས་སོང་། འོ་འདུག་ཟེར་ནས། འདི་ལ་ཡ་ས་བདག་གཉེན་ཟེར་ནས་ག་བ་ན་གཉེན་རེད། ག་ཡི་ཟེར་ན་ག་བ་གཉའ་ན་གཉེན་ཟེར་ཏེ། ཅི་ད་བ་འོག་རྩ་ན་རྩེ་གཉིས་དོན་དག་གཅིག་པ་ག་བ་རེད། ག་བ་གཉའ་ན་གཉེན་དང་བ་འོག་རྩ་ན་རྩེ་གཉིས་ག་རེ་དོན་དག་གཅིག་པ། ག་བ་གཉའ་ན་གཉེན་ཟེར་ན་ག་རེ་ཟེར་བ་ཟེར་ན་དཔེ་གཉེན་པོ་དཔེ་བཙན་པོ་ཞེ་པོ་བསྡད་དགོས་རེད། ཁོ་ཁྲིམས་དང་མ་སོང་ན་ག་རེ། ད་ག་རང་མ་གཏོགས་བྱེད་ས་མེད་པ་ཞིག་ཤེས་སོང་། བྱས་ཙང་ང་ཚོ་ཡུལ་ལ་ཞེ་དྲག་རེ་ཡོད་རེད་པ། ས་གཞི་བདག་པོ་དེ་ཚོ་ཟླ་བ་ཟླ་བ་ཆུ་ཟླ་ཆུ་ཆུ་ཚོད་ཁོ་ལམ་སང་གནོད་པ་སྐྱེལ་གི་ཡོད་རེད། དེ་ནས་འདི་བར་དུ་ཁོ་ས་ཆ་འགྲོ་ཆུག་པ་མ་ཟད་ཕྱིན་ན་ལམ་སང་གནོད་པ་སྐྱེལ་གི་ཡོད་རེད། བཀའ་གཉན་པོ་བཀའ་བཙན་པོ་ཟེར་མི་འདུག་སྒོ་བདག་བཙན་པོ་ཞེ་པོ་ཅིག་ཡོད་རེད། ད་འདི་མི་ཞེ་དྲག་ཆིག་མ་ཟེར་དོ། བྲག་ཕུག་དེ་བཙན་པོ་ཡོད་རེད། རྐུ་མ་ཞུགས་མ་ཟེར་དོ། དེ་ནི་གཉན་པོ་ཟེར་བཙན་པོ་དེ་གཅིག་པ་རེད། ཤེས་སོང་། བླ་མ་ཆོས་སྐྱོང་དེ་བཀའ་གཉན་པོ་ཟེར་དོ། བཀའ་གཉན་པོ་ཟེར་ག་རེ། བཀའ་བཙན་པོ་ཟེར་ཁོ་རང་བྱས་པ་ནང་བཞིན་མ་བྱས་ན་ཁོས་ཏག་ཏག་ཉེས་པ་བཏང་གི་རེད་ཟེར། ཤེས་སོང་། དེ་ནས་ས་བདག་དེ་དྲངས་ཏེ་ལྟས་སུ་ཅིག་ང་ཚོ་མ་འགྲིག་བྱུང་ན་ཁོ་པའི་གནོད་པ་སྐྱེལ་གི་བྱས་ཙང་གཉན་ཟེར། ཀླུ་གཉན་ཟེར་དོ། ས་བདག་ཀླུ་གཉན་ཟེར། ཤེས་སོང་། འོ་དེ་འདྲ་བྱས་ནས། འདི་ཁོ་ད་ཀླུ་གི་རིགས་དང་ས་ཡི་བདག་པོ་དེ་གཉན་ཟེར་ལབ་བཞག་རྒྱུ་རེད། ད་ང་ཚོས་ཀྱི་ལ་དྭགས་ཡིན་ན་ཡག་པོ་འདུག་ལ་དྭགས་ཁོ་རང་ཚོ་འགྲེང་བུ་ཡིན་ན་གཉན་ལབ་རོགས། འགྲེང་བུ་མེད་ན་གཉན་ལབ་འདུག་བ། གཉན་དང་གཉན་དང་ག་རེ་གཉན་ཟེར་བྱས། ད་ང་ཚོས་འགྲེང་བུ་ཡོད་ནའི་གཉན་རེད་མེད་ནའི་གཉན་ཆགས་སོང་ན། ཤེས་སོང་། ཉི་མ་ཁུ་ནུ་ཅིག་ཡོད་ཆུ་པ་ནས་ཀྱི་བྱུང་ཞིག་དེ་གི་འགྲེང་བུ་ཡོད་ན་ཁོས་གཉན་ཟེར་གི་རེད། འགྲེང་བུ་མེད་ན་གཉན་ཟེར་གི་རེད། དེ་ཚོ་མཁན་པོ་འབྱོར་དེ་གི་ཁོ་དེ་འདྲ་མ་ཀློག་པར་གཉན་ཀློག་རེད། དག་མ་སོང་ཟེར། ཨ་ཁྱེད་རང་དག་མི་འདུག་ཟེར། འགྲེང་བུ་མེད་ལ་གཉན་ཟེར་གི་འདུག་ཅེས་དེ་གཉན་རེད་བ་ཟེར། བདེན་པ་ཅིག་རེད་བ། གའོ་གཉན་གཉན་ཀློག་པོ་འབྱོར་བ། དེ་འདྲ་ཟུར་ཆེ་ཆེ། དེ་འདྲ་ཡོང་འདི་གི་བར་བ་ཁྱེད་ཚོ། ཧོ་ས་བདག་གཉིས་ལ་ཡང་འགྲེང་བུ་མེད་པར་བྱས། རེག་བྱ་མཉེན་པ་མ་མཉེན་ཏེ་ཟེར། མ་འོག་གཉའ་འདྲ་བོ་མཉེ་ཟེར་ན་མཉེས་པ་རེད་བ། བ། ཨོ། པགས་པ་མཉེས་པ་དང་དུག་ལོག་མཁྲེགས་པོ་མཉེས་བྱས་སྦྱོར་བ། མ་འོག་ཀྱང་མཉེས་མ་འོངས་པ་བྱས། མ་འོག་གཉའ་འདྲ་བོ་མཉེས་ད་མཉེས་ཏེ་ད་ལྟ་བ་ལ། རྗེས་འཇུག་ད་ཐུག་བར་བ། མ་འོག་གཉའ་འདྲ་བོ་མཉེས་ཟེར་མཉེས་བསྡད་དགོས་ཟེར། ད་མ་འོག་གཉའ་འདྲ་བོ་མཉེས་ཏེ་མ་འོངས་པ་དེ་ལ་རྗེས་འཇུག་བྱས་ན་ག་མཉེས། མཉེས་ནས་མཉེན་པོ་ཆགས་ཀྱི་ཡོད་བར་བ། དེ་མཉེན་པོ་དུ་གྱོང་པོ་མི་འདུག་ཟེར་ཏེ་ཁོ་མཉེས་ནས་མཉེན་པོ་ཆགས་ཡོད་ཙང་མཉེན་པོའི་དག་ཆ་དེ། ད་མ་འོག་གཉའ་འདྲ་བོ་མཉེས་ནས་མཉེས་ཐུབ་པས་ཐུག་ཐུབ་དགོས་རེད། སྡོམ་ཚིག་ཡག་པོ་བཞག་འདུག་ཨ། ཁྱེད་ཚོ། དེ་ཕྱིན། དེས་ང་ཚོས་ཡང་ནི་ནོར་ཡ་མེད་ཅིག་བྱས། བ་འོག་ས་མཉམ་དུ་མཉེ་ན་མཉེན་ཟེར་དོན་ག་རེ་ཟེར་ན། མཉེ་བོ་བཟོས་པ། མཉེ་བ་ཟེར་དེ་མིང་རེད། མཉེས་པ་ཟེར་དེ་ག་བྱ་ཚིག་རེད། ཡི་དམ་བསྙེན་པ་སྐྱེས་པ་ཟེར་ན་ཡི་དམ་དུ་སྒོམ་སྔགས་དེ་བཟླས་པ་ཡིན་ན་ཡི་དམ་མཉེ་བོ་ཆགས་འགྲོ་དགོས་པ། ཨ་ནི་དགེ་འདུན་དེ་ཚོ་སྐྱབས་གནས་དཀོན་མཆོག་གསུམ་དེ་སོ་སོ་སྒེར་བ། མཉེ་བོ་བྱས་ནས་གོང་དུ་བཀུར་ཡས་ཆེད་དུ་བསྙེན་བཀུར་མང་ཇ་ཟེར་རོ། ཅེས་སོང་འོ་དེ་འདྲ་ཡོད་རེད། ཡང་ཅི་ལ་རྙེད་བཀུར་ཟེར་དེ་འགྲིག་རེད། བ་འོག་ར་ཉ་བཏགས་རྙ་ཟེར་རྙེད་བཀུར། ཨོ་བ་འོག་ཨེ་མ་ར་བ་འོག་ར་ཉ་བཏགས་རྙེ། ར་ཉ་བཏགས་རྙ་ར་རྙེ། རྙེད་བཀུར་ཟེར་ཅེས་སོང་། ཁ་སང་རྗེས་བུ་མོ་རྗེས་འདི་འདྲ་སྐད་དྲིས་སོ་ཕི་ཆེ་དེ་ཀློག་ཁ་ཚུ་མེད་འགྲོ། ཁ་ཡང་གོ། དེ་ཡི་དཔེ་དེ་ཕལ་ཆེར་ཁ་སོ་དག་ས་མེ་ལོང་ཅེས་སོང་། འོ་དེ་རིང་སྐད་དྲིས་སོ། བསྙེན་བཀུར་དུ་བསྙེན་བཀུར་འདི་ག་རེ་དར་ཟེར་གཉིས་ཀ་འགྲིག་རེད། བསྙེན་པ་ཟེར་དུས་ད་མཉེས་པོ་བཟོ་ཡ་ཅིག་འདུག་བ། སོ་སོ་ཚེ་རབས་ཐམས་ཅད་མཉེས་པོ་རུ། ད་སྐྱབས་གནས་མཉེས་པོ་བྱས་ནས་ཨ་ནི་གོང་བཀུར་ཡས་ཆེད་དུ་མང་ཇ་ཟེར་བྱས། བསྙེན་བཀུར་ཟེར་ནི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འདི་རེད་བ། ཡ་རྒྱས་དང་མང་ཇ་ཚོ་མཉེས་པ་བྱས། ཨ་ནི་ཕྱག་འཚལ་བ་གུས་པ་བྱས་ནས་བཀུར་བ་ཟེར་བ། འོ་དེ་གཉིས་ཀ་འགྲིག་གི་ཡོད་རེད། ཅི་ན་དེ། སཾ་སྐྲྀཏ་ལཱབ་དང་སཏ་ཀཱར། ལཱབ་དེ་ག་རེ་མཉེས་པ་བྱས། སཏ་ཀཱར་བཀུར་སྟི་བྱུང་འདུག་ཨ། ཁྱེད་ཚོ་འདི་བྱས་ན་འདི་རྒྱག་ག་ཡོད་རེད། འདི་ནི་བོད་སྐད་དེ་འགྲིག་གི་ཡོད་རེད། ཁྱེད་ཚོ་འདུག་བྱས། ཐུགས་མཉེས་པ་ནི་མ་མཉེས་ལ་བྱས་པ་རེད། དེ་ཙང་མི་ཞིག་ང་ཚོ་ག་རེ་ངས་མི་ཞིག་དགའ་གི་ཡོད་ན། ཨ་ནི་ག་རེ་འདུག་ཁ་ཐག་ཐག་བྱས་སྐད་ཆར་སྙན་པར་བཤད་ལག་པ་ཧེ་ཧེ་ཧེ་ཟེར་དོ། སེམས་དེ་དཔེ་སྙན་པོ་དཔེ་དེ་ག་ད་ར་པར་ནས་ཞིག་བ་དཔེ་ཟེར་བ་དཔེ་སྙན་པོ་ཞེ་པོ་ཅིག་ཟེར་སོང་། ད་མ་དགའ་ཙམ་ལ་ཁྲིད་ཡོད་ནས་མིག་མ་བལྟས་ཏེ་ཆོས་དེ་གྱོང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་རྒྱུད་པ་སྐམ་སྐྱོ་དང་ཤིང་སྐམ་སྐྱོ་རེ་ཡོང་འདུག་བ། དེ་སོང་། དེ་དེ་ཁོ་དེ་དེ་མཉེས་པ་མཉེས་སྙན་པོ་ཆགས་ཡོད་རེད་མ་རེད་པ། བདག་ཅག་དེ་ཐུགས་མཉེས་པ་ད་དེ་འདྲ་ཡོང་དགོས་རེད་པ། འོ་ད་འདི་ལོགས་ཀ་ལས་ཞིག་དང་དངོས་གྲུབ་བརྙེས་པ་བ་རེ་མཉེས། བརྙས་སྨོད་འགྲེང་བུ་མེད་པའོ་ཟེར་བ་འདི་བ་དེ་རེད་ཤག་ཅེས་སོང་། ད་དེ་ནས་ཡང་ཐུགས་མཉེས་པ་འདི་བྱས། དངོས་གྲུབ་བརྙེས་པ་ཟེར་དངོས་གྲུབ་ཐོབ་པ། ཅེས་སོང་། ཐོབ་པ་དེ་ལ་ཡང་བརྙེས་པ་ཟེར། དེ་བར་གཉིས་སུ་གཉིས་བྱས། བརྙས་བཅོས་བཏང་བ་ཟེར་སྦྱོར་བ་དེ་འགྲེང་བུ་མེད་པ་བྱས། ཐོབ་པའི་དེ་གཅིག་བྱས། བརྙས་བཅོས་དང་སྨད་པ་བྱེད་དགོས་པ་དེ་འགྲེང་བུ་མེད་པའོ་བྱས་པ་རེད། བ་འོག་ར་ཉ་བཏགས་བརྙ་ཟེར་མཁན་དོན་དག་གཉིས་འཇུག་གི་རེད། གཅིག་ཅ་ལག་གཡར་བ། ཀི་སི་ཀོ་ཨུ་དར་གི་དེ་ན་ལན་བྱེད་པ་རེད་བ། ག་འོག་ཡ་ར་གཡར་བ། བ་འོག་ར་ཉ་བཏགས་བརྙ་ན་བརྙན་པ། བ་འོག་ར་ཉ་བཏགས་བརྙ་ས་བརྙས་པ། ཅེས་སོང་། ས་ཀ་བཏགས་སྐ་སྐྱི་བ། སྐྱི་བ། བརྙན་པ། བརྙས་པ། གཡར་བ་གཅིག་པ་རེད། སོང་། འོ་འདི་འདྲ་བྱས་ནས། བརྙས་པ་ཟེར་བརྙས་བཅོས་བཏང་ལ་གོ་རེད་ལ་ཅ་ལག་གཡར་བ་ལ། ཅེས་སོང་། གཉིས་གོ་བྱས་བྱས། ད་ནི་དམྱལ་བར་བསྙེན་པ་ས་བསྙེན་ཡིན། ད་འགྲེང་བུ་མེད་མཁན་ཞིག་རེད་བ། ཤིང་ངོས་སི་གང་ལ་ཡང་སླེབས་ཤིང་དེ། གང་ལས་དེ་གང་དུ་སླེབས་ན་ཡག་པོ་འདུག་གསུངས་འདུག་ཆོས་ཉན་པ་ནི་མ་ཉན་ལ། གཟུགས་བརྙན་བ་འོག་ར་བརྙན་ནོ་ཟེར། འོ་འདི་བར་དུ་རེད། དེ་དེ་ངས་ནམ་རྒྱུན་ང་ཚོས་ད་འགྲེང་བུ་ཡོད་པ་དེ་མེད་པ་གཅིག་པ་ཐེག་གི་ཡོད་རེད་བ། ང་རང་ཆ་འདི་བསྡད་བྱུང་ཡག་པོ་འདུག་ཟེར་གི་ཡོད་ངས་ནམ་རྒྱུན། བསྙེན་བཀུར་བ་ནི་བ་འོག་ས་བསྙེན་འདུག་མི་འདུག་དེ་ཅི་ལ་ག་རེ། རྣ་བར་ཉན་པ་ས་ཉན་ཡིན། ཆོས་ཉན་པ་ནི་ག་རེ་མ་ཉན་ལ། གཟུགས་བརྙན་བ་འོག་ར་བརྙན་ཟེར་བྱས། དེ་ཅི་ལ་ཨ་ནི་གང་ཕྱི་ནས་ག་རེ་རེད། ཐུགས་མཉེས་པ་ནི་མ་མཉེས་ལ། དངོས་སུ་མཉེས་པ་བ་རེ་མཉེས། བརྙས་སྨོད་འགྲེང་བུ་མེད་པ་ཡག་པོ་འདུག་ཟེར་གི་ཡོད། ག་ཟེར་ན། གང་དེ་སྐད་དུ་སྒྲ་འདྲ་བོ་ཐོན་འདུག་བ། གའོ་ཉ་ན་གཉེན་གང་ཐོན་ཚར་བ། ས་ཉ་དང་ཉ་ན་གཉེན་དེ་འདྲ་བོ་འདུག་བ། མའོ་ཉ་ན་གཉེན་འདྲ་བོ་འདུག་བ། ཤེས་སོང་། འོ་དེ་འདྲ་བྱུང་དུས་ཙམ་པ་ལས་གང་ལ་ཡར་བཏང་ཞིང་ཡག་པོ་འདུག་ཟེར། ཁྱེད་རང་ཚོ་དེ་མ་ཡང་བྱིས་པའི་དེབ་དེ་བརྩམས་པ་ཡིན་ན། བྱིས་པའི་དེབ་ལྔ་དྲུག་བདུན་ལ་བཞག་ཤེས་སོང་། ཨ་ནི་གོ་རིམ་དེ་ཡང་མ་དེ་གཟིགས་གནང་དང་ཤེས་སོང་། ངས་ལབ་གི་ཡོད། ང་འདྲ་བོ་རྗེས་མ་བྲིས་ན་ཡང་དེ་ཚོ་ཡར་བསྐྱལ་ས་རེད་ཟེར་གི་ཡོད་ཤེས་སོང་། ས་ཉ་བཏགས་སྙ་ན་སྙན། མའོ་སྙ་ན་སྙན་དེ་ཡའི་སྒང་ནས་གའོ་སྙ་ན་སྙན་འདུག་མི་འདུག་ས་བཏགས་ལོ་སྙན་འདུག་བ། ས་བཏགས་སྙན་འདུག་མི་འདུག་དེ་གཅིག་པོ་ཆགས་འདུག་བ། ཅེས་སོང་། ཨ་མཆོག་ལྟ་བ་ལ་གཏམ་སྙན་པོ་ཐོས་པ་ཟེར་ཅིག་སྙན་ཆེ། ཨ་ནི་ཆོས་སྙན་པ་ཟེར་བ། མཉན་ཡོད་ཟེར་ཤར་བ་ཟེར་བ། འོ་ཅི་བྱེད་ནི། བ་འོག་ལ་སྙན་ཆེ། བ་འོག་ལ་སྙན་དེ་གང་ཡིན་པ། བསྙད་པ་དང་། སྙན་པ་དང་། སྐྱིད་པ་དང་གཡར་བ་དེ་འདྲ་གཅིག་པ་ཡིན་པ། འོ་འདུག་བྱས་ནི། སྙན་ཟེར་ནི་གཟུགས་སྙན་པ་ཟེར་གཟུགས་སྙན་ཟེར་ནི་གཟུགས་གཡར་བ། སྒྲ་སྙན་ཟེར་བ། གློག་བརྙན་ཟེར་བ་གློག་གི་གཟུགས་གཡར་བ་ཟེར། བ་འོག་ལ་སྙན་ནོ་བྱས། འོ་འདི་འགྲིག་པོ་བྱས། ད་ནས་ཡང་། ས་བོན་བྱིས་པའི་དག་ཡིག་གི་འགྲེལ་པ་ངས་ཞུས་པ་ཡིན་ན། ཡོངས་གྲགས་བྱིས་པའི་དག་ཡིག་ཡོད་རེད་པ། ཡོངས་གྲགས་དག་ཡིག་དེ་ཚོར་ལ་རི་དྭགས་གཉན་ཟེར་ཆོག་རི་ལ། དེ་སོང་། གླག་གོག་པ་གསུང་གི་ཆོག་མོ་དེ་གླག་གོག་ཡོད་མ་རེད། ཕོ་དེ་གླག་གོག་རེད་པོ་ཞུ་ཡོད་འདུག་དེ་སོང་། འབྲས་ལྗོངས་བྱང་ཕྱོགས་རི་དེ་པ་ལ་ཡོད་རེད། ལ་དྭགས་དེ་པ་ཡོད་རེད། དེ་རི་དྭགས་གཉན་དེ་རེད། ཡོངས་གྲགས་ལ་གའོ་སྙ་ན་སྙན་བྲིས་པ་རེད། ས་བཏགས་ལོ་སྙན་བྲིས་པ་བྱས། དེ་སོང་། རྗེ་བཙུན་ས་པཎ་བྱིས་པའི་དེ་ག་རེ་རི་དྭགས་གཉན་ནི་ར་གཉན་ར་ཉ་བཏགས་རྙ་ན་སྙན་ཡིན་དེ་སོང་། དེ་ཡོངས་གྲགས་དེ་ག་རེ་མ་དུམ་གཅིག་བྱས་འདི་གཅིག་ཁྱེར་སོང་དེ་སོང་། ཡོངས་གྲགས་ལ་ས་བཏགས་ལོ་སྙན་དེ་དང་རི་དྭགས་གཉན་གཉིས་ག་རེ་གའོ་སྙ་ན་སྙན་བྱས་དེ་གཅིག་པ་བྱས་ར་གཉན། ས་པཎ་གྱིས་ར་ཉ་བཏགས་རྙ་ན་སྙན་བྱས། པཎ་ཆེན་བྱང་པ་ལེབ་ས་སྙན་སྙན་བྲིས་ཡོད་བྱས་རེད་དེ་སོང་། དེ་འདྲ་བྱས་རྣམ་པ་ཚོ་ཡང་ས་པཎ་དེ་དེར་ཚུར་བ་ཚུར་བཀོད་ན་ཡག་པོ་འདུག་བ། འདུག་བྱས་བྱས། འོ་འདུག་བྱས། གཞན་དག་གེ་གེ་འདུག་ག་འདུག་བྱས་བྱས། ཨ་ནི་དེའི་འགྲིག་པོ་བྱས། ད་དེ་ནས་རོ་གཅིག་འདྲེས་པ་ད་འདྲེས་ཡིན། རིགས་མཚུངས་སྡེབ་སྦྱོར་ག་འདྲེས་ཏེ། ཞེ་འགྲས་པ་ནི་འགྲེང་བུ་མེད། འོ་འདི་པ་གཅིག་བྱས། འདྲེས་པ་ཟེར་ན་བྱེད་པ་ཤིན་ཏུ་དངོས་སུ་མ་འདྲེས་པ། འདྲེས་ན་བ་འོག་ས་ར་བཏགས་བསྲེ་བྱ། ས་ར་བཏགས་སྲེ་བྱེད། བ་འོག་ས་ར་བསྲེ་བསྲེ་ཞིག་ཡོད་རེད་མ་རེད། འདི་བྱས། མ་འདྲེས་ན་འ་འོག་ད་ར་འདྲེས་མ་འོངས་པ་ད་ལྟ་བ་བྱས། འདས་ལ་འ་འོག་འདྲེས་ས་འདྲེས་ཡོད་རེད་པ། རོ་འདྲེས་སོང་རོ་གཅིག་ཆགས་སོང་། ཞོ་དང་འོ་མའི་རོ་གཅིག་ཆགས་སོང་ཡོད་རེད་པ། འདི་དེ་བྱས། ད་རིགས་པ་མཚུངས་པ། གཅིག་པ་བཏང་ཁོས་ཡག་པོ་བྱས་སོང་ཁོས་ད་ག་རང་བྱེད་ཀྱི་རེད། མོས་ཡག་པོ་བྱས་སོང་མོས་ཡག་པོ་བྱེད་ཀྱི་ཟེར་ཡོད་རེད་པ། ད་དེ་འདྲས་བྱས་ནས་བཏང་ཡིན་ན། ཨ་ནི་གཅིག་གིས་ཕ་གིའི་འདི་ལས་འ་འོག་ག་ར་འདྲེས་བྱས། ད་དེ་རིགས་པ་མཚུངས་པར་འགྱུར་བ་འདྲ་བོ་འ་འོག་ག་ར་འདྲེས་བྱས། རྐང་མཚུངས་པ་བཏང་བ་ཡིན་ན། བ་འོག་ས་ག་དང་འདྲེས་རེད་མ་རེད། ཟེ་མོ་དེ་ན་ས་མགོ་ཡོད་མེད་ན་འ་མགོ་ཡོད་ཡིན་པ། འོ་འདུག་བྱས་ནས་འདི་ཞིག་དགོས་ཀྱི་ཡོད་རེད། རིགས་མཚུངས་ཟེར་རིགས་པ་མཚུངས་པ་བཏང་རེད་པ། འདི་ནི་འདི་རིགས་པ་འདི་འདུག་རེད་ཟེར་ཡོད་རེད་པ། ཁོ་རང་གི་རི་ཛིམ་འདྲ་བོ་ཞིག་ལོ་ཇིག་འདྲ་བོ་ཡོད་རེད་པ། འདྲེས་དེ་བྱས། འ་འོག་ག་ར་དང་འདྲེས་པ་ཟེར་མི་མཐུན་པ་ཆགས་པ། ཁ་ནས་འཁོན་པ། འཁོན་པ་དང་འདྲེས་པ་གཅིག་པ་རེད་དེ་སོང་། སེམས་ནང་གཅིག་གིས་མ་དགའ་བ་ཆགས་ཡོད་མ་རེད། དུ་ཤུ་མ་ནི་ཆགས་ཡོད་པ། ད་ཁོ་ངའི་དགྲ་ཡིན། ཁོ་ང་ལ་མ་དགའ་ཆེ་བསམ་ཡོད་རེད་པ། དེ་འདྲས་མ་དགའ་བ་ཆགས་འདྲེས་པ་འཁོན་པ། འོ་དེ་ལ་ཡང་འགྲེང་བུ་མེད་པ་བྱས། རིགས་འགྲེ་བཏང་བ་འདྲེས་ནས་འགྲེང་བུ་ཡོད་པ་བྱས། ཞེ་འགྲས་པ་ཞེ་སེམས་གཏིང་། གཏིང་ནས་ཁྲོ་ལ་ཞེ་སྡང་། གཏིང་ནས་མ་དགའ་ཆགས་ཞེ་འགྲས་པ་ཞེ་སེམས་གཏིང་རུ། འོ་དེ་གཏིང་དེ་དཀྱིལ་ཡོད་རེད་པ། སེམས་ཀྱི་དཀྱིལ་ཡང་སེམས་ཀྱི་གཏིང་ནས་ནི་མ་འགྲིག་པ་ཆགས་པ་བྱས། འགྲེང་བུ་མེད་བྱས་པ། འཁོན་པ་དང་། ཨ་ནི་བསྡུ་བའི་ནང་ན་ང་ནང་ཡོད་རེད། ན་ང་ནང་། སྤྱིར་བཏང་གི་ན་ང་ནང་ཁ་ཕྱི་དང་ནང་གི་ནང་རེད་པ། བསྡུ་བའི་ནང་འདྲེས་པ་འཁོན་པ་ན་ང་ནང་རེད། དེ་སོང་། དགེ་སློང་ནང་དང་བཅས་པ་ཨ་ནི་ལམ་དུ་མཉམ་པོར་འགྲོ་མི་བྱ་བར་ཟེར། དགེ་སློང་ནང་དང་བཅས་པ་ཨ་ནི་ཁང་པ་རེད་པ་གཅིག་ཏུ་མ་བཞག་ཟེར། ནང་ཟེར་ན་ག་རེ། འཁོན་པ་ཡོད་མཁན་འདྲེས་པ་ཡོད་དེ་རེད་པ། མ་དགའ་བ་ཡོད་མཁན་དེ་ལམ་མཉམ་དུ་མ་འགྲོ་ཟེར། ནང་མཉམ་དུ་མ་བཞག་ཅེས་རྙོག་དྲ་ཡོང་གི་ཡོད་རེད་པ། གལ་སྲིད་ད་མཐའ་མེད་མཉམ་དུ་ཁོ་གཉིས་ཁོ་ནས་འཁོན་བསྡད་མཁན་ནས་དུ་ཤུ་མ་ནི་ཡོད་དེ་མཉམ་དུ་མ་འགྲོ་ཀ་མེད་གཅིག་དང་། ཁང་པ་གཅིག་དང་བ་དེ་ཀ་མེད་བྱུང་ན་གཅིག་གཅིག་དེ་ནི་བཟོད་གསོལ་བྱེད་ཁྱད་མ་ཡ་བྱེད་ན་ཡོད་རེད་པ། ཅི་ཞིག་དེ་ནི་འགྲིག་རེད་གསུངས་ཡོད་རེད། དེ་འདྲ་སོང་དེ་ནི་དགོངས་དག་ཟེར་ཡང་གཅིག་དག་འགྲོ་ཡ་འབྱོར་བ་འདུག་བྱས། ཡང་འོ་དེ་འགྲིག་པོ་བྱས་གཞན་དག་དེ་ནི་ཤོད་མཁན་མེད་པ་བྱས། ནས་དྲག་ལྟར་ནི་ག་དར་ལ། རྟ་ལ་བརྒྱུས་པ་བ་ས་ལྟར། ཟེར་བ་འདི་གཉིས་རེད། ཁྲག་གཏར་བ་ཟེར་ལུས་ནས་ཁྲག་བཏོན་ཞིང་དེ་དོན་དག་གཅིག་པ་ག་ལ་གའོ་ཏ་ག་ཙ། གའོ་ཏ་ག་ཙ་གའོ་ཏ་ར་ཙ། དེ་སོང་། ཇ་བཙགས་ཡོད་རེད་པ། ཇ་བཙགས་བཙགས་པ་ཡིན་ན་དུས་གསུམ་ཐོར་བུ་རེད། བའོ་ཙ་ག་བཙག་བྱ། འའོ་ཚ་ག་འཚག་བྱེད། བའོ་ཙ་ག་ཚག་ཟེར་ཡོད་རེད་པ། དེ་རིང་མེད་ལུས་ལ་ཡང་སྟུག་པོ་བཙུགས། ཁྲག་བཏོན་ཡོད་པ་དེ་ལ་ག་རེ་ཁྲག་བཙགས་པ་གའོ་ཙ་ག་ཙག་ནོ་ད་ལྟ་བ། གའོ་ཙ་ག་ཙག་བསྡད་པ་དང་ནག་རིང་ཁུག་ཏུ་བྱས། དེ་ལ་ཁྲག་གཏར་བ་བྱེད། དེ་ཚོ་ཁྲག་གཏར་བ་དང་ཁྲག་བཙགས་པ་ཟེར། དོན་གྱི་མིང་རྣམ་གྲངས་འདི་རེད། ཇ་བཙགས་ནི་བཙགས་པ་མིན་བྱས་རེད་པ། ཨི་ཁུང་དུ་ཁྲག་ཁྲུ་ཐག་བཏོན་ཏེ། དེ་ཚོ་འོ་འདི་ལྟ་བུ་ཅིག་གཏར་བ་བྱས་བྱས། དེ་ཚོ་འོ་འདི་ཁྲག་ངན་བཏོན་ཡང་སྦྱོར་བ་འདི་ལྟ་བུ་བྱས། ཨ་ནི་རྟ་ལ་བརྒྱུས་པ་སུ་ལྟ་བུ་ལ་ཡ། ཕ་ག་རེ་གོ་རིམ་ཅན་བརྒྱུས་བཞག་པ་ཅིག་ཕྲེང་བ་བརྒྱུས་པ་རུ་ཅིག་ལ་བ་ས་ལྟར་རེད་པ། འོ་དེ་ལག་ལེན་བསྟར་བ་ཟེར་བ་རེད་པ། འོ་དེ་འདྲ་རུ་བྱས། འདི་ཡོང་གི་རེད། འོ་འདུག་ཟེར་ནས་ཅི། ཞེ་དྲག་གེ་གེ་ད་ཅིག་གེ་ཞུ་བ་རེ་གེ་འདུག་འདུག་ཟེར། འཚལ་ས་སྤངས་ཟེར། འཚལ་ས་སྤངས་ཟེར། འོ་དེ་འདི་རེད་ད། འདི་ལྟ་ཅིག་ཀྱང་མི་འདི་རྣམ་པ་དེ་མི་གེ་ཅི་ཡོང་། འཚལ་ས་སྤངས་ཟེར་འདི། ངས་ཞུས་ཙང་། དྲན་པ་དག་ཆ་མ་འདྲ་བ་འདི་ཡོད་རེད། དེ་ལྟ་ཅིག་རྒྱབ་ཟེར། འགྲེལ་པ་རྒྱབ་མ་བསྡད་དགོས་རེད། དེ་ཅིག་ག་རེ་ལྟ་རྒྱུ་བྱུང་། འདི་ལྟ་འཚལ་ས་ལྟ་རྒྱུ་ན། རྗེས་མ། བདུན་ཅུ་དེ་ནས་ང་དྲི་བ་ཁ་ཤས་བཀོད་སོང་། གཅིག་འདི་བྲིས་རིབ་རེད། འཚལ་ས་པ་ཟེར་བྲིས་རིབ་རེད། དེ་སོང་། ག་ཡིན་ཟེར་ཁོ། མཚོན་རྟགས་ཅོག་འཚལ་ས་པ་ཟེར་ཙམ་པ་ལ་འདུག་གཟབ་གཟབ་གཟབ་བྱས་རེད་བ། ད་འཚལ་ས་པ་ཟེར། འཚལ་ཟེར་ན་འགྲོ་ཆས་ཟེར་བྱས་འགྲོ་རེད་བ། གཅིག་གིས་ཕར་ཆས་གོས་ཟེར་ད་ནི་འགྲོ་ཆས་ཟེར་ན་གྲ་སྒྲིག་འགྲོ་ཆོག་རེད་བ། འོ་དེ་ཚོ་བྱས། ད་གཅིག་ཕར་གྲ་སྒྲིག་གཟབ་གཟབ་བྱས་པ་དེ། ཨ་ནི་བོད་ས་ལྟར་ལྟར་ཡིན་མདོག་མདོག་རེད། ལག་ལེན་བསྟར་བ་ཟེར་བ། ཡིན་མདོག་མདོག་རེད། འདི་སྟབས་བདེ་བོ་མི་འདུག་ག་ཤེས་སོང་། ང་ཚོའི་ལག་ལེན་བསྟར་བ་ཟེར་ན་ལག་ཏུ་ལེན་པ་ཞིག་དགོས་རེད་བ། ཤེས་སོང་། ད་ནི་བསྟར་ལ་བརྒྱུས་པ་ཟེར་ན་གཅིག་གཅིག་སྐུད་པ་ལ་བརྒྱུས་ཤིག་དགོས་རེད་བ། གཟབ་པ་ཟེར་གཟབ་གཟབ་ཕྱིན་བྱས་པའི་ལས་ཀ་ཅིག་རེད་བ། ཤེས་སོང་། དེ་ཙམ་པ་ལ་ཡང་། གཅིག་གིས། ག་ཚོད། བསྟར་ལ་བརྒྱུས་པ་དེ་བ་སོ་ལྟར་ཡིན་པ་དང་དེ་དང་ནང་བཞིན་ཨ་ནི་འཚལ་ས་པ་ད་རང་ཡིན་ཟེར་ན། ཚིག་དེ་འགྲེལ་པ་རྒྱབ་མ་བསྡད་ཞུ་ཆོག་རེད། དེ་ངས་འདི་ཚིག་འདི་ཏག་ཏག་གོ་བ་འགྲོ་གི་མི་འདུག་ཟེར། དེ་འདྲའི་གོ་བ་དེ་འདྲ་བེད་སྤྱོད་བཏང་གི་ཡོད་པ་ངས་ད་ལྟ་བར་མཐོང་མ་མྱོང་ཟེར། ཤེས་སོང་། ངའི་སེམས་ལ་དེ་ཆགས་ཀྱི་མི་འདུག་ཟེར། དེ་བདེ་བོ་མི་འདུག་ལབ་བསྡད་ཀྱི་རེད། ཏག་ཅིག་རྒྱབ། ཤེས་སོང་། ཁྱེད་རང་ཚོར་རྗེས་མ་དེ་སྐད་ཆ་ཞིག་དྲིས་ཡོང་གི་རེད། ཤེས་སོང་། འོ་འདུག་ཟེར། ད་ངས་རྟགས་རྒྱབ་ཡིན་ན། ཨ་ནི། རྗེས་མ་དེ་འདྲ་དྲིས་ཡོང་གི་རེད། ཤེས་སོང་། ཕུགས་ཀྱི་རྟེན་ནི། ག་རྟེན་ཡིན། གདིང་བའི་རྟེན་ནི་ས་རྟེན་ལ། དམ་ཆོས་བརྟེན་པ་བ་ས་རྟེན། མི་འགྱུར་བརྟེན་པ་ར་རྟེན་ནོ། འོ་འདི་བར་གཅིག་བྱས། དེ་ཕུགས་ཀྱི་ཟེར་འདུག་འདུག་ད་འདི་ཡི་གེ་བྲིས་མཁན་ནོར་བརྩིས་ན་མ་གཏོགས་དེ་འགྲིག་གི་མ་རེད། ནམ་རྒྱུན་ཕུགས་ཟེར་ཕ་ཕུགས་ག་ཟེར་ཕུགས་བྲིས་པ་རེད། གནས་སྐབས་དང་ག་རེ་ཕུགས་ཟེར། གའོ་བཏགས་ན་རྟེན། ཡ་ཞུ་ཡུ་ན་ཡུན། ཕ་ཞུ་ཕུགས་ཕུགས། གནས་སྐབས་དང་འའོ། དེ་ག་རེ། ཁར་དང་འའོ་ཕར་ཁྲ་ལ་ཁྲ། འཕྲལ་དང་ག་རེ། གནས་སྐབས་བྱས། ཡུན་དང་། རྟེན་དང་ག་རེ་ཕུགས། ཕུགས་ཀྱི་བདེ་བ། ཡུན་གྱི་བདེ་བ། ཕུགས་ཀྱི་བདེ་བ། ཡུན་གྱི་བདེ་བ། གཏན་གྱི་བདེ་བ་ཟེར་བ། གའོ་བཏགས་ན་རྟེན། ཡ་ཞུ་ན་ཡུན། ཕ་ཞུ་ཕུགས་ག་ཟེར་ཕུགས་བྲིས་པ། དེ་ཕུགས་ཀྱི་ཟེར་བ། ཕ་ཞུ་ཕུགས་ཕུགས་ཡོད་ན་ག་རེ་བྲག་ཕུག་འགྲོ་བ་ཅི། དེ་སོང་། འདི་དང་ཨི་ཁུང་ཕུག་པ་ག་རེ། འདས་པར་དེ་སོང་། འོ་འདུག་ཟེར་ནས་དེ་ལྟ་རྒྱུ་དང་ཡོངས་གྲགས་ལ། འཕྲལ་དང་ཕུགས་ཟེར་རོ། འཕྲལ་ཕུགས་ཟེར་ཡོད་རེད། འཕྲལ་དང་ཕུགས་ཟེར་དོ། འའོ་ཕར་འཕྲལ་ཕུགས་ཟེར་དེ་ཕ་ཕུགས་ག་ཟེར་ཕུགས་བྲིས་པ་རེད། གལ་སྲིད་དེ་འདྲའི་འདོད་གནང་ན་ཡོངས་གྲགས་མི་མཐུན་གཅིག་རེད། དེ་ལྟ་རྒྱུ། གལ་སྲིད་རྩོམ་པ་པོ་རང་གི་དགོངས་པ་དེ་ལ་ཡང་ཡང་འཇུག་མེད་པ་ཡིན་ན་ཡོངས་གྲགས་མ་མཐུན་པ་རེད་ཟེར། ཡོངས་གྲགས་ག་རེ། ཕ་ཞུ་ཕུགས་ག་ཟེར་ཕུགས་རེད་གསུངས། ག་ཟེར་ན་ཕུགས་ཀྱི་ཟེར་བརྗོད་འདུག་བ། དེ་དང་། དེའི་ངོས་ཀྱི་དེ་སྒྲ་དེ་བལྟས་པ་ཡིན་ན། ཨ་ནི་ས་ཡོད་ན་ཕུགས་ཀྱི་མ་གཏོགས་གི་ཐུག་མ་རེད་བ། ཤེས་སོང་། འོ་རྟེན་དང་ཕུགས་ཡུན་གཅིག་པ་བྱས། གདན་ལ་གའོ་བཏགས་ན་གདན་ཡོད་རེད་བ། གདན་ལ་རྟེན་ཟེར། ས་ས་དེ་གའོ་བཏགས་ན་གདན། འོ་རྟེན་གདན་ཡོད་རེད་བ། དེ་ལ་རྟེན་ཟེར། དེ་ལ་ས་ཡང་འཇུག་མེད་པ་བྱས། གདིང་བྱ་གདིང་བྱེད་གཏིང་གཏིང་ཟེར་བ། ཆོས་བསྟན་པ་ཟེར་བསྟན་བྱ་སྟོན་བྱེད་བསྟན་སྟོན་ཟེར་བ། དམིགས་བསྟན་པ་རེད་བ། དེ་བྱས། འགྱུར་བ་མེད་པ་དེ་བ་རུ་ཏ་བརྟན་བྱས། དེ་ཧ་གོ་འགྲོ་བ། ཏན་ཏན་ཟེར་བཏགས་ན་བརྟན་ཆེན་པོ་རེད་བ། ནན་ཏན་ཟེར་རོ། ཏན་ཏན་ཟེར་རོ། ཡོན་ཏན་ཟེར་རོ། བཏགས་ན་བརྟན་ཆེན་པོ་བྱས་རེད་བ། དེ་བྱས། གཅིག་སོང་ན་འོག་དེ་ཐོན་ཡོང་། གཅིག་སོང་ཐོན་མི་ཡོང་། ད་སྐད་ཆ་དྲན་གྱི་མི་འདུག་སྟེ། ནམ་རྒྱུན་དེ་འདྲ་ལབ་ཡོད་རེད། བ་འོག་ས་ད་བཏགས་སྟ་འགྲེང་བུ་སྟི་ན་བསྟེན། བ་འོག་ར་ད་བཏགས་རྟ་འགྲེང་བུ་རྟི་ན་བསྟེན་ཟེར་བ་དེ་གཉིས་ལ་ནམ་རྒྱུན་ཁྱད་པར་ག་རེ་ཕྱེ་བ་ཟེར་ན། རང་གིས་བསྟེན་པ་ས་བསྟེན་ཡིན། གཞན་ལ་བསྟེན་པ་ག་རེ། ར་བསྟེན་ཡིན། ངས་བླ་མ་བསྟེན་པ་ཡིན། སྨན་བསྟེན་པ་ཡིན་ཟེར་བ། འཕྲོད་བསྟེན་བྱས་སོ་སོས་ཕར་བསྟེན་གྱི་ཡོད་རེད་བ། དེ་ལྟ་བུ་བྱས་ན་བ་འོག་ས་ར་བསྟེན་བསྟེན་བྱས། ཅོག་ཙེ་ལ་དེབ་བསྟེན་པ་ཟེར་ཡོད་རེད་བ། ཁང་པ་ལ་མི་བསྟེན་པ་ཡིན་ན་བ་འོག་ར་བསྟེན་བསྟེན་བསྟེན་ཟེར་ཞིག་ཤེས་སོང་། འོ་དེ་བྱས་ནས་ཡིན་སྲིད་པ་རེད། ཡིན་ནའི་སྡེ་དགེ་བླ་མ་ནོར་བུ་བསྟན་འཛིན། དུས་རབས་ག་རེ། 19འི་ནང་བྱུང་ཟེར། ཁོང་ཟེར་ན། རང་གིས་བསྟེན་པ་ཡིན་ན་གཞན་ལ་བསྟེན་པ་གཉིས་ཀ་ར་མགོ་རྒྱབ་ས་མགོ་འགྲིག་མ་རེད་གསུངས་ཡོད་རེད། ཤེས་སོང་། འོ་འདུག་ཟེར་ནས་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ཡོང་ཆོག་རེད་བ། ཤེས་སོང་། འོ་འདུག་ཟེར་བྱས། ཡང་འོ་འདུག་ཟེར་འདི་རྣམ་པ་གཅིག་གྲུབ་བྱས། ཡོད་པའི་རྟགས་ནི། ག་མདའ་ཡིན། ཞིམ་པའི་རྟགས་ནི་བ་རྟ་ལ། སྟོན་པའི་རྟགས་ནི། བ་ར་ཏའོ། འོ་འདི་བ་གཅིག་བྱས། ཡོད་པའི་རྟགས་ཡིན་ན་གདའ་མི་གདའ། འདུག་མི་འདུག་ཟེར་སྦྱོར་བ། འདུག་མི་འདུག་ཟེར་གའོ་བཏགས་གདའ་བྱས། བའོ་བཏགས་བདའ་དེ་ད། དངོས་གནས་ཞལ་ལག་བདའ་པོ་ཞེ་པོ་ཞིག་བཅག་སོང་ཟེར། ཞིམ་པོ་ཞེ་པོ་འདུག་ཟེར། ད་བདའ་བོ་མིན་ན་མཉེས་པོ་བྱས་བཞེས་རོགས་གནང་ཟེར་སྦྱོར་བ། བླ་མ་དེ་འདྲ་ཡོད་རེད། བླ་མ་དེ་འདྲ་བླ་མ་དེ་ཆོས་གནང་རོགས་ཟེར་ལ། བླ་མ་དེ་ལ་ཡང་ན་རིག་པ་རིག་པས་བསླུས་ཟེར། ཡང་མ་རིག་པ་ནོར་གྱིས་བསླུས་རེད་ཟེར། ཡང་མ་རིག་པ་རིག་པས་བསླུས་ཟེར། ངས་བཤད་པ་དེ་ཁྱེད་རང་ལ་ལབ། ཁྱེད་རང་བཤད་པ་ང་ལ་སྤྲད་དགོས་རེད་ཟེར། ཡང་ན་ཨ་ནི་རིག་པའི་ནོར་གྱིས་བསླུས་ལབ་རེད། ཨ་ནི་ཞལ་ལ་ཟླ་བ། ལུས་ལ་འཇམ་པ། འོ་ཨ་ནི་མཐོ་བའི་ཁྲི་ལ་གང་བཞག་པ་རེད། ལུས་ལ་ཡང་འཇམ་པོ་དེ་འདྲ་གཡོགས། ཁ་ལ་ཟླ་བོ་ཞིམ་པོ་དེ་འདྲ་སྤྲད། ཁྲི་གང་བཞག་ནས་ཆོས་ཞུ་དགོས་རེད། ད་ཕར་ལབ་སེ་བཤད་ཆོག་ཆོག་ག་བ་ཡོད་རེད་ཟེར་ཕྱིན། འོ་དེ་འདྲ་ཡོང་གི་རེད། ཤེས་སོང་། ཞལ་ལ་ཟླ་བ་དང་ག་རེ། ལུས་ལ་འཇམ་པ་ཟེར་བ་རེད། ཤེས་སོང་། འོ་དེ་ཅི་བྱས་ག་བ་དང་གཅིག་ཡང་དག་སེ་བུ་ལོན་འདེད་བྱེད་དང་ངོམ་རུ་རོ་ད་ཆ། འོ་དེ་འདེད་བྱེད་འོ་འདེད་དུ་ཤོར་བ། དེ་ནི་ད་ཅི་ཅི་ཅི། ཨ་ནི་སྟོན་པའི་བརྡ་ལ་བོར་ཏེ་སོང་བརྡ་སྤྲོད་པ་ཟེར་བ། འདི་བྱེད་འདི་མ་སངས་རྒྱས་དེ་ཡོད་རེད་བ། ཨི་ཤ་ར་ཡོད་རེད་བ། འོ་འདི་རབ་ཅིག་འདི་བྱེད་པ་བྱེད། ཨ་ནི་མྱ་ངན་ལས་འདའ་བས་ན་འོ་ད་ད་འཁྲུག་རེད་བ། རང་བཞིན་མྱ་ངན་ལས་འདས་པས་ན། མི་གཞན་དག་མྱ་ངན་ལས་འདས་ཀྱི་བོ་ས་ལ་ད་ད་ཡོང་རེད་བ། འོ་དེ་འདྲ་ཡོང་དུས་ད་ཁོ་དཀའ་སྡུག་ལྟ་རྒྱུ་རེད་རེད་བ། ཨ་ནི་གནམ་ལ་རྒྱལ། མཚོན་ཆ་ལྟ་ཡིན་མ་འོ་ད་ད་ཟེར་ཡོད་རེད་བ། འོ་དེ་ཚོ་ཚང་དེ་ཁོ་སྐབས་ཐོག་སོ་སོ་ཡ་འཐེན་དགོས་བྱས། ལ་ད་ལྟ་ད་འདི་རེད་ཟེར་རོ། མཆོད་རྫས་ད་འདི་ཟེར་འགྲོ་རེད་ཡ། རྣམ་བྱ་ཡ་ཤེས་སོང་། འདི་རུ་བྱེད། ཨ་ནི་འདི་ནས་ཡ། མེད་པའི་སྐད་ནི་ལ་སྐལ་ཡིན། སྐལ་ལྡན་སྐད་ཐོབ་ས་སྐལ་ཏེ། དུས་ཀྱི་བསྐལ་པ་བ་སའི་སྐལ་ལོ་ཟེར། འོ་ད་ཡོད་པའི་མེད་པའི་སྐད་ནི་བ་སྐལ། འོ་དེ་ལྟ་ཀྱང་ཡང་འདི་བྲིས་དགོས་རེད་མི་ཚོས། མེད་པའི་སྐད་ནི་བ་སྐལ་ག་འདྲ་རེད། ཚིག་གྲུབ་ག་བ་འདི་རྙོག་དྲ་གཅིག་རེད་ད། འདི་རྙོག་དྲ་གཅིག་རེད། འདི་མང་པོ་ཞིག་བཀག་དེ་མང་པོ་ཞིག་བཀག་ཡག་གི་རེད། ཤེས་སོང་། ལ་ཀ་བཏགས་ཀ་ལ་སྐལ་བྲིས་དུས་དེ་འདི་རང་འདི་འགྲིག་མི་འདུག་ཟེར་འདི་ད་ཡོང་བ་རེད། ཤེས་སོང་། ལ་ཀ་བཏགས་ཀ་ལ་ལྐུགས་པ་དེ་ག་རེ་རེད་བ། ལྐུགས་པ་ཡོད་པ། འདི་དང་ལྐོག་ཏུ་གཉིས་མ་གཏོགས་མི་འདུག་ཟེར་བ་རེད། ཤེས་སོང་། ཆེ་ཆེ་ཡང་ཀ་ར་ཀོ་ཟེར་ལ་ཀ་བཏགས་ཀ་བྲིས་དུ་ཡོད་རེད། འོ་དེ་མེད་པའི་སྐལ་ཟེར་འདི་ཡང་ནམ་རྒྱུན་རྙོག་དྲ་ཡོད་ས་གཅིག་དང་མི་སྐད་ཆ་བྱེད་གཅིག་ཆགས། ད་དེ་ཚིག་དེ་ཚོ་ཕར་ལྟ་ག་དུ་དེ་བེད་སྤྱོད་དེ་ཞེ་དྲག་རག་གི་མི་འདུག་ད་དེ་གཉིས་ཀ་ཚོ་ཆད་ཟེར་བ་གཅིག་ཆགས་སོང་། འདི་གཅིག་ཆགས་སོང་། ད་ནམ་རྒྱུན་གྱི་དེ་འདྲ་ཟེར། ཡིན་རྒྱུ་དེ་མེད་འགྲོ་བསམ་གྱི་འདུག་མེད་པ་ཟེར་ན་ལྐོག་ཏུ་གྱུར་རེད་ཅི། ལྐོག་གྱུར་བའོ་ས་ཀ་བཏགས་ཀ་ལ་ཀ་རེད། བསྐལ་ཆེན་གྲངས་མེད་གསུམ་ཡོད་རེད་བ། དེ་བསྐལ་པ་དེ་ཡོད་རེད། བསྐལ་པ་ཡོད་རེད་བ། དེ་གི་བསྐལ་པ་དེ་དང་། ཨ་ནི་ལྐོག་ཏུ་གྱུར་སྐད་གཅིག་པ་གཅིག་པ་རེད། ཤ་ཟ་སྐལ་ལྡན་གསུམ་གང་ཟག་ངོ་བོར་ཆོས་ཅན། ཤ་ཟ་དམིགས་བྱེད་ཚད་མ་མེད་ཟེར་འདུག་བ། ཤ་ཟ་མི་དམིགས་བྱེད་ཟེར་བ་དེ། ཨ་ནི་ང་ཚོ་གང་ཕྱིར་ཀུན་ནས་མུན་པ་གཏན་བཅོམ་ཞིང་ཟེར་དུས་སུ་དགྲ་བཅོམ་པ་དེ་ཚོ་གིས། ཉོན་མོངས་ཅན་གྱི་མི་ཤེས་པའི་མུན་པ་སྤངས་པ་རེད་དེ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའི་མུན་པ་སྤངས་ཡོད་མ་རེད། ཉོན་སྒྲིབ་སྤངས་པ་རེད། ཤེས་སྒྲིབ་སྤངས་མ་རེད་ཟེར་ཡོད་རེད་པ། དེ་ལྟར་ན་དུས་ཀྱི་བསྐལ་པ་དང་ཡུལ་གྱི་བསྐལ་པ་ཟེར་གྱི་མི་འདུག་དུས་ཀྱི་བསྐལ་པ་ཁྱིམ་བདག་དཔལ་སྐྱེས་ཀྱིས་ཐར་པ་ཆེ་བཙུན་གྱི་རྩ་བསགས་པ་དེ་དུས་སྔ་མོ་བྱུང་ཡོད་ཙང་དགྲ་བཅོམ་པ་ཚོ་མ་མཁྱེན་པ་རེད་ཟེར་བ་རེད། མོའུ་འགལ་གྱི་ཡུམ་གྱི་དྲུང་ནས་བྱང་ཕྱོགས་འོད་ཟེར་ཅན་གྱི་བྱིན་རླབས་སྐྱེས་པ་དེ་ཡུལ་ཐག་རིང་ནས་ཡུལ་གྱི་བསྐལ་པ་ཡུལ་གྱི་བར་དུ་ཆོད་པ། མ་གཅིག་ཟེར་བ་དེ་བར་དུ་ཆོད་པ་ཞིག་སོང་། འོ་དེ་རུ་གཅིག་གུ་བའོ་ས་ཀ་བཏགས་ཀ་ལ་ཐིག་པ་ལ་ཐིག་རེད། དེ་ནི་བར་དུ་ཆོད་པ་རུ་ཞིག་གོ་བ། འོ་དེ་འདྲ་ཞིག་བྱས་ནས་རྒྱང་ནི་བར་དུ་ཆོད་རུ་ད་མེད་རུ་འདུག་བྱས་ད་དེ། མེད་པའི་སྐད་ནི་ལ་སྐལ་ཡིན་ཟེར་ཏེ། རྣམ་པ་ཚོ་དག་ཡིག་དེ་ཚོ་ནང་གཟིགས་ཏེ། དེ་སྡེ་པ་ཡང་མ་འདྲ་བ་རྒྱག་དེ་འདྲ་ཅིག་བྱས་སོང་། ཨ་ནི་ཡང་ཅིག་དེ་མང་པོ་ཅིག་བཀག་ཡང་དེ་འདྲ་ཅིག་དེ་ཡོག་མར་སེང་གེ་ཅིག་བྱས་སོང་། འོ་དེ་འདྲ་ཡོང་དེ་ཡོད། ཕལ་ཆེར་བསྟན་དར་བླ་མའི་ཡིབ་མཁས་པའི་ཁ་ཅིག་ནང་ལོགས་ལས་ལ་ཀ་བཏགས་ཀ་ལ་སྐལ་དེ་ཁ་ཅིག་དོན་གྱི་དུས་ངས་གཡུག་བཏང་ཡོད་ཟེར་འདུག་བ། འོ་དེ་འདྲ་ཡོད་རེད་སོང་། འདུག་སེ་དེ་ཡི་རྣམ་པ་ཚོ་བརྟག་དཔྱད་ཀྱི་དེ་ནི་རྙོག་དྲ་གཅིག་རེད། ད་ད་བེད་སྤྱོད་བཏང་གི་དེར་ང་བསམ་ད་དཔེ་ཆ་རྙིང་པ་ཡོད་སྲིད་པ་ཙམ་མ་གཏོགས་དེང་སང་བེད་སྤྱོད་བཏང་གི་ཁོ་རང་ཡོད་མ་རེད་སོང་། འདུག་སེ་བྱས། ཨ་ནི་སྐད། ཟེར་ག་རེ་ཞུས་པ་ཡིན་ནི། ད་དེ་རྗེས་སྐད་ས་ཀ་བཏགས་ཀ་ལ་སྐལ་ཞེས་སྐལ་བ་བཟང་པོ་ཟེར་བྱས་བ། སུ་བ་ག་ཡོད་རེད་བ། སོ་བ་ཀི་ཡོད་རེད་བ། རེད་དེ་ནི། མི་སྤྱི་ལ་མི་དེར་སྐལ་བཟང་རྒྱ་མཚོ་བཏགས་ཡིན་ན་ས་ཀ་བཏགས་ཀ་ལ་སྐལ་བྲིས་སྐད། ནི་རྒྱལ་བ་སྐལ་བཟང་རྒྱ་མཚོ་ཡོད་རེད་བ། རྒྱལ་བ་བདུན་པ། རྒྱལ་བ་བདུན་པ་སྐལ་བཟང་རྒྱ་མཚོས་སྐལ་བཟང་རྒྱ་མཚོ་བྲིས་བའོ་ས་ཀ་བཏགས་ཀ་ལ་སྐལ་བྲིས་ཟེར་ཡ། ཕན་རྒྱུ་བྱས་སོང་། ག་རེ་ཟེར་ན། རྒྱལ་བ་སྐལ་བཟང་རྒྱ་མཚོ་དེ་མ་འོངས་པ། བསྐལ་བཟང་སངས་རྒྱས་1000་གི་ནང་གི་གཅིག་གི་སྤྲུལ་བ་རེད་བྱས་སོང་། མ་འོངས་པར་བསྐལ་བཟང་སངས་ནང་གཅིག་ཆགས་ཀྱི་ཡོད་རེད། དེ་བྱས་ནས་བསྐལ་བཟང་སངས་རྒྱས་1000་གི་ནི་གཅིག་ཆགས་ཀྱི་ཡོད་པ་ཡིན་ཙང་མ་འོངས་པ་ལ་ཡང་དེ་གི་བྱས་ནས་བའོ་ས་ཀ་བཏགས་ཀ་ལ་སྐལ་བྲིས་ཕ་མ་འཇུག་བྲིས་རེད་ཟེར་བ་ཞིག་བྱས་སོང་། འོ་འདི་རེད་ཡོད་རེད། ཅི་ལྟར་མི་གཅིག་ལ་སྐལ་བཟང་རྒྱ་མཚོ་བཏགས་ན། ཕ་མ་འཇུག་མེད་པ་བྱས། རྒྱལ་བ་བདུན་པ་སྐལ་བཟང་རྒྱ་མཚོ་བྲིས་ཙམ་པ་ལ་ནི་ཕ་མ་འཇུག་བྲིས། བསྐལ་བཟང་སངས་རྒྱས་1000་ཟེར་ཡོད་མ་རེད། དེའི་ནང་གཅིག་སྐབས་ཀྱི་མང་པོ་ཆགས་ཀྱི་ཆགས་ཡོད་ཙང་དེ་བཞིན་ཐོབ་པ་རེད། ད་དེ་འདྲ་ཞིག་ལ་སུ་ཞོག་རེད་སོང་། དེ་ཡང་རྣམ་པ་དམིགས་བསལ་ངེས་དགོས་ཞིག་བྱས་སོང་། འོ་འདུག་ཟེར་ན་དེ་བྱས། ཨ་ནི་ཁའི་སྐལ་བ་དེ་བའོ་ཀ་ལ་སྐལ་ཟེར་ཡོད་རེད་པ། ཁྲའི་སྐལ་བ་ཟེར་དུས་དེ་མོ་བྱས། དེའི་གདུག་པ་བ་གདུག་ཡིན། ཨུ་བའི་གདུག་ནི་ག་གདུག་ལ། མ་རུངས་གདུག་ལ་ཡང་འཇུག་མེད། ནུས་པ་གདུག་པ་ར་གདུག་གོ། ཉོན་མོངས་སྡུག་བསྔལ་ས་གདུག་གོ། འོ་དེ་བ་གཅིག་བྱས། གདུག་པ་ཟེར་ན་སྤར་བ། མེ་ལ་སྤར་བ། ཤེས་སོང་། དྲི་ཞིམ་པོ་དེ་མེ་ལ་སྤར་བཞག་པ་ཡོད་རེད་པ། དེ་ལ་ག་རེ་བདུག་པར། བ་བོ་ད་བདུག་ག་བདུག་མ་འོངས་པ་ད་ལྟ་བ་བྱས། བ་བོ་བདུག་ག་ཚོད་བདུག་བསྡད་ཁུ་དེ་བདུག་སྤོས་ལབ་པར། འོ་ན་ང་ཚོ་སྤོས་སྤོས་ལབ་པ་དང་སྤོས་ཟེར་དྲི་ཞིམ་པོ་སྤྱིའི་མིང་རེད། སྤྱིའི་མིང་དེ་ན་བྱེ་བྲག་བྱས་ན་ག་རེ། ད་དུང་ང་ཚོ་ཞོགས་པ་དགོང་དག་སྤར་ཡ་དེ་སྤོས་སྤོས་ལབ་བསྡད་འདུག་ཨ། འོ་ན་སྤོས་ཟེར་དྲི་ཞིམ་པོ་སྤྱིའི་མིང་། ཤེས་སོང་། ས་གཞི་སྤོས་ཀྱིས་བྱུགས་ཤིང་རི་རབ་གཏམས་ཟེར་འདི། ས་གཞི་སྤོས་ཤིང་ས་གཞི་ག་དྲི་ཞིམ་པོས་བྱུགས་པ་ཟེར། ལུས་ལ་སྤོས་ཀྱིས་བྱུགས་པ་ཟེར་འདུག་ཨ། སྤོས་བྱུགས་པ་ན་ག་རེ། དྲི་ཞིམ་པོས་བྱུགས་པ་ཟེར། ཤེས་སོང་། སྤོས་ཟེར་དྲི་ཞིམ་པོའི་སྤྱིའི་མིང་རེད་འདུག་གོ། བྱེ་བྲག་ལ་བྱེད་པ་སྤར་ཡ་དེ་ཆགས་རུང་ཞེས་བདུག་སྤོས་ལབ་པ་ཞིག་བདུག་པ་ཟེར་སྤར་བ་དེ་ཤེས་སོང་། འོ་དེ་བདུག་ཡིན་ན། ཨ་ནི་དངོས་གནས་དྲང་གནས་ག་རེ་བདུག་དགོས་ཟེར་ན་བ་བོ་དེ་བདུག་དགོས་རེད་ཅེས་བདུག་སྤོས་ཟེར་ཡོད་རེད་པ། སྤོས་བདུག་པ་བྱས། ད་ཉེ་བདུག་ཟེར་ཡོད་རེད་པ། ཡ་སྤར་ཡ་ཞིག་དེ་ན་ཨུ་བའི་བདུག་ནི་ག་བདུག་ཡིན་བྱས་རེད། བདུག་ཟེར་དེ་ཉེ་བདུག་ལས་བདུག་རེད་ལ། འདི་ལས་བདུག་རེད། ག་རེ་ཉིན་མོ། ཉིན་མོ་ལ་བདུག་ཟེར། ཉིན་གུང་ཁ་ལག་ལ་ག་རེ་གདུགས་ཚོད་ཟེར། དེ་ཚོ་ཉིན་གུང་ཁ་ལག་སྦྱོར་བ་ལན་སྦྱོར་བ་དེ་ལ་ག་རེ་གདུགས་ཚོད་ཟེར། ཤེས་སོང་། འོ་འདུག་ཟེར་བྱས་བྱས། ཡ་ཉིན་མོ་ལ་བདུག་ཟེར་གི་རེད་ད། སངས་རྒྱས་ཀྱི་མ། སངས་རྒྱས་སྐུ་མདུན་མི་དེ་འདྲའི་རབ་བྱུང་སྒྲུབ། སངས་རྒྱས་ཆོས་གང་འདོད་ཟེར་བ། འདུག་ལ་ག་རེ་ཀློག་པ་འདོད། ཤེས་སོང་། ལམ་ལ་ག་རེ་ཨ་ནི་བསམ་གཏན་འདོད། མཚན་ནག་གུང་ལ་ག་རེ་སྒོམ་རྒྱག་གི་ཡིན། ཉིན་གུང་ག་རེ་ཀློག་གི་ཡིན་ཟེར། ཤེས་སོང་། ཉིན་མོ་ལ་བདུག་ཟེར་ཆོག་རེད། འདི་སུ་བྱེད་བྱེད། མི་རེད་ད་མོ་ག་བྱེད། མི་སྡུག་ཅག་ཞིག་བདུག་ཟེར་ཆོག་རེད་པ། འོ་དེ་བདུག་དེ། མ་རུང་དུ་ར་རུང་ང་ཟེར་རུང་ཁྲིད་ད་ད། ཤེས་སོང་། མ་ར་ཅིག་རུང་མ་རུང་སོ་མ་ཡོད་ཙམ་ཞིག་ཨ་ཡོག་ཁྱི་ཙམ་ཞིག་ཤེས་སོང་། རུང་ང་སོ་མི་སྡུག་ཅག་མ་རུང་བ་ཞིག་བདུག་སྲིད་དོ་ར། མི་མ་ཡོད་ཞིག་ལས་ཀ་བྱེད་ཀྱི་ཆེ། མི་སྡུག་ཅག་ལ་མི་མ་རུང་བ་ཚུད་དོ། མི་མ་རུང་བ་ཞིག་བདུག་ཟེར་ཞིག་བསྟན་པ་ལ་མ་རུང་བ་ལ་འདི་ཡིན་ན་རུང་ང་ཟེར་རུང་ཆེ་བོ་རེད། ཅི་ཡང་འདི་རུང་གི་རེད། འདི་ག་རེ། མི་རུང་བ་རེད་ཟེར་ཡོད་རེད་བ། རེད་བ། རུང་བ་དང་མ་རུང་བ་དཔྱད་པ་བྱ་བ་ཟེར་ན། འོས་པ་དང་མ་འོས་དཔྱད་པ་བྱ་བ་ཟེར། འཐད་པ་ཟེར་ན་ཡང་འཇུ་ས་མེད་པ་བྱས། མི་སྡུག་ཅག་དང་རེད་བ། དེ་ལ་ག་རེ་མ་རུང་ཟེར་ན་ཡང་འཇུ་ས་ངེས་པར་བྱེད་ན་དགོས་ད། ཤེས་སོང་། ད་འདི་ཡི་གེ་བྲིས་མཁན་ནོར་ད་རྩོམ་པ་པོས་ཡིན་ན་ཧ་གོ་ཡ་མི་འདུག་བ། ཤེས་སོང་། དེ་བརྟག་དཔྱད་རྒྱུ། ཤེས་སོང་། སྤྱི་བཏང་འོས་མ་འོས་དང་རུང་མ་རུང་ཟེར་ན་ཡང་འཇུ་མེད། མི་སྡུག་ཅག་ལ་མ་རུང་བ་ཟེར་གྱི་ཡོད། ནཱ་ལའིཀ་ཟེར་འདི་འདི་ཆེ་བ་རེད། ན་ཟེར་ན་མ་བྱས། ལའིཀ་ཟེར་ན་ག་རེ་རུང་བ་བྱས། ནཱ་ལའིཀ་ཟེར་འདི་ནཱ་ལའིཀ་ག་ཡི་ག་ཟེར། རེད་བ། འོ་དེ་ཟེར། तुम्हारे नालायक बेटा ने ऐसा किया ཟེར་འདུག་བ། འོ་དེ་ཟུར་བྱས་མ་རུང་བ་ཚིག་ཐད་ཀར་འདུག་བ། དེ་ཟུར་འདི་ཟུར་བྱས་བྱས། འོ་དེ་འདྲ་བྱས། ཨ་ནི་སྡུག་ཅག་ཅིག་གདུག་རྩུབ་ཅན་ཟེར་བ་བྱས་བྱས། ཨ་ནི་དེ་ནས་བདུག་པ་ཟེར་དེ་ག་རེ། རྫོགས་སོང་། ཟ་དང་ཟད་པ་དང་། ཟ་དང་ཟད་པ་དང་། ཨ་ནི་ཐོགས་སོང་། མཐར་ཐོགས་ཐོགས་པ། ཅེས་ང་ཚོ་མངོན་པ་མཛོད་ཀྱི་རྣམ་པ་སྲིད་ད། མངོན་པ་མཛོད་ཀྱི་མཛོད་གནས་དང་པོ་ལ་ཐོགས་བཅས་གཟུགས་དང་ཐོགས་མེད་གཟུགས་ཡོད་མེད་འདུག་བ། ཐོགས་བཅས་གཟུགས་དང་ཐོགས་མེད་གཟུགས་འདུག་བ། མངོན་པ་མཛོད་རང་འགྲེལ་ཟེར་ན་ཐོགས་པ་ནི་བདུག་པའོ་ཟེར་ཡོད་རེད། ཐོགས་བཅས་གཟུགས་དང་ག་རེ་ཐོགས་མེད། ཐོགས་པ་ནི། ད་ཐོགས་པ་ནི་ག་རེ་བདུག་པའོ་ཟེར། ད་དེ་བདུག་བདུག་ཡོད་ཟེར་སོང་། ཐོགས་པ་ནི་བདུག་པའོ་ཟེར་ན། དཔེར་ན་རྣམ་པར་རིག་བྱེད་མ་ཡིན་གཟུགས་དེ་ཐོགས་ཡ་གང་ཡང་ཡོད་མ་རེད་པ། ཟེར་སོང་། རྣམ་པར་རིག་བྱེད་གཟུགས་འདྲ་པོ་ཅིག་ལ་ནི་ང་ཚོ་རྐང་པ་ལག་པ་སོགས་དེ་ཚོ་ཐོགས་ཡ་ཡོད་པ་ཟེར་སོང་། ལམ་འགག་དུས་དེ་རྡོ་ལ་ཐོགས་ཟེར་ཡོད་མ་རེད། ཐང་ཐོགས་ཐོགས་ཟེར་སོང་། འོ་དེ་འདྲ་ཐུག་འགྲོ་ཡ་ཅིག་ཡང་བདུག་པ་ཟད་པ་ག་ཚོད་ཟེར་ན། ཨ་ཙི་ད་ཅི་ང་ཚོང་ཁང་ནས་དེ་འདྲའི་ཅ་ལག་ཡག་པོ་ཞིག་ཉོ་དགོས་ཟེར། པད་ཤག་ལག་བརྡུང་ཟེར། པད་ཤག་ལག་བརྡུང་ཟེར་རེད། པད་ཤག་ལག་ཐོགས་པའམ་ཟད་པ་ཟེར་བ་ཞིག་སོང་། ཨ་ཙི་དེ་འདྲའི་མི་ཐབས་སྡུག་རེད། ལས་ཀ་འདི་མ་བྱེད་ཐབས་སྡུག་ཟེར་ན་ཐབས་ཟད་འཇོག་ཟེར་བ། འདི་མ་བྱེད་ཆུང་དེ་ད་ཐབས་ཟད་འདི་མ་བྱེད་ཟེར་བ། བྱས་ཙང་ཟད་པའམ་ཐོགས་སོང་དེ་ག་རེ་བདུག་པ་ཟེར་སོང་། དེ་དོན་བརྗོད་ལ་འདས་པའི་ལྗགས་ཀྱིས་བདུག་ཟེར་ཏེ་ལོས་རེད། བླ་མ་དེ་འདྲས་ག་རེ་གསུངས་ག་རེ། དེ་དོན་བརྗོད་ལ་འདས་པའི་ལྗགས་སྟོང་པ་ཉིད་སྦྱོར་མ་རེད། མཐར་ཐུག་སྟོང་པ་ཉིད་གནས་ལུགས་ཤིག་ལ་སངས་རྒྱས་ཀྱི་ལྗགས་ཀྱིས་ཐུག་འགྲོ་རེད་ཅེས་ཐོགས་འགྲོ་རེད་ཅེས། ག་ཟེར་ཁོ་སྟོང་པ་ཉིད་ག་འདྲས་རེད་ཟེར་ན། བསྟན་ཡ་རུ་ཞིག་ཏུ་ཡོད་རེད་པ། ཡོད་མ་རེད་པ། ཤེས་སོང་། ནམ་མཁའ་ནས་བཞིན་ཚུལ་འདིར་ཞོར་རེད། འོ་འདུག་ཟེར། ཐབས་སྡུག་འདུག་ཟེར་འདུག་ཟེར། ད་ས་ད་ལྟ་སྡུག་སྡུག་དེ་མཛེས་པོ་ལ་གོ་རེད་ལ་སྡུག་པོ་ལ་གོ་རེད། སྡུག་པོ་ཞིག་མྱངས་ཟེར་ག་མཚར་སྡུག་ཟེར་བ། མཛེས་སྡུག་ཟེར་བ། འོ་ཉོན་མོངས་སྡུག་བསྔལ་མཚར་སྡུག་ཟེར། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་སྒོ་ནས་ཀ་ལི་ཤི་སྒོ་ནས་སྡུག་བྱུང་བ་དེ་སྡུག་བསྔལ་བྱེད། ཨ་ནི་ཡོད་དེ་མེད་ད་ཁོ་ཚོ་ཨའུ་དེ་སྡུག་ཆགས་འགྲོ་བ། འོ་སྡུག་བྱེད། ཨ་ནི་ཨམ་ཅོག་ལ་ཤེས་པ་ལ་ལྟར་ཆུ་སྤྲད་པ་ཚོ་ལ་དེ་སྡུག་སྡུག་ཆགས་འགྲོ་བ། ད་དེ་མོ་བ་བྱེད་འགྲོ་བ་ཨ་ལེ། ཚོགས་པའི་གྲྭ་ནི་ག་གྲྭ་ཡིན། ཚེམ་བུའི་གྲྭ་དུ་ད་གྲྭ་ལ། སེམས་དོར་ཟེར་ན་བ་གྲྭ་ཟེར། འོ་དེ་ཡང་རྣམ་པ་འདི་སྐད་ཅིག་བྲིས་འོང་ད་དེ་རྟགས་ཀྱི། སེམས་དོར་ཟེར་ན་བ་གྲྭ་དེ་ཟེར། འོ་དེ་རྟགས་ཀྱི། ཡང་མི་འདུག་འདི་བྲིས་འོང་རེད། རྗེས་མ་ང་ཁོ་བོད་ཡིག་ནས་སྐད་ཆ་ཁ་ཤས་བྲིས་གཅིག་འདི་བྲིས་འོང་རེད། སེམས་དོར་དུ་བ་གྲྭ་གཅིག་བྱས། གཅིག་གི་མེད་པའི་སྐབས་ནས་ལ་ཀ་ལ་ཡིན་ཟེར་གཅིག་བྱས། གཅིག་ག་དང་བྱས་ས་པའང་ག་རེ། དེ་བཞིན་དུ་འོ་དེ་ཚོ་ཡང་རྟགས་ཀྱི་གི་དེ་བྱས་ཤེས་སོང་། རྗེས་མ། ཐམས་ཅད་ཁྱེད་ཚོ་ལ་ཀ་ཆེ་རེད། གཅིག་སྐད་ཆ་བྱས་སོང་ཏག་ཏག་སྐད་ཆ་ཁྱོད་མདང་དགོང་ད་གཅིག་གཉིས་སྣུམ་བཏང་ཟེར་ཁྱེད་རང་ལ་ཐུག་བཅུག་ཟེར་ཡོད་རེད་ཅེས། ཚིག་འདི་དང་འདི་ཚོ་སྐད་ཆ་བྱེད་ཀྱི་རེད་འདུག་ཟེར། འོ་དེ་འདྲ་ཡིན་དངོས་གནས་ཡིན་ད་ཟེར་ག་རེ་ཧ་གོ་ཞེས་ཟེར། གཉིས་སྣུམ་བཏང་ཟེར་ཞེས་གཉིས་སྣུམ་གང་བཏང་ནས་ཚང་མ་ལས་ཐོར་འགྲོ་བ་རེད་པ་ཤེས་སོང་། དེ་ལབ་ཆོག་ཐེམ་ཚོ་ཁྱེད་རང་ཚོ་བྲིས་ཡོད་ལབ་ན་གཉིས་སྣུམ་བཏང་མདོག་མདོག་རེད་ཟེར་ཞེས། འོ་དེ་གཅིག་ལྟ་ན་ཁྱེད་ཚོ་དེ་ཡང་ཚིག་དེ་འགྲེལ་བ་རྒྱབ་བདེ་མོ་གཅིག་ཆགས་འདུག་ཁྱེད་ཚོ། འོ་འདུག་ཟེར་ཞེས། ད་དེ་ནས་ཡ། ག་འདྲ་འདུག་ཟེར་ན་ད་དེ་ནས་ཨ་ནི། ཆོས་གོས་གྲྭ་ཆོས་གོས་ཟུར། ཟ་ཞིག་ཟུར་ར་ཟུར་དང་གར་དང་གྲྭ། དེ་གཉིས་མ་འདྲ་རྣམས་དང་གར་དང་གྲྭ་ཞིག་གྲུ། གར་དང་གྲྭ་ཞིག་གྲུ། གར་དང་གྲྭ། ཟ་ཞིག་ཟུར་ར་ཟུར་དེ་གཉིས་མིང་རྣམ་གྲངས་རེད་ཤེས་སོང་། གྲུ་ཟེར་ག་རེ་ཟེར་ན་དཔེ་རྩེ་རྣོན་པོ་ཞིག་འདུག་ཨ། ཆུ་ཤར་འགྲོ་དགོས་རེད་བ། ཆོས་གོས་གྲྭ་ཆོས་གོས་ཟུར་ཟེར་བ་ཤེས་སོང་། ཟུར་ཟེར་ཟེར་ཡོད་རེད་བ། ཨོ་དེ་ཆུ་གོ་རེད། འདི་གྲྭ་ལ་འོ་ཟུར་ཡོད་རེད་བ། དེ་བྱས་ཨ་ནི། དེ་ནས་གྲྭ་གཅིག་པོ་མཐུན་དགོས་རེད་བ། གར་དང་གྲྭ་བྱས། ཚོགས་པ་གྲྭ་ཚང་ག་རེ་བཟོ་གྲྭ་དང་སློབ་གྲྭ་དང་བཟོས་རེད་བ། རེད་བ། འོ་འདི་ཚོ་བྱས། ད་ཚེམ་བུ་བཙེམ་དུས་ཙམ་ན་དྲ་བ་ཟེར་བཅད་པ། དམ་བཅའི་དྲ་བ་རེད་བ། དར་དང་དྲ། དེ་དུས་གསུམ་ག་རེ་ཟེར་ན། ཐུར་བུ་ཆ་འདྲ་རེད། དར་དང་དྲ་བྱ། འོ་དར་དྲ་བྱེད། དར་དང་དྲས་གྲོས་ཤིག་ཟེར་གི་རེད་བ། ཤེས་སོང་། དྲས་ཤིག་ཐུབ་པ་ཟེར་བ། ཨོ་གྲོས་ཟེར་ཏེ་ཟེར་གི་རེད། གཏུབ་པ་ཟེར། ཨོ་དེ་བྱས། གཏུབ་བྱ་གཏུབ་བྱེད་གཏུབ་གཏུབ་ཟེར་དེ་ད་བྱས། སེམས་སྟོར་བ་ཟེར་དུས་དཔེ་སེམས་དཔེ་བརླག་སོང་ཞིག་ཀེ་རེག་ཊར་ཆགས་སོང་ངམ། སྡུག་བསྔལ་དབང་གིས་སེམས་དེ་ག་རེ། དཔེ་དེ་ནི། སེམས་མ་སྐྱིད་པ་ཆགས་སོང་ཞིག་སེར་སྣ་ཡང་དེ་བར་དྲ་ཡིན་ཆེ་རེད། སེམས་སྟོར། སེར་སྣ་ཟེར་ཚེ་ག་རེ་ན། ཅི་ན་བར་དུ་དྲ་དེ་ནི་བུ་བཏང་རེད་ཟེར་ད། ངས་ནི་དེ་འདྲ་དེ་འདྲས་མེད་འགྲོ་ཟེར་གི་ཡོད། ཟ་མི་ཁྲ་བ་འཐུང་མི་ཁྲ་བ་ཟེར། ཟ་ག་རེ། མ་གི་མི། བར་དུ་དྲ་བ། ཟ་ག་རེ། མི་ཁྲ་བ་འཐུང་མི་ཁྲ་བ་ཟེར། ཟ་མི་ཕོད་པ་འཐུང་མི་ཕོད་པ། མ་གི་མི་ཕ་ནི་ཕོད་པ། ཤེས་སོང་། ཟ་མ་ནུས་པ་འཐུང་མ་ནུས་པ་སྦྱོར་བ། ཁོ་ཟ་མ་ནུས་པ་རེད་འཐུང་མ་ནུས་པ་ཟེར་བ་རེད། ཟ་མི་ཁྲ་བ། འཐུང་མི་ཁྲ་བ་དེ་དཔེ་ཆ་མཐུན་གི་རེད། འོ་དེ་རྟགས་ཀྱི་ཤེས་སོང་དེ། དེ་རྣམ་པ་ཚོ་སེན་ཊེན་སི་དེ་བྲིས་ལ་དེ་ཕན་གི་རེད། ཟ་མི་ཁྲ་བ། འཐུང་མི་ཁྲ་བ། དེ་འདྲ་ག་ཟེར་རེད། ཟ་མི་ཕོད་པ། འཐུང་མི་ཕོད་པའམ། ཟ་མི་ནུས་པ། འཐུང་མི་ནུས་པ་ཟེར་སྦྱོར་བ། ཤེས་སོང་། འོ་དེ་འདྲས་བྱས་ནས་སེམས་སྟོར་སོང་ད་པེ་ཤག་ཞུ་ན་ད་ང་པེ་ཤག་རྫོགས་ས་རེད་ཟེར་ས་ནི་སེམས་མི་སྐྱིད་པ་ཆགས། སྟོར་བ་བརླག་ཏུ་བར་བ། དེ་ཚོ་ཨ་ནི་སེར་སྣའི་དབང་དེར་ཆགས་རེད་ཟེར་གྱི་རེད་མ་རེད་བ། འོ་དེ་བྱས་ཐུགས་ཆེ་ལ་འོ་འདུག་ག་དཔེ་བརྗོད་སྦྱར་ན་མ་གཏོགས་ཤེས་སོང་། སེར་སྣ་སེམས་སྟོར་བ་ཁོ་རང་ལ་བར་དུ་དྲ་ཟེར་གི་རེད། སེར་སྣ་ལ་བར་དུ་དྲ་ཟེར་འགྲིག་མི་འདུག་ག་ཟ་མི་ཁྲ་བ་འཐུང་མི་ཁྲ་བ་ཟེར་བ། ཟ་མི་ཕོད་པ་འཐུང་མི་ཕོད་པའམ། ཟ་མི་ནུས་པ་འཐུང་མི་ནུས་ཟེར་གོ་བ། འོ་དེ་འདྲའི་དབང་གིས་ཨ་ནི་སེམས་སྟོར་བ་ཟེར་ད་ཅིག་གོ། སེམས་འདི་བརླག་སོང་ནས་ཤེས་ཤེས་གོ་ད་གང་དྲག་དེ་མེད་པ་འགྲོ་ས་རེད་སེམས་ཤེས་བརླག་པ་ཁོ་ར་བརླག་པ་སྟོར་བ་གཅིག་པ་རེད་བ། དེ་སོང་། འོ་འདུག་སེ་ཁོ་བཞག་ན་རེད་བ། འོ་དེ་ཡིན་དུས་ཙམ་དེ་འདྲ་བྱུང་དགོས་རེད། འོ་དེ་དཔེར་བརྗོད་བསྟན་ཡིན་ན་དེའི་ཐོག་བལྟས་གཙང་མ་བཟོ་ཡོད་རེད་ཤེས་སོང་། དེ་མ་གཏོགས་ཐད་ཀར་ཁོང་དེ་འདྲ་བཟོ་ཡོད་མ་རེད། འོ་དེ་ཡང་མཐུན་གི་རེད། ཟ་མི་ཁྲ་བ་དང་འཐུང་མི་ཁྲ་བ་ཤེས་སོང་། དེ་ཡང་མཐུན་གི་རེད། དེ་འདྲའི་ཕྱིར་འགྲེལ་པ་བརྒྱབ་ཡིན་ན་ཨ་ནི་ཏག་ཏག་པ་འགྲེལ་པ་རྒྱག་ཐུབ། ད་མཆན་དེ་རྒྱབ་བཞག་ཤོག་ཁྱེད་ཚོ་ཤེས་སོང་། མཆན་མ་བརྒྱབ་ན་ད་ལྟ་ཁྱེད་ཚོ་སེམས་འདི་གར་སེམས་རྗེས་མ་བརྗེད་འགྲོ་གི་རེད་ད་ཤེས་སོང་། ཡང་ག་རེ་ལབ་ན་གཅིག་ལབ་སོང་ལབ་སོང་ལབ་སོང་བྱེད་བྱེད། སྲོག་ཆགས་གྲྭ་པའང་སྲོག་ཆགས་གྲྭ་པ་ཨ་བྲ། ཨ་བ་ཨ་བ་ར་ཟེར་གྱི་འདུག་ང་ཚོས། ཨ་བྲ་ཟེར་བ་ཨ་བར་དུ་བྲ་ཨ་བྲ། ཨ་བྲ་ཟེར་བ་དེ་ཚང་མ་ཨ་བ་ཨ་བ་ར་ཟེར་གྱི་འདུག་ཨ་བྲ་ཟེར་འདི་ག་རེ་ཙི་ཙི་ལས་ལྟའི་ཆད་ཀྱི་རྔ་མ་མི་འདུག་ག་རྔ་མ་ཡོད་ན་ག་རེ། ཙི་ཙི་ཆད། ཇུ་བ་ཆད། ཨ་བྲ་མེད་མཁན་དེ་ག་རེ། རྔ་མ་མེད་མཁན་དེ་ཨ་བྲ་ཟེར་ཆད། ཨོ་ཙི་ཙི་རེད་ཤེས་སོང་། བྱས་ཙང་ཡ། བོད་ལ་ཡ་ཞིང་ཁའི་ཟུར་དུ་ད་རི་དེ་ན་ཨ་བྲ་ཡོད་རེད། ཨ་བྲ་དེ་ཙི་ཙི་དེ་མི་ལ་འགྲིག་པོ་རེད་འོ་ཟེར་བ་རེད་པ། ཨ་བྲ་དེ་རི་ནང་བསྡད་མ་གཏོགས་མིའི་ཁང་པ་ཞིག་ལ་བསྡད་ཀྱི་མ་རེད། ཞིང་ཁ་ཐག་རིང་པོ་ཡོད་སའི་ཟུར་ཟུར་པོ་སྡེ་བ་དང་རི་སྒང་ལ་ཡོང་གི་རེད་མ་གཏོགས། བྱས་ཨ་བྲའི་སྤུ་གུ་རུ་ཞོགས་ཉི་མ་ཉི་མ་ཤར་ཤར་ལ་དང་ཚོ་འདུག་ར་བ་འདུག་ཨ་བྲའི་སྤུ་ཡིན་ནི་ཆེ། ད་དེ། ཏྲིར་ཟེར་ཕ་ཆེ་ཐག་འཛུལ་རེད། ཡང་ཏྲིར་ཆེ་རེད། ཟེར་མི་གྲོང་རྡལ་ཁ་བ་ཤུགས་དེ་ན་ཁ་རེ་ཨ་བྲའི་སྤུ་གུ་གཉིས་ཟེར་ར་བ་འདུག་བ་ཟེར་ཆེ་ཆེ་ཆེ། དེ་ཚོ་མི་གྲོང་རྡལ་ཁ་བོད་དེ་ལབ་དེ་དེ་སོང་། བྱས་ཙང་ཡོད་དེ་ད། བདེན་པ་ཟེར་དེ་ཕུ་ཐག་རིང་པོ་གནས་ཐུབ་རེད་ཆེ་རེད། རྫུན་ཟེར་དེ་མ་རྫུན་བཤད་པ་དེ་མི་རྗེས་མ་མི་ཞིག་བརྩི་གི་མ་རེད་ད། བ། ཁོ་ལམ་སང་ཅིག་ཡལ་འགྲོ་ཡ་ཅིག་ད། རྫུན་ཐོག་ནས་ཅིག་སོ་སོ་བ་ཡིད་ཆེས་བཟོ་ཡ་ནི་ཁོ་རྒྱུན་རིང་པོ་གནས་ཐུབ་མ་རེད་ཟེར། བདེན་པའི་ཐོག་ནས་ཟེར་ཉུང་ཉུང་རེད་ཟེར་བ་དེ་བོད་གཏམ་དཔེ་འདི་ཟེར་རེད། བདེན་དང་ཕུགས་རྒྱུད་གཉིས་ལ། བདེན་དང་ཕུགས་རྒྱུད་གཉིས་ལ་ག་རེ། ཕོ་ཐག་རིང་པོ་ཅིག་ཡོད་རེད། བདེན་པ་བྱས་ཕུགས་ཆུ་ཤོར་ཕུགས་སུ་ནུབ་གང་གང་བར་ཤོར་བ་དེ་དེ་དཔེ་རིང་པོ་རྒྱུན་རིང་པོ་གནས་ཐུབ་ཟེར་བ། རྫུན་དང་ཨ་བྲ་གཉིས་ལ་རྔ་མ་ཐུང་། རྫུན་དང་ཨ་བྲ་ཡོད་རེད་དེ་རྔ་མ་ཐུང་ཐུང་རེད་ཟེར། ཤེས་སོང་། རྫུན་དེ་ང་ཚོ་ཡི་ཨ་བྲ་ཆུང་ཆུང་ཅིག་བསྡད་པ་མ་རེད་ཤེས་སོང་། འོ་འདི་རུ་བྱས་ཕྱི་རྒྱལ་ཁྱི་དེ་འདུག་རྔ་མ་མི་སྐྱོར་རེད་ཤེས། འོ་འདི་ཚོ་བྱས་ད་དེ་འདྲའི་ཁུངས་འདུག་བ་ཤེས་སོང་། ཡ་ཨ་བྲ་ཅིག་བྱས་སེམས་ཁྲལ་གྲྭ་བ་ཟེར་ན་ག་རེ་རྔ་མ་མི་སྐྱོར་བྱས་བྱས་བ་འདུག་བྱས། ད་འདི་འདི་པོ་བྱས་ཨ་ནི་སྦྱིན་བདག་གས་གས་མི་འདུག་བ། མི་གཙང་གཅིག་ནི་ག་ཅིང་། བྱ་བྱེད་ས་ལ་དཔའ་རྟགས་ཅི་ནོ་བྱས་རེད། གའོ་ལྕགས་པོ་ཅི་ཟེར་ན་བྱ་རི་རེད་བ། ཕར་ཆབ་གསང་བཏང་བས་ཅི་བྱ་ཅི་བྱེད་ཟེར་བ། མིང་ལ་ན་ཆུ་སྦྱིན་པ་ཟེར་བྱས། རེད་པ། ཆབ་གསང་ཡོད་རེད་པ། འདུག་བྱས། གཅིན་པ་ཡིན་བྱས། ཨ་ནི་ཕར་ཤོག་གུ་བྱས་དེ་སྒམ་འདུག་བ། སྒམ། སྒམ་དེ་བོད་པས་ག་རེ་གཅིན་པ་ཟེར། བྱས་ཙང་ཁ་ཤས་སྤྲིན་དེ་འདྲ་བོ་འདུག་བ། གཅིན་པ་ཙིབ་ས་པ་དང་པ་ཡ་དེ་གཅིན་རེད་བྱས་པ་རེད། ང་ཚོ་བོད་ལ་ནི་པགས་པ་ཡོད་རེད། པགས་པ་བཙོས་བཙོས་ཞེ་པོ་བཙོས་ཀྱི་འདུག་ཨ་ནི་ཁོ་ལྷུག་ལྷུག་ཆགས་དེ་ནི་ཡང་མ་དཀྲུག་དཀྲུག་དང་དེ་མ་སྒམ་ཡག་པོ་ཆགས་བྱས་ཙང་། ཡང་དེ་འདྲའི་ང་ཚོ་མའི་ད་ཡོད་པ་དེ་འདྲའི་ཀོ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 ་བྱས་ཡོད་པ་དེ་འདྲའི་བཟོ་རྒྱུ་བཟོ་འདུག་བ། འོ་དེ། གཅིན་ཟེར་གཅིག་པ་རེད་དེ། ཁོ་སྦྱར་ཡག་སྒམ་ཡོད་པ། སྒམ་གྱི་གཅིན་དེ་ལ་ས་པ་དེ་ཕི་ནས་གཅིན་བྱས། ཆབ་གསང་གཅིན་དེ་བྱས། རེད་བ། གཞན་དག་ག་གེ་མི་འདུག་བ། བློ་ཡི་ལྕེ་ནི་ད་ལྕེ་ཡིན། བ་ལྕེ་ས་ལ་པ་ཏ་ལྕེ། དུམ་བུར་བཅད་པ། ཨ་ནི་བ་ལྕེ་དུ་བཟོ་དེ་བ་དེ་རེད། བཅད་པ་བརྟག་དཔྱད་དང་བ་ར་བརྟག་པ་དང་བཅད་པ། གའོ་ཞབས་ཀྱུ་ཞིག་པ་གཅིག་པ་རེད། ཞིག་པ་བརྟག་པ་ཞིག་པ་བརྟག་པ་བཅད་པ་གཅིག་པ་བྱས། རེད་བ། འོ་དེ་དོགས་པ་ཅི་དང་ཅི་བྱ་ཅི་བྱེད་ཅི་བཅོས་ཟེར་བ། བེད་སྤྱོད་བཏང་ཡོད་རེད་བ། རེད་བ། སོ་སོས་དབུགས་གཡོག་བྱས་པ་ཞིག་རེད་བ། འོ་འདི་འདྲ་བ་ཅི་ས་པ་ཏ་ཕ་ཅི་ཅི་བྱ་ཅི་བྱེད་བྱས། ད་དུམ་བུ་དུམ་བུ་བཅད་པ་ཟེར་ན། བ་ལྕེ་ཡིན་ཟེར་ན་གའོ་ཅ་དང་བཅད་ཡོང་གི་རེད། མ་འོངས་པ་ལ་གའོ་ཅ་དང་བཅད། དེ་གའོ་ཅ་དང་བཅད་རེད་བ། ཅི་བྱ་ཅི་བྱེད་ག་རེ། ཅི་བཅོས་ཡོད་རེད་བ། འོ་འདི་ལབ་ཆོག་རེད་བ། འདུག་བྱས། ཆུ་ཡི་རྦ་རླབས་ར་པ་ཡིན། མྱ་ངན་འདས་པ་ས་པ་ལ། དགུན་གྱི་འབབ་པ་ལ་པའོ། ཟེར་བ་འདི་བར་བྱས། ཆུ་ལ་རྦ་རླབས་ཟེར་གཅིག་དང་ཡོད་རེད་བ། འདི་ར་པ་ད་བ་བྱས། ཨ་ནི་འདི་ནས་ཡ། འདི་ལ་དབའ་རླབས་ཟེར། ད་དབའ་ལ་དབའ་དབའ་དབའ་རླབས་དང་རྦ་རླབས་གཅིག་པ་བྱས། དེ་སོང་། འདི་ནས་རི་ནས་མར་གཏོར་ཏེ་འབབ་དེ་བྱས། ས་བ་ད་བ་ཟེར་ན་མ་འོངས་པ་བྱས། ས་བ་ད་བ་ར་བི་ད་བི་ད་ལྟ་བ་བྱས། ས་བ་ད་བ་ཟེར་བས་འདས་པ་བྱས། བོས་ཤིག་བ་ཅ། བེ་ཅི་བས་བོས་ཤིག་ད་ལྟ་བ་ཀྱང་ལྡེམ་པོ་ད་ཅི་ཡོད་རེད་བ། དེ་ས་བ་ད་བ་བྱས། ལ་བ་ད་བ་ག་དེ་ག་རེད། ཆུ་ལྦུ་བ་དང་། མགྲིན་པ་ལ་སོགས་པ་དང་པོ་ཚེ་འབབ་པ་ཡོད་རེད་བ། དེ་གཉིས་འགྲོ་ཟེར་དེ་ལ་བ་ད་བ་ཡིན་བྱས་པ་རེད། འདི་མ་གཏོགས་ཆེ་གེ་གེ་དགོས་མི་འདུག་བ། ག་རྒྱ་བ་སོགས་བོད་པའི་རྒྱན་ཆ་ཡིན་ཞེས་བྱས། བླ་མ་ཚོས་ཆོས་གསུངས་གསུངས་པ་རེད་བྱས་པ་རེད། མི་ཚོ་ཉོབ་དུས་ཙམ་པ་ས་པཎ་གསུངས་པ་རེད། ཆོས་རྒྱུན་རིང་པོ་ཤེས་དུས་ཙམ་པ་དཔེ་ཆ་རྒྱུན་རིང་པོ་ཤེས་དུས་མི་ཉོབ་སོང་ན་པ་ར་ཟེར་ཡ་གཏམ་རྒྱུད་ཁྱད་མཚར་པོ་དེ་འདྲས་གད་མོ་ཤོར་ཡ་དེ་བཤད་དགོས་རེད་གསུངས་པ་རེད། དེ་མི་བལྟས་འགྲོ་བ་བྱེད། ཨ་ནི་ཐུང་ཐུང་ཡོང་གི་ཡོད་རེད་པ། བྱས་ཙང་བླ་མ་གཅིག་གིས་ད་མི་ཚང་མ་ཉོབ་ཤག་ཟེར་དུས་ག་རྒྱ་བ་སོགས་བོད་པའི་རྒྱན་ཆ་ཡིན་ཟེར་ནས་ལབ་རེད་བྱས་པ་རེད། ག་ཟེར་ན་དེ་སྤུ་མེད་སྐྱོ་བྱེད་གར་ཏོ་བྱེད། བ་བ་ཟེར་ན་དེ་ཡོད་པ་བྱེད། རྒྱ་ཟེར་ན་དེ་སྤུ་ཡོད་པ་བྱེད། གྲྭ་པ་ཅིག་དེ་འདྲའི་རྒྱ་གར་གྱི་ད་ཕར་ངོ་གསུང་ག་ཡོད་དང་དོར་བྱས་ནས་གསུང་ག་གསུང་ནས་ལྟས་ངན་ཡིན་ལ་ཟེར་བ་དེ་འདྲའི་བསྡད་རེད་ཟེར་ནས། དེ་འདྲ་ཟེར་ནས་མཚམས་མཚམས་དེ་འདྲའི་བཙོག་པ་མ་ཡིན་པ་དེ་འདྲ་ཁྱེད་ཚོ། ཟླ་བ་གསུམ་དུ་བཙོག་པ་མ་ཡིན་པ་བྱས་ཤིག་གིས་བསམ་ཨུ་ཚུགས་རྒྱབ་བཤད་ད་ཨ་ནི་ཡང་བཙོག་པ་ཐོན་གྱི་མི་འདུག་ག་ཟླ་བ་གཅིག་ཏུ་བཙོག་པ་རུ་བཤད་པ་བྱས་རྗེས་མ་ཤེས་ཀྱི་མེད་ཐོན་ཡོང་གི་འདུག་ག་ཟེར། ངས་དང་པོ་དང་པོ་དེ་བ་ཐུབ་ནོར་དེ་བ་ཡ་བུ་མོ་འདི་ཚོ་མེད་པ་བྱས་ཐུག་ཁང་མེད་པ་བྱས་བུ་ཤེས་ཀྱི་ཁྱེད་ཚ་དེ་ལབ་བཙོག་པའི་སྐད་ཆ་ལབ་བྱས་རྗེས་མ་ལངས་ཤོག་བྱས། ཞོར་ལ་བཙོག་པ་ཚིག་གཅིག་ཐོན་གྱི་མེད་ཙང་ཉིན་མོ་འདི་བིར་བིར་ཤོར་འགྲོ་གི་འདུག་སྤུ་གུ་ཆུང་ཆུང་ཉལ་ས་ན་ཆབ་གསང་ཤོར་ནས་ཤི་ཤི་སོང་འདི་ཁ་བཙོག་འགྲོ་ཡག་པོ་འདུག་ཨ། རང་བཞིན་ཚང་མ་ལོ་ཨེ་ཅིག་ཕ་གི་ཡ་སྨན་ཡ་ལས་ཆགས་འགྲོ་གི་འདུག་ཨ། ཤི་སོང་ཁོ་ཡ་ལངས་ཤོག་ཡ་ཤི་སོང་། ངས་ཐུབ་ནོར་མ་ཡོང་གོང་ལ་འཇོག་ཚ་བོ་མེད། བཙོག་པ་སྐད་ཆ་ཟིན་ཏེ་བཤད་མ་མྱོང་ཟེར་འདི་གི་བརྗོད། གྲྭ་པ་མ་ཆགས་དགོས། གྲྭ་པ་ཆགས་བྱས་ཐུབ་ནོར་ར་ལས་བྱས་ཨ་ནི་ག་ཡག་མི་འཇོག་པ་ཞིག་ཆགས་བྱས་བྱས། བཙོག་པ་ཞིག་ཆགས་བྱས། ཅིག་གྲྭ་པ་ཁ་བཙོག་ཡོད་ཟེར་གྲྭ་པ་ཞིག་འདུག་ག་འདུག་ཅེས་སོགས་ཞིག་ལ་འདི་སུ་བྱས། ཡ་འདི་གཅིག་བྱས། དབང་པོའི་མིག་ནི་མིག་རྒྱ་ཡིན། ཡིད་ཀྱི་དམིགས་པ་ད་མིག་ལ། དོན་འདྲའི་དམིགས་པ་ར་མིག་གོ། འོ་དེ་རེད། ད་ཁ་ཤས་ཤིག་ད། གཙང་དུ་མིག་གཟིགས་པ་མིག་ངའི་མིག་ལས་རྡུལ་འཛུལ་ཟེར། ཡིན་རྒྱུ་མ་གི་མིག་མིག་རེད་བ། དེ་སོང་ཁ་ནི་ད་ག་རེ་མིག་ཟེར། དེ་བྱས་ན་ད་སྔོན་འཇུག་རུ་བྲིས་དགོས་བ་དེ་མ་བྲིས་ཟེར་བ་བྱས། དེ་སོང་། ཡིད་ཀྱི་དམིགས་པ་ཟེར་ན་ཡུལ་ལ་བསམ་པ་བྱས། ཨ་བ་ལམ་བན་ཀར་ན། གར་དུ། ཡ། བོ་རེད་དོ། བོ་མ་རེད་མ་རེད། དེ་ཚིག་ཆད་ཤག་བུ་ཕྲ་ས་ལ། བ་དག་འདྲ་བ་ཡིན་ན་ཡིན་ས་ཡོད། ས་ལ་ག་རེ། བ་དག་འདྲ་ཟེར་ཤིང་སོང་ས་ལ་ག་རེ། བ་དག་འའོ་བ་ཞབས་བུ་བབ་དེ་རྗེས་འཇུག་རེད་ད། དེ་སོང་། རྗེས་འཇུག་རེད། བུ་ཕྲ་ས་ལ་བ་དག་དེ། ཁོ་རེ་པར་རྒྱག་གི་ནོར་རེད། གུ་རུ་བུ་བ་སུ་ཡོད་ར་བ་ཐོག་བུ་བ་སུ་ཡོད་ར་བ། དེ་སོང་ཐོག་བུ་བ་སོག་གི་བ་ཉི་དུ་བུ་ཉི་དུ་ཡོད་ཨུབ་ཆ། ད་བ་ཨུབ་ཆ། འའོ་བ་ཞབས་བུ་བུ་ག་རེ། བུ་ཆེ། ཨ་ལ་ཕ་ཞབས་བུ་ཕུ་བུ་ཞིག་ཟེར་བ། དེ་ཚོ་འོ་འདུག་ཟེར། འོ་དེ་འདྲ་པོ་བྱས་ནས། འདྲ་ཟེར་ན་གུ་རུ་གུ་རུ་ལ་ཁ་འདྲ་ཟེར། དེ་སོང་། ཁམས་ཕྱོགས་དེ་བ་ཡིན་ན་ར་ཏར་མ་བྱེད་བ་བ་བ་ན་དོ། འོ་དེ་ཆེ་ཆེ་ཆེ། འོ་དེ་བྱས་ནས་སྦྲ་གུར་ཟེར། གུར་ཡོད་རེད་པ། གུར་ལ་སྦྲ་ཟེར་བྱས། རེད་པ། ཊེན་ཊི་ཡོད་རེད་པ། འོ་དེ་རུ་བྱས་བྱས། དེ་ལས་ས་བ་ཏ་བ་ཏ་སྒྲ་བྲིས་པ་རེད་བྱས་པ་རེད། དང་པོ་བྱས་སྒྲ་ཡིན་ན་སྒྲ་སྙན་སྒྲ་ཡིན་ན་སྒྲ་བྱས། སྙན་སྒྲ་སྒྲ་བྱས། ཨ་ནི། གུར་ལ་སྦྲ་ཟེར་གི་རེད། དེ་སོང་དེ་ལས་ས་བ་ཏ་བ་ཏ་སྒྲ་བྲིས་པ་རེད་བྱས་པ་རེད། ད་ནི་འའོ་བ་ཏ་སྒྲ་བརྗོད་རེད། འའོ་བ་ཏ་སྒྲ་དེ་སྦྲ་སྒོ་ཟེར་ནས། འའོ་བ་ཏ་སྒྲ་ཀ་ན་ཀོ་ཐུག་སྦྲ་སྒོ། སྦྲ་སྒོ་ཟེར་དེ་དེ་རེད། ང་ཚོ་ཁ་ཟུར་ཟེར་འདུག་བ། ང་ཚོ་ལོ་གསར་སྐབས་སུ་མངའ་རིས་ཁམ་བུ་རང་མིན་པ་བྱས། རིང་ཐུང་དེ་ག་བཟོས་དེ་ངས་སྙིབ་གཏོར་བྱས་དེ་ཟས་སུ་ནང་ལོགས་ལ་ག་ལེ་ཡང་རུས་པ་ནང་ན་ཐུང་འདི། ང་ཚོ་བོད་པ་ཁ་ཟུར་ཁ་ཟུར་འོ་དེ་ཁ་ཟུར་རེད། ཁ་ཟུར་དེ་ག་ནས་ཆགས་པ་ཟེར་ན་ཁ་ཇུར། སཾ་སྐྲྀཏ་ལ་ཁ་ཇུ་ར་ཟེར། སཾ་སྐྲྀཏ་ལ་ཁ་ཇུ་ར་ཟེར་དེ་ཧིན་དི་ཁ་ལ་ཁ་ཇུར་ཟེར་འདུག་བ། ཁ་ཇུར་ག་པེར་ཟེར་དེ་ཤིང་རིང་པོ་རེད་འདུག་བ། ཁོའི་འབྲས་བུ་རེད། བྱས་ཙང་མུ་སལ་མཱན་ཚོ་གིས་ཁོ་ཚོའི་ཁ་ལག་ལ་ཡ་གཅིག་གི་ཁ་ཇུར་དང་ཏམ་དུ་རུང་པ་ཤ་དང་གང་ག་བཏུང་ཕྱིན་ཅིག་བཟོ་ཡི་འདུག་བ། འོ་དེ་བྱས་བྱས། ལྡེ་ར་ལྡུན་དུ་དགུན་ཁ་མང་པོ་ཟེར། ཉི་མ་ངས་འདུལ་བ་ལྟ་དུས་ཙམ་པ་སྨན་གྱི་ནང་ལ་སྨན་ཚིག་མང་པོ་ཐོན། སྦྲ་སྒོ་སྦྲ་སྒོ་ཐོན་སོང་། སྦྲ་སྒོ་ཐོན་ནས་ཧ་མ་གོ་བྱས། ངས་ཚིག་མཛོད་བལྟས། ཚིག་མཛོད་དུ་སྦྲ་སྒོ་དེ་བ་ཁ་ཇུ་ར་ཟེར་བཞག་ད་ཁ་ཇུ་ར་ཟེར་ན་ག་ཡིན་ན་བསམ་མ་གོ་བྱས། རྒྱ་གར་སཾ་སྐྲྀཏ་ཁོ་ཚིག་ཁོ་ཧིན་དི་དེ་ཁ་ཇུར་ཟེར་བཞག་ཁ་ཇུར་ག་རེ་ཟེར། ཁོ་ཚོ་འདི་རེད་འདི་རེད་འདི་འདྲའི་སྦྱོར་བ་རེད། མུ་སལ་མཱན་ཚོ་དགའ་པོ་བྱེད་ཀྱི་རེད་ཟེར། མ་གི་ཝར་ན་གཅིག་གི་ཕ་གི་གཙང་པོ་འདུག་བ། དེ་གཡས་གཡོན་དེ་བ་སྡོང་པོ་ཚོ་སྐྱེ་གི་རེད་ཟེར་རོ། ཨ་ནི་ས་ནང་དུ་མི་ཙུམ་གྱི་ཤར་ནུབ་འདུག་བ། དེའི་མཚམས་སྡོང་པོ་རིང་པོ་གཅིག་ཡོད་རེད་ཟེར་རོ། དེ་ནས་བལྟས་འདུག་འབྲས་བུ་ཁོ་མཐོང་ཡ་རེད་མི་འདུག་ཚར་གཅིག་ང་མ་སུ་རི་དེ་བ་ལ་ཡ། དེ་འདྲ་11་12་དགེ་རྒན་འདུག་ལ་གཅིག་བཤད་ག་ཤོག་ཟེར། དེ་ང་ཉི་མ་21་ཕྱིན། དེ་དུས་ལྡེ་ར་ལྡུན་ལ་མ་གི་སླེབས་དུས་ཙམ་པ་ཞེ་པོ་དེ་ཁ་ཟུར་ཞེ་པོ་བཏུང་དོག་པོ་དོག་པོ་ཁོ་རང་དགུན་ཁ། བཀྱག་ཡ་བྱས་ཏེ་ཁ་ཇུར་རེད་ཟེར། ད་དེ་རེད་ཤག་བསམ་རེད་ཟེར། དེ་ཁ་ཇུར་ཁ་ཇུ་ར་ཟེར་ཁ་ཇུར་ཆ་ཁོ་ག་རེ། ཁ་དེ་རང་འཇགས་དེ་ཇུ་དེ་ག་རེ་སུ་ཆ། ཁ་ཟུར་ཟེར་བ། འོ་དེ་དེ་སྦྲ་སྒོ་དེ་རེད་ཡ། དེ་འའོ་བ་ཏ་སྒྲ་དེ་ཡ་དེ་སོང་། དེ་ལས་ཅུང་འདི་ག་རེད། ད་ཨེམ་ཆི་དེ་ཚོ་ཕན་ཐོགས་ཡོང་སྲིད་རེད་བ། ཡིན་མ་ཁྱེད་ཚོ་འདུལ་བ་ལྟ་དུས་ཙམ་པ་ལ་ཡ་ཚིག་དེ་ཕན་ཐོགས་ཡོང་རེད། དེ་སོང་འདུག་ཟེར་བྱས། ད་ངས་དེ་སོང་ནགས་ཚལ་དགའ་ཚལ་ཚལ་རྐྱང་ཡིན། ཚལ་ཚལ་ཞེ་ས་འ་ཚལ་ལ། ཚོན་གྱི་ཚལ་ནི་ང་ཚལ་ལོ། འོ་དེ་བར་དུ་བྱས། ཚལ་ཟེར་དེ་ལ་སྐད་དོད་གཉིས་ཡོད། གཅིག་ཝན་ཡོང་བར་ཝ་ན་ཝན། དེ་སོང་། གཅིག་ག་རེ་ཟེར་ན། འདི་རེད། ཀ་ཀ་ན་ཀ། དེ་སོང་། འདི་ས་ལ་ཀ་ན་ན་ཀ་ན་ན་ཀ་ན་ན། ཝན་ཇང་གལ། དེ་སོང་། ཇང་གལ་ཐུང་གོ་རེད་ཡ། ཐུང་གོ་རེད། གཅིག་ག་རེ་ཨ་ར་ནི་ཡ། ཨ་ར་ནི་ཡ། ག་རེ་ཨ་ར་ནི་ཡ། ང་ཚོ་དགོན་པ་ཟེར་གྱི་མི་འདུག་དགོན་པ། ང་ཚོ་སྐུ་ཞབས་དང་ཆོས་ལགས་ཚོ་དགོན་པ་ཟེར་གྱི་རེད་མ། དགོན་པའི་སྐད་དུ་ག་རེ་ཨ་ར་ནི་ཡ། ན་ཨ་ར་ནི་ཡ་ཁོ་རང་རྣམ་པ་ཚོ་སཾ་སྐྲྀཏ་ཧིན་དི་ཚིག་རྩ་གསུམ་པ་དང་ཇང་གལ་ཟེར་བ་རེད། ཨ་ར་ནི་ཡ་ག་རེ་ཇང་གལ། དེ་སོང་ཝན་དང་ཇང་གལ་ཟེར་བ་རེད། ག་ཚོད་རྒྱ་གར་ལ་ཡིན་ན་ད་ཁོ་གྲོང་ལ་ཡ་དེ་ཤིང་ནགས་དཀྱིལ་དུ་ཨ་ནི་སྐུ་ཞབས་དགེ་འདུན་པ་དང་བཙུན་མ་བསྡད་ས་བསྡད་དགོས་པ་རེད་པ། དེ་སོང་བོད་སྐད་ཚོ་ལོ་པ་ཚོ་དགོན་པ་གྱུར་ཤག་ཅི་ད་མི་སུ་གང་མེད་ས་སྟོང་པ་སྟོང་རྐྱང་རེད་ཡིན་ན་ཀན་དར་ཟེར་སོང་ཟེར། དེ་སོང་དགོན་ཆུང་བྱས་ཟིན་པས། ནས་དགོན་པའི་སྐད་དེ་མ་ཚོས་ག་རེ་ཨ་ར་ནི་ཡ། དེ་སོང་དེ་མ་དགོན་པ་ཡོད་རེད་པ། སེ་ར་དགོན་པ། འབྲས་སྤུངས་དགོན་པ། ཀྱིམ་ག་རེ་དེ་རྣམ་གྲོལ་གླིང་དགོན་པ། འབྲི་གུང་དགོན་པ་ཟེར་ཡོད་རེད་པ། བཀའ་བརྒྱུད་དགོན་པ། ས་སྐྱའི་ལུགས་དགོན་པ་ཟེར་ཡོད་རེད་པ། རེད་པ། བོན་གྱི་དགོན་པ་ཟེར་ན་ཨ་ར་ནི་ཡ། དེ་སོང་ཨ་ར་ནི་ཡ་ཁོ་རང་ག་རེ་ཇང་གལ། དེ་སོང་ཝན། འོ་དེ་བྱས་ནས་ཨ་ར་ནི་ཡ་དེ་མཚམས་མཚམས་ཚལ་རྒྱུག་གི་རེད། ཨ་ར་ནི་ཡ་དེ་ག་རེ་ཚལ་རྒྱུག་གི་རེད། ཝན་ཚལ་རྒྱུག་གི་རེད། ག་རེ། ཀ་ན་ན་ཚལ་རྒྱུག་གི་རེད། ཇང་གལ་ལ་ཚལ་རྒྱུག་གི་རེད། དེ་སོང་ད་ཡོངས་གྲགས་དེ་ཐུང་གི་རེད། ནགས་ཚལ་བྱས་ཨ་ནི་ཤིང་ཐག་རིང་པོ་ནས་ཤིང་རྩ་དེ་ཚོ་ཐག་རིང་པོ་ག་ཚོད་ཅིག་ན་སྔོ་ཐིང་ངེ་མཐོང་གི་རེད། ཤིང་འདི་ཤིང་སྡོང་ཡིན་ན་ག་ཚོད་ཐག་རིང་ཞིག་དེ་ག་ཚོད་ཁོ་ནགས་ཚལ་དུ་ཁོ་གྲིབ་ནག་ཡོད་རེད་པ། དེ་ནག་པོར་ཐུང་འདུག་བ། ནག་པོ་མང་པོ་ཤུལ་དུ་ནགས་ཟེར་ནགས་ཟེར་བྱས། ཁོ་འདི་ཕ་གིའི་འདུག་ཡོད་བྱས་ཡ་དེ་འདྲའི་ཤར་ཁ་ཁ་ཁ་ནོར་ཁོ་ཐོས་སོང་། དེ་111་གི་ཕ་གིའི་དཀྱིལ་དེ་རེད་པ། ཁ་སང་འགོ་བཙུགས་ཀྱི་འདུག་བ། འོ་དེའི་ནང་ལ་ར་ཀ་བཏགས་རྐ་ན་རྐོ་རེད་མ་གཏོགས་པའི། ཨ་ནི་གཅིག་ཕ་གིའི་ངག་སྒྲོན་ནང་ད་འའོ་ཀ་ན་འགོ་རེད། དེ་ཡང་ཡོངས་གྲགས་མི་མཐུན་པ་རེད། ཡོངས་གྲགས་ངག་སྒྲོན་ནང་གི་འགྲོ་དོན་ཆེ་ཡོད་ཙང་ར་ད་འའོ་ཀ་ན་འགོ་དེ་མང་བ་རྒྱག་གི་ཡོད། དེ་སོང་། ར་ཀ་བཏགས་རྐ་ན་འདི་ནས་ཡོད་པ་ཡིན་ཙང་། ཨ་ནི་དེ་མ་དེའི་ཆེད་དུ་ནི་ག་བྲིས་བཞག་ནས་ཁོ་དེ་ལས་དེ་ཚོ་གཞན་པ་ཡོད་དོ་དྲན། ད་ཕལ་ཆེར་གདམས་ངག་བཏང་ཞེན་འགྲིག་མི་འགྲོ་བསམ་ངེས་ཐུབ་མ་རེད་བ། འདུག་སེ། འདི་བྱེད་དུས་ད། འདི་ནས་ཡང་མ་མཐུན་པར་ཁག་ཁ་ཤས་ཆགས་སོང་བ། ལ་ཀ་བཏགས་ལྐ་དེ་མ་མཐུན་གཅིག་ཆགས། ར་གོ་བ་དེ་མ་མཐུན་གཅིག་ཆགས། རོ་ཀ་བ་དེ་ཕ་སྔོན་འཇུག་མེད་པ་གཅིག་ཆགས། བ། ཨ་ནི་ཕུག་ཟེར་དེ་ད། རྩོམ་པ་པོས། གཅིག་གིས་ཕ་ཡི་གེ་བྲིས་དུས་ལག་པ་ཤོར་ནོར་ཡིན་ན། ཁོ་རང་དེ་འདུག་གི་ཡོད་པ་ཡིན་ན་ནི་ཁོ་ཚོ་འདི་གོ་རེད། ད་ལྟ་ཨ་ར་ཎ་ཡ་དང་ཝན་དང་ཀ་ན་ན་དང་ར་ཇང་གལ་དང་། ད་དེ་འདྲ་ཁ་ཤས་ཞུས་སོང་བ། རེད་དེ་ཡང་ན་ང་ཚོ་དགེ་འདུན་བཞུགས་ས་དེ་གནས་དབེན་པ་ལ་དགོས་ཀྱི་ཡོད་རེད་པ། རྒྱང་གྲགས་དེ་ལ་དགོན་པར་འདུག་དེ་དགོན་པ་རེད་པ། དེ་ཨ་ར་ཎ་ཡ་ཟེར་ཡོད་རེད། དེ་ག་ཨ་ར་ཎ་ཡ་ཁོ་རང་ཤིང་ནགས་མིང་རེད་འཇུག་པ། དེ་ང་ཚོ་ཊརམ་ཟེར་ཡོད་རེད་པ། ནང་པའི་ཐུན་མོང་མ་ཡིན་པ་ཞིག་དེ་བ་དགོན་པ་ཟེར་ཡོད་རེད་པ། དེ་འདྲའི་མིང་དེ་སཾ་སྐྲྀ་ཏ་བྲིས་ཟེར་གྱི་ཡིན་ན། ཨ་ནི་ཨ་ར་ཎ་ཡ་ཟེར་དུ་བྱས། ད་དེ་འདྲའི་བཞུགས་ས་དགེ་འདུན་བཞུགས་ས་ཁང་པ་ཁོ་རང་ཀུན་དགའ་ར་བ་ཨ་ར་མ་ཨ་སུ་ཀུན་བྱས་ར་མ་སུ་ད་ཨ་ར་མ་སངྒ་ར་མ་སོང་། འོ་དེ་འདྲ་བྱེད་ཡོང་གི་ཡོད་རེད། འོ་འདུག་སེ་ཐུབ་ཅིག་བྱས། ཕྱག་འཚལ་ཞེ་ས་ཨ་འཚལ་ལ་ཕྱག་འཚལ་བ་ཟེར་དུས། ཨ་འཚལ་ལ་ཕྱག་འཚལ་བ་དེ་འཚལ་བྱས་ཞེ་སའི་འཚལ་ཨ་འཚལ་རེད་བྱས་རེད། ཕྱག་འཚལ་བ་དེ་ལ་ཡ། ཕྱག་འཚལ་དེ། ཕྱག་དེ་ལྟར་བྱེད་པའི་དོན་དག་རེད། འོ་ལྟར་འཚལ་བྱ། འོ་ལྟར་འཚལ་བྱེད་པ་འཚལ་ཚོར་ཅིག་ཟེར་གྱི་ཡོད་རེད་པ། དེ་བྱས། ཨ་ནི་ཞེ་སའི་འཚལ་ལ་ཡ། དེ་ནང་ཚོ་དགེ་ཚུལ་ཀ་རི་ཀ་རྣམ་པ་ཚོས་ཀློག་གནང་ནས་ཟེར་ད་མགོན་པོ་ཀླུ་སྒྲུབ་ཀྱིས། འཚལ་མ་འཚལ་ཞིང་གསོལ་བར་བྱ་ཟེར་བ་རེད། གནས་ཀྱི་སློབ་མ་དེ་གིས་བླ་མ་ལ་ག་རེ་སྒོ་བརྡུངས་ནས་ཨ་ནི་ཞལ་ལག་བཞེས་ཀྱིན་པས་ཟེར་བ་རེད་པ། ཞལ་ལག་ཟེར་དེ་འཚལ་མ་འཚལ། བཞེས་ཀྱིན་ཟེར་འཚལ་ཟེར། དེ་ནི་འདུལ་བ་དེ་ཚོའི་ནང་ལོགས་ལས་ཉན་ཐོས་དེ་སངས་རྒྱས་ལ་ཡར་ཞུ་དུས་དེ་བཞིན་གཤེགས་པ་འཚལ་མ་འཚལ་བའི་དུས་ལ་བབ་བོ་ཟེར། དེ་སོང་། ཡང་མ་ན་མཁན་པོ་སློབ་དཔོན་ཟེར་སོ་སོའི་ཡོད་པ་སློབ་མ་དེ་ཚོ་གིས་ཨ་ནི་འཚལ་མ་འཚལ་ཅེས་མ་ཞུ་ཟས་ཟ་བའི་དུས་ལ་བབ་བོ་ཟེར། དེ་སོང་། དེ་ཡིན་དུས་ཙམ་པ་ལ་ཡ་ཕ་གི། དེ་རིང་ཁ་སང་ཞལ་ལག་དང་ཁ་ལག་ཟེར་ང་ཚོ་དཔེ་རྩོམ་རྒྱུ་དེ་རྒྱུ་ལ་དཔེ་ཆ་ཀློག་ཏུ་ཁྱོན་ནས་རག་ཡོད་མ་རེད། དེ་སོང་ཕྱིས་སུ་ཁོང་ཕལ་ཆེར་ཕལ་སྐད་ལ་ཆགས་ཡོད་ན་ག་ས་ག་ལ་རེད་མ་གཏོགས། ད་ལྟ་ཡང་ད་ང་ཚོ་དཔེ་ཆ་ནང་ལོགས་གནའ་སྔ་མོའི་ཕ་གི། ག་སོང་ཞེ་ས་ཕལ་ཆེར་བརྡ་རྙིང་ཆགས་བསྡད་ཡོད། ག་སོང་ཞེ་ས་དེ་མི་ཐོག་ཏུ་མི་ཚོ་ལབ་གི་མེད་པ་བྱས། རྒྱུས་མེད་ལབ་གི་མེད་པ་བྱས། སྔ་བ་དཔེ་ཆ་བསྒྱུར་དུས་དེ་འདྲ་བསྒྱུར། ཕྱིས་སུ་ཁོ་ཡོངས་གྲགས་བེད་སྤྱོད་ཞེ་དྲག་མེད་པ་བྱས་ཡི་གེ་འབྲི་དུས་སྤྱི་བཏང་ཚིག་བསྒྱུར་བཏང་། ད་ལྟ་ད་ཞེ་སྙིང་ད་ལྟ་ཞེ་ས་སྔ་མའི་ཞེ་ས་ཕལ་ཆེར་90%་ཙམ་དེ་བརྡ་རྙིང་བརྡ་རྙིང་བཏང་བྱས་སོང་། ག་ཚོད་ཁོ་བརྡ་རྙིང་དེ་གས་མ་རེད་དེ་ཕྱིས་སུ་ཞེ་ས་དེ་གཞན་པ་དེ་བེད་སྤྱོད་གཏོང་གི་ཡོད་པ་དེ་དང་ནམ་རྒྱུན་ཚིག་ནང་བེད་སྤྱོད་ཞེ་དྲག་མ་བཏང་ཡིན་ད། དེ་ནས་བརྡ་རྙིང་དེ་གས་དེ་མང་པོ་ཞིག་ད་ལྟ་ཡང་ང་ཚོ་ས་མཚམས་དེ་འདྲས་དང་ཡོད་པ། ས་ཆ་ཁུག་ཀྱོག་ཏུ་ད་ལྟ་ཡང་ཁོང་ཞེ་དྲག་བེད་སྤྱོད་གཏོང་གི་འདུག་ན། ཀླུ་སྨད་ཕྱོགས་དང་ལྷོ་ཕྱོགས་དེ་བ་ལ་ཡང་ཞལ་ལག་བཞེས་ཟེར་གྱི་འདུག་ཞེ་ས་ཞུ་དེ་ག་རེ་འཚལ་མ་འཚལ། ཨའོ་ཚ་ལ་དེ་སོང་ད་ལྟ་ཡང་ལབ་ཀྱི་འདུག་དེ་སོང་། དེ་ཡིན་དུས་ཙམ་དེ་གས་དེ་ཡང་ད་ལྟ་ཡང་སེམས་བཞག་རེད་བཞག་འོ་དེ་འདྲས་བྱུང་དགོས་རེད་བྱས་ཙང་། ཨ་ནི་དེ་འདྲ་མ་བྱེད་གནང་ཟེར་དེ་འདྲ་མི་བྱེད་འཚལ་ཟེར་རེད་དེ་སོང་། ཨ་ནི་འཚལ་ཟེར་དེ་ཁ་ཞིག་འགྲོ་གི་ཡོད་རེད། ཁྱོད་ཀྱིས་འདི་ཤེས་སོང་ཟེར་དུས་ཁྱོད་ཀྱིས་ཤེས་བསམ་སོང་བདག་གིས་འཚལ་ལོ་ཟེར་ཤེས་སོང་ཟེར་ཞིང་། སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུས་ཀུན་ཤེས་ཀོ་ཏི་ནི་ལ་ཁྱོད་ཀྱིས་ཀུན་འཚལ་ལམ་བདག་གིས་ཁྱོད་ཀྱིས་ཀུན་ཤེས་སམ་བདག་གིས་ཀུན་འཚལ་ལོ་ཟེར་ཀུན་ཤེས་ཀོ་ཏི་ནི་བཏགས་འདུག་བ། ཁྱོད་ལ་ཡོན་ཏན་འདི་འདུག་འདོད་དམ་ཟེར་ན་འཚལ་ལོ་ཟེར་ན་འདོད་པའི་ཞེ་སར་འགྲོ། ཟད་པའི་ཞེ་སར་འགྲོ། རེད་བ། ཨ་ནི་བྱས་མ་བྱས་དེ་འདྲའི་ཞེ་སར་འགྲོ་གི་ཡོད་རེད། ད་མའོ་ཚ་ལ་ཚ་ཚ་དམར་པོ་ཚོས་དམར་པོ་དམར་པོ་ལས་དེ་སོང་། ཚོས་དམར་པོ་དམར་པོ་དེ་མའོ་ཚ་ལ་ཚ་ཟེར་གྱི་ཡོད་རེད། འོ་དེ་འདྲའི་རེད་ཟེར་བྱས། མཚོན་གྱིས་འཚལ་ནི་མ་འཚལ་ལོ་ཟེར། འོ་ད་དེ་འདུག་བྱས། ད་ནས་ཡར་བཏུང་བའི་ཆང་ནི་ཆང་རྐྱང་འོང་བྱས་པས། དཔེ་ཆ་དེ་ཚོ་ཡང་རྙིང་པ་ཚོ་ལྟ་ཡོང་དུས་རྒྱལ་རབས་རྙིང་པ་ལྟ་ཡོང་དུས་ཙམ་པ་ལ་མ་ཡ། རྒྱལ་པོའི་བློན་པོ་ཚོ་ལ་ཆང་འཐུང་ཟེར་གྱི་ན། ཡ་འཐུང་ཞེས། ཁར་ད་འཐུང་འཐུང་དེ་སོང་། ད་དེར་ཙམ་འཐུང་དེ། ཞེ་ས་ཞེ་མ་དེ་དེར་མཆོད་ཆང་ཟེར་བ། ཆང་དེ་ག་དེ་མའོ་ཚོམ་ཆོས་མཆོད་པའི་ཙམ་ཞེས། སྔོན་མ་འཐུང་ཞེས་ཟེར་ནས་ད་ལྟ་ཡང་། ཚིག་རྒྱུན་དེ་ལྷག་སྟེ་བཞག་ག་ལྷག་སྟེ་སོང་། ཞེ་ས་མ་བྱས་ན་ཆང་ས་རྒྱབ་པར་བྱས། ཞེ་ས་བྱས་ན་ག་རེ། འཐུང་ས་རྒྱུན་པར་བྱ་ཟེར་བ། འོ་དེ་འདྲའི་ཞིག་ལྷག་སྟེ་འདུག་ད་ལྟ་ཡང་། ཨ་ནི་ང་ཚོ། གཙང་ཕྱོགས་དང་ལུང་པ་མང་པོ་ཅིག་ལ་ཡ། མི་རེ་རེ་དཀར་ཡོལ་ཆེན་པོ་རེ་རེ། ཚར་དབུ་སྐོར་གཅིག་ལ་འཐུང་ཡ་ན་འཐུང་རྟགས་རྒྱབ་པར་བྱ་ཞེས། དུ་བ་ཚང་། འོ་དེ་འདྲའི་ཅིག་ལྷག་སྟེ་བཞག་དེ་ཁོ་ཚོས། སྤྱི་བཏང་ཁོ་དབུ་སྐོར་གཅིག་ལ་འཐུང་ཡ་ཅིག་འཐུང་རྟགས་ཟེར་མ་གཏོགས་ཞེ་ས་ཡིན་པའི་བཟོ་ཞིག་ཕུལ་བཏང་འདུག་ག་དེ་ཚོ་དེ་འདྲ་བྱས་ནས་ད་ལྟ་འདི་འདྲ་ལྷག་ཡོད་ཀྱི་རེད། ད་ཁོ་ཞོགས་ཀས་ནས་དགོང་དག་བར་ཆང་ཡ་ཡོད་ན་མེད་འཐུང་ཡ་ཡོད་ན་མེད་ལག་པ་ལ་ཡ་ཡིན་ཙང་། ཨ་ནི་མིང་ཕལ་ཆེར་ལ་སྔོན་འཇུག་ཕྱིས་ཡོད་ད་ཆང་ཟེར་རོ། ངོ་ཨའོ་ཚང་ལ་ཚོང་ལ་ཚོང་ལ་སྔོན་འཇུག་ཚོང་ཟེར་རོ། ཨའོ་ཚ་རུ་ཚ་ལ་ཚི་ལ་སྔོན་འཇུག་ཕྱིས་ནས་ག་རེ་ཚིམ་བུ་ཟེར་ཡོད་རེད་པ། ད་དེ་འདྲའི་རུ་ཆགས་བྱས། འཛིན་པའི་ཆ་ན་ཆང་ལ་ཚ། ད་ཅི་དེ་བྱས་ཅང་ཅ་ཆང་ཅེ་ཅང་ཚོང་ཞུ་ཡོད་རེད་པ་འདུག་བྱས། ཐུར་དུ་འཕྱང་བ་བ་ཅང་ངོ་བྱས་པས། ཐུར་དུ་འཕྱང་བ་བ་ཅང་ངོ་ཟེར་ཙམ་ལ་ཡ། དེ་ཐུར་དེ་ཨའོ་ཐ་ཞུ་ཐུར་དུ་བ། ཕལ་ཆེར་ལ་ཡ་ཐུར་དེ་ཐ་ཞུ་ཐུར་ཐུར་ཁོ་རང་བྲིས་ཡོང་གི་རེད། ཞེས་སོང་། ད་དེ། ག་རེ་དེ་ལས་རྩོམ་པ་པོ་ཁོ་རང་གིས་དེ་ལ་ཨ་མི་ཐུར་དེ་ཐུར་མར་གན་གསལ་ཁ་ཡོད་མ་རེད་པ། ཞེས་སོང་། རྟ་ཡི་ཁ་ལ་རྒྱག་ཐོང་གོ་ཟེར་གྱི་རེད། སྲབ་མེད་པ་བྱས་སྲབ་མེད་པ་བྱས་ཁ་དེ་ཁར་རྒྱག་པ་རེད་པ། དེ་མེད་པ་ཐོང་གོ་ཟེར་གྱི་དེ་མའོ་ཐུར་ཐུར་རྒྱག་ཡ་རེད། སྤྱིར་བཏང་གཅིག་གི་ཡ་ཐུར་མ་ཟེར་ན་ཐ་ཐུར་ཐུར་མ་རེད་པ། ཐུར་ཟེར་ཐ་ཐུར་ཐུར་རྒྱག་པ་དེ་ཨ་ངུ་ཚོས་འདུག་དེ་རྟགས་ཅིག་རེད་དེ་སོང་། ད་དེ་རྩོམ་པ་པོ་ཁོ་རང་གི་དགོངས་པ་དངོས་གནས་དེ་འདྲ་འགྲིག་གི་ཡོད་པ་ཡིན་ན། ཡི་གེ་བྲིས་ཐལ་བ་དེ་ལྟ་རྒྱུ་རེད། རྩོམ་པ་པོ་ཁོ་རང་དགོངས་པ་འཆང་བ་དེ་རེད་པ། ལག་ལ་བཅངས་བཞག་པ་དེ་འཆང་བ་ཟེར། འོ་དེ་ཡིན་དེ་འདོད་རེད་དེ་ཚོ། དེ་འདི་ཙམ་དེ་ཡ་གེ་གེ་བེ་བེ་བྱས། ཨ་ནི་འདི་ན་ཡང་ང་ཚོ་ཕར་ཆང་བུ་ཟེར་ནས་ལག་པས་འདི་འདྲ་ཁྱེར་འབྱོར་བ་ཆང་ང་ཚོ་ཆང་ཟེར་ཟེར། ཡན་ལག་སྒོ་ནས་མ་མགོ་དེ། ཐོག་མའམ། འཕེལ་བ་འ་མགོ་འོ་བྱས་རེད། ངས་འདི། རྣམ་པ་ཚོ་རྗེས་མ་འདི་ཡོད་རེད་པ་དེ་བ་བསྟན་ན་ཡག་པོ་འདུག་དེབ་11་ལ་གཟིགས་དང་ཁ་སང་འགོ་བཙུགས་ས་རེད། རི་དྭགས་མགོ་བ་ར་མགོ་ཡིན། ཁང་པའི་མགོ་ནི་ས་མགོ་ལ། གོས་མགོ་བ་ནི་བ་མགོ་སྟེ། ཀ་མགོ་བ་འོག་ས་མགོ་ཟེར་མི་འདུག་བ། དེའི་ཕྱིར་ཡར་སྐྱེལ་བཞག་ན། རྗེས་མ་སོ་སོའི་བྱིས་པ་དེ་ཡིས་བརྩམས་ཀྱི་རེད་པ། བརྩམས་དུས་ཙམ་ཨ་ནི། འདྲ་བ་འདྲ་བ་དེ་མཉམ་དུ་ཡར་མར་བཏང་བཞག་དེ་ཚོ་བཙུགས་ན་ཡག་པོ་བ་དེ་ཚོ། ངས་བྲིས་པ་ཡོད། རྗེས་མ་ང་རང་བྲིས་པ་དེ་བྲིས་ན་ནི། ཡང་མ་ཡ་གི་དེ་གི་དེ་བཏང་ས་ཡང་འདི་ག་རེ། ཡར་བཏང་ས་ཟེར་ཁོ་འདྲ་བོ་འདྲ་བོ་ཡོད་རེད་པ། འདྲ་བོ་འདྲ་བོ་དེ་ག་རེ། མཉམ་དུ་བཞག་དགོས། ཨ་ནི། ཡག་པོ་ཆགས་རེད་པ་ཅི་ལྟར། ཨ་ནི་ཁོས་གི། ད་ཡ་གི་གཅིག་བྲིས་དེ་གཅིག་བྲིས་དུས་ཨ་ནི། འདི་བྲིས་དུས་ཡ་གི་རྗེས་སུ་བྱས་ཡ་གི་ཚུར་འདི་རྗེས་སུ་ཆགས་འགྲོ་དགོས་པ། དེ་ཚོ་ངོ་ཐུག་ཟེར་ནས་རྟགས་ཅིག་རྗེས་མ་སུ་ཡང་བྱིས་པ་དེ་ཚོ་ཁྱེད་རང་ཚོ་བརྩམས་ནས་བརྩམས་ཐུབ་ཀྱི་རེད། དཔེ་མཚོན་ནས་བྱིས་པ་དེ་མང་པོ་འདུག་བ། དེ་འདྲས་10་15་བདུན་ལ་བཞག་སོ་སོ་གཅིག་བྲིས་དང་། སོ་སོས་བརྩམས་ནས་བརྩམས་ཐུབ་ཀྱི་རེད། ཡག་པོ་ང་གཟབ་གཟབ་ཀྱིས་བྲིས་དང་། མདོར་བསྡུས་ཅིག་ཚིག་དེ་ནམ་རྒྱུན་ཡོངས་གྲགས་ལ་བེད་སྤྱོད་ཡང་སེ་ཡང་བཟོ་དགོས་པ། དེ་འདྲས་བྱིས་པ་དེ་ཡིས་མདོར་བསྡུས་ཁྱོད་རེ་ག་ལེ། 10་ཙམ་ཅིག་བྲིས། དེ་ལས་བརྒྱད་ཅིག་བྲིས། 20་ཙམ་ཅིག་བྲིས། དེ་ལས་བརྒྱད་30་ཙམ་ཅིག་བྲིས་བྱས། དེ་སོང་། དེ་བྱས་ན་ཨ་ནི་ཡག་པོ་ཡོད་རེད། དེ་སོང་། དང་པོ་དེ་ལ་ཡ། དེ་ག་རེ་10་ཙམ་ཡོང་གི་ནང་ལ་ཡོངས་གྲགས། ཡང་སེ་ཡང་སེ་བེད་སྤྱོད་གནང་ཡོང་གི་ཡོད་རེད་པ། དེ་རྗེས་ད་བྱས། དེ་ནས། 15་ཙམ་ཡོང་གི་དེའམ་20་ཙམ་ཡོང་གི་ནང་ལ་དེ་རྗེས་10་ཙམ་ཡོད་པ་བྱས། 10་དེ་ཆ་ཚང་ཡོད་པ་བྱས། དེའི་སྒང་ལ་དེ་ཚོ་དེ་ཚིག་བེད་སྤྱོད་ཆད་དེ་ཡོད་པ་བྱས། 30་ནང་ལ་20་ཐམ་པ་ཡིན་པའི་ཆ་ཚང་ཡོད་པ་བྱས། དེའི་སྒང་ལ་ཡང་ཡོད་རེད་པ། གཞན་པ་ཡང་འདྲ་པོ་འདྲ་པོ་ནོར་ས་འདུག་བསམ་བེད་སྤྱོད་དེ་ཆད་དེ། འདྲ་པོ་འདྲ་པོ་དེ་མང་པོ་ཡོད་རེད་ཅེས་གང་ནས་ཆོག་པ་དེ་བེད་སྤྱོད་ཆད་ཆད་ཡོད་རེད་མ་རེད། འོ་དེ་ཚོ་གནས་དགོས་རེད་ཅེས་ཁྱེད་ཚོ་འོ་འདུག་ཟེར་ཅེས། འོ་འདུག་ཟེར་ནས་བྱིས་པ་དེ་ཁོ་རང་ཁག་གསུམ་ཙམ་ཡག་པོ་འདུག་ཁྱེད་ཚོ། ཨ་ནི་ཁོ་དུས་ཚོད་དཔག་པའི་ཁྲིད་ཡོད་རེད་པ། ཁྱེད་ཚོ་དེ་ལ་དཔག་པ་དང་དུས་ཚོད་དཔག་པའི་ཁྲིད་ཞུ་དགོས། བྱིས་པ་དེ་ཁྱེད་རང་ཚོ་བརྩམས་དང་ལུང་དང་པོ་སྤུངས་རྗེས་ཡག་ཐུག་བརྩམས་ཐུབ་ཀྱི་རེད། དེ་བྱིས་པ་དེ་གི་མདུན་ལ་བཞག་དང་དཀའ་ལས་ཁག་ཁག་མ་རེད་ཁྱེད་ཚོ། དེ་ཡིན་དུས་ཙམ་རེད། དེ་བརྩམས་དང་ཡག་པོ་ཡོད་རེད། ཁྱེད་རང་གི་བུ་མོ་དེ་འདྲས་བརྩམས་བྱས་བུད་མེད་ཚོགས་པའི་རྡ་རམ་ས་ལ་པར་ར་རྒྱག་པ་སོང་ཡག་པོ་ཡོད་རེད་སོང་། ཨ་ནི་དེ་མ་རྩོམ་ལས་བྱང་འགྲོ་རེད། གོམས་ཤ་ཐོད་འགྲོ་རེད་ཤེས་སོང་། ཅིག་དེ་འདྲས་བུད་མེད་ལོ་རྒྱུས་འདྲ་པོ་ཅིག་བོད་ལ་བུད་མེད་འདྲ་པོ་དེ་སྐད་གྲགས་ཆེན་པོ་ག་རེ་བྱུང་རེད་ཟེར་དེ་འདྲས་ལོ་རྒྱུས་འདྲ་པོ་དེ་འདྲས་དང་། བྱིས་པའི་དག་ཡིག་བཟོ་འདྲ་པོ་དེ་འདྲས་བྲིས་དང་ཁོ་ཚོས་པར་རྒྱག་དུས་ར་ཞེན་ཁོག་རེ་བརྗོད་ཙང་། རེད་པ། དེ་ཚོ་དུས་སྐབས་མ་འདྲ་བ་ཡིན་ཙང་ཕོ་མོ་ཚང་མ་འདྲ་མཉམ་རེད། སློབ་དཔོན་སྐྱེས་པས་བྱེད་པའི་ལས་ཚང་མ་སློབ་དཔོན་བུད་མེད་ཀྱིས་བྱེད་ཐུབ་རེད་ཟེར་ང་ཚོ་སྔ་མ་སློབ་གྲྭ་དེ་དུས་བློ་སེམས་རེད་ཟེར་བྱེད། དེ་ནང་བཞིན་བྱེད། ད་ཡིན་ད་དེ་བྱས་ཨ་ནི། ཡན་ལག་སྒོ་ནས་མང་པོ་བྱས། ཐོག་མ་ལས་ཀ་ལ་འགོ་བཙུགས་ཟེར་སྦྱོར་བ། དེ་དང་། ཨ་ནི། ཡང་ནས་རུ་བྱས་ནས་གཅིག་ལ་གཅིག་ལ་འཁོན་འགྲོ་བའི་སྦྱོར་བ། འོ་དེ་ལ་ག་རེ། ཨ་ནི་འ་འོག་ག་ན་དགུ་ཟེར། བ་འོག་ས་ག་བཏགས་སྒ་ན་རྐང་བཙུགས་བྱུག་པ་བྱས། རྐང་བཙུགས་མ་བྱུག་ནས་ཁོ་རང་རང་བཞིན་པ་ཁར་གོས་འགྲོ་བ་བྱས། ཤེས་སོང་། དེ་ཡིན་ཙང་། ཕར་འགོ་ནད་ཟེར་ཙམ་ལས་ཁ་རེ་ན་ཚ་རུ་གཅིག་ན་སོང་ཚང་མ། གཅིག་གཅིག་འཕེལ་སྦྱོར་བ། འོ་དེ་འགོ་ནད་ཟེར་འདི་རུ་ཚིག་འཕེལ་བ་ཟེར། བ་འདི་རུ་ཚིག་ཡོད་རེད། ནམ་རྒྱུན་ང་ཚོ་འགོ་ཁྲིད་ཟེར་སྦྱོར་བ། འགོ་ཁྲིད་དང་དཔེ་ཆ་འགོ་བཙུགས་པ་ཟེར་དེ་ཡོངས་གྲགས་ལ་འ་འོག་ག་ན་འགོ། འགོ་ཁྲིད་དང་འགོ་བཙུགས་དེ་བྲིས་ཡོད་རེད། བྲིས་ཡོད་རེད་དེ། ཡིན་ན་ཡང་ཨ་མདོ་ཕྱོགས་ཀྱི་གསར་འབྱོར་དེ་འདྲའི་དང་ཡང་མཁས་པ་དེ་འདྲས་ནི། འགོ་བཙུགས་པ་ཟེར་སྦྱོར་བ། འགོ་བཙུགས་པ་དང་འགོ་ཁྲིད་དེ་ལ་གར་བཙུགས་སོ་མ་འོག་ག་ན་མགོ་བྲིས་ཤིང་། ཁ་སང་རྡ་རམ་ས་ཡ་དུས་བབ་པའི་རྩོམ་རྒྱག་མཁན་རབ་གསལ་གཞུང་ཡོད་རེད། ཁོ་རང་ཉི་མ་དེ་རྩོམ་རིག་གི་རྩོམ་རྒྱག་དགོས་དེ་གའི་ཁྲིམས་ཀྱི་ང་གཅིག་ཆགས་ཀྱི་ཡོད་དེ་དུས། ཁོ་རང་གིས་དེ་འགོ་བཙུགས་པ་ཟེར་དེ་དང་ཡོད་ར་འགོ་ཁྲིད་པ་ཟེར་དེ་ལ་ཡ། མ་འོག་ག་ན་མགོ་དུ་ངས་དེ་བསུབ་བྱས། འ་སྔོན་འཇུག་བྲིས་བཞག་དེ་ཡང་ཁོ་རང་མི་རྗེས་མ་མ་དེ་རང་ཅག་བཙུགས་བཞག་རྗེས་མ་ངས་ཁྱེད་རང་དེ་ཁྱེད་རང་ངས་བསུབ་བཞག་དེ་ཁྱེད་རང་བྲིས་འདུག་དེ་རྒྱུ་མཚན་ག་རེ་ཡོད་བྱས་དེ། དེ་དཔེ་དེ་དབུ་ཁྲིད་དེ་དབུ་བཙུགས་པ་ཟེར་བ་མགོ་ཞིག་ས་དབུ་རེད་བ། བྱས་ཙང་དེ་ཡིན་དུས་ཙང་མ་འོག་ག་ན་མགོ་ཐུག་གི་རེད་ཟེར་འདུག་ཁོ་རང་། ཟེར་དེ་འདྲས་དཔེ་དེ་ཨ་ནི་མོ་གི་བསམ་གཏན་དང་ཁོ་རང་གསུང་གི་འདུག་ཟེར་དེ་ལབ་འདུག་སོང་། དེ་ཁོ་རང་ཁོ་རང་རིག་པས་བཏང་གི་འདུག་བ་ཡ་ཟེར་སོང་། དབུ་བཙུགས་པ་ད་ག་རེ། དབུ་ཁྲིད་ཟེར་ཡོད་རེད་བ། ཡ་དེ་ནི་མགོ་ཞིག་ས་དབུ་རེད་བ། འོ་འདིར་བྱས་བྱས་དེ་རིག་པ་བཏང་གི་འདུག་བ། དེ་ངས་དེ་རིག་པ་བཏང་ཚད་གང་ག་ད་རིག་པ་ཅང་ཡིན་མདོག་མེད་ས་བྱས་པས་དེ་ནས་ཅིག་འདི་བྱེད་ཀྱི་འདུག་བ། དེ་ཚོ་འདུག་བྱས་བྱས། ད་དེ་ཡི་སྒང་ལ་ཡང་སྐྱེ་བྱུང་། བ་འོག་ཏ་ན་བཙུན། བ་འོག་ཏ་ན་བཙུན། བ་འོག་ཏ་ན་རོ་ཏོ་ན་བཙུན་དོན་དག་གཅིག་པ་རེད། བེད་སྤྱོད་བཏང་ས་ཁ་ཁ་རེད་མ་གཏོགས་རེད་བ། ཁོ་རང་གི་ ལས་ཀའི་མཚམས་འཛུགས་ཅིག་དང་ཁྲིམས་ཀྱི་མཚམས་ཅིག་དང་ག་ཡིན་ནས་ཁོ་ལ་མ་འདས་པར་ཁོ་རང་རང་ཏག་ཏག་བྱེད་དགོས་པ་ཅིག་སྒོ་ལྕགས་བརྟན་པོ་ཡོད་ཟེར་ན། རྒྱ་མིས་ད་ག་རང་ཕྱི་ལྟ་བྱེད་ས་མེད་པ་ཅིག་ཁང་པ་བརྟན་པོ་སྒོ་ལྕགས་བརྟན་པོ་ཀ་བརྟན་པོ་ཟེར་ཡོད་རེད་པ། ད་ནི་བཙོན་ཁང་སུ་བཙོན་ཁོ་རང་ནང་ཨ་ནི། ནང་གཅིག་བཏུས་ཚར་བའི་རྗེས་ལ་ནམ་རྒྱུན་ཡོངས་གྲགས་ནས་དེ་འགྲམ་དུ་བྱེད་ས་རྒྱུན་མེད་མཁན་ཅིག་བརྟན་པོ་བྱས་ནས་ཁང་པ་རེད་ད། དེ་སོང་། ཨ་ནི་བཙུན་པ་དང་བཙུན་མ་ཟེར་ནས། སྐུ་ཞབས་དང་ཆོས་ལགས་དང་ཟེར་ན་གང་བྱུང་གནང་ས་ཡོད་མ་མི་སྐྱ་ཚོ་ག་རེ་བྱེད་བྱེད་རེད་པ། དེ་སོང་། ངས་སྔོན་མ་མི་སྐྱ་ཅིག་ལ། ད་ཁྱེད་རང་ལོ་ནི་ཡག་ཚོད་ལས་ཤག་ཆང་ས་རྒྱག་གི་མེད་ཟེར་དུས། གྲྭ་པ་བྱས་ཤིང་ཡག་པོ་ཡོད་རེད་ཟེར་མི། གྲྭ་པ་བྱས་ན་ཁུ་ཤི་མི་འདུག་ལོ་ཟེར། གློག་བརྙན་ལྟ་ཡ་ཁུ་ཤི་མི་འདུག་ཆང་འཐུང་ཡ་ཁུ་ཤི་མི་འདུག་ཟེར་དུས། ཁོ་བདེན་པ་རེད་ཟེར་བ། དེ་རེད་དེ་ན་ཁུ་ཤི་ཞིག་བལྟས་འདུག་ཟེར་བ་བྱས་པས་ཁོ་དེ་ཚོར་བྱས་ཁོ་བཙུན་པོ་བྱས་གནས་དགོས་ཡོད་རེད་པ། ཁོ་དེ་བཞིན་བཙུན་པོ་གནས་དགོས་ཡོད་མ་རེད་པ། འོ་དེ་ཚོར་བྱས་ནས། དེ་འདྲས་བྱས་ནས་དགོས་ཡོད་རེད། ཨ་ནི་བརྗེ་པོ་བྱས། རེད་པ། ཨ་ནི་སྐྱེས་པའི་ཕོ་མཚན་མ་བརྗེ་བོ་བྱས་པས་ད་ཕོ་ཡི་དབང་པོ་དེ་ལ་དགོས་ཡོད་རེད། ཁྱེད་ཚོ་ངོ་ཐུག་བྱས་བྱས་དེ་འདྲའི་དགའ་བ་ཟེར་རོ། དེ་ཚོ་ད་དེ་འདྲ་མིང་གི་རྣམ་གྲངས་ལ་དེ་ལ་ཡོང་བསྡད་ཡོད་རེད། མགྲིན་པའི་ཞེ་སར་མ་མགུལ་དེ་བྱས། མགྲིན་པ་ཟེར་དུས་བྱས་ཞེ་སར་མགུལ། མགུལ་དུ་བཏགས་ཟེར་བ། མགུལ་རྒྱན་ཟེར་བ། ཞེ་སར་མ་བྱས་གདན་རྒྱན་ཟེར། ཞེ་སར་མ་བྱས་མགུལ་རྒྱན་ཟེར། ཡང་སྐབས་རེ་དེ་ཡོང་གི་ཡོད་རེད་ད། མིད་པ་ཡོད་རེད། མིད་པ་བྱེད་པ། གར་དང་གྲ་དང་བྲལ་བ་དེ་སང་སི་གིར་བ་ཟེར། དེ་ཁུག་ཏུ་བ་སུ་གིར་བ་ཟེར་ན་མགྲིན་བཟང་དུ་བ། དེ་ཟུར་ཆགས་ནས་གི་གུ་བརྟན་པོ་ཆགས་རེད་བྱས་པས། བོད་པ་རང་གི་མིད་པ་རུ་གི་རེད། དེ་མགྲིན་པ་འགྱུར་བ་མགྲིན་བཟང་འགྱུར་བ་རེད་པ། ད་མགྲིན་པ་རུ་བ་དེ་ཞེ་ས་གཅིག་ལ་མགུར་ཟེར་དགོས་རེད་བྱས་མང་པོ་ཞིག་མགུར་མགུར། བྱས་ཙང་ཡང་རྣམ་པ་ཚོས་དཔེ་ཆ་རྙིང་པ་ཚོ་ཀློག་གནང་དང་། རྡོ་རིང་ཡི་གེ་ཚོ་ཀློག་གནང་དང་། རྒྱལ་པོས་དམངས་ཀྱི་གླུ་བཏང་པ་རྒྱལ་པོས་མགུར་ཞེས་ཟེར་བ། གླུ་ཞེ་ས་དེ་ག་རེ་མགུར་ཟེར། ད་དེར་ད་ང་ཚོ་ལ་གསུང་བཤད་ཞུ་བ་ད་གསུང་བཤད་གནང་རོགས་གནང་ས་ཞེས་ཞེས་ཞེས་སོ། གའོ་ཟེར་གསུང་བ་གསུང་གའོ་བཞག་ཟེར་ཞེས་ཞེས། ད་དེར་ད་ང་ཚོ་གྲུབ་ཐོབ་དེ་འདྲས་ཀྱི་རེད་བ། བླ་མ་རྟོགས་པ་ཆེན་པོ་དེ་འདྲས་ཀྱི་ཁོ་རང་ཉམས་རྟོགས་རྒྱུད་ལ་འཁྲུངས་མ་གསུང་རྒྱུ་དེ་ལ་ག་རེ་མགུར་ཟེར། རྒྱ་གར་གྱི་གྲུབ་ཆེན་དེ་ཚོ་དོ་བ་ཟེར་གྱི་རེད་བ། ད་ལྟ་དོ་བ། འོ་དེ་སོར་ཅིག་བྱས་རེད་མ་གཏོགས། སྔོན་མ་ཡིན་ན་ཁོ་གླུ་ཞེ་ས་མགུར་རེད་དོ་བ། ཤེས་སོང་། འདིར་ཅིག་བྱས། ཕྱོགས་གཅིག་ནས་དེ་ཞེ་ས་གོང་གཅིག་ཡོད་རེད། མགུར་དེ་དེ་ལྟ་རྒྱུ་བྱས། ཡང་འོ་འདུག་བྱས། ཨ་ནི། དེ་ནས་ཡང་། སྐྱོ་བའི་མགུར་ན་མགུར་ལོ་ཟེར་རང་བཞིན་གྱི་མགུར་རེད་བ། བྱེད་པ་པོ་ཞིག་ན་ངོ་ཟེར་ན་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་མགུལ། རེད་བ། བྱེད་པ་པོ་ཞིག་ན་ངོ་ཟེར་ན། མ་འདྲེས་ན་འ་འོག་ག་ཞབས་ཀྱུ་ལུ་མགུར་བྱས། རེད་བ། འོ་འདུག་ཟེར་ནས་དེ་བྱེད་མོ་འདྲེས་པ་དང་མ་འདྲེས་པའི་ཁྱད་པར་དབང་གིས་ཨ་ནི་དྲུག་ཡོད་པ་བྱས། ཅི་ལྟར་ལུས་ཀྱི་ཆ་ཤས་ཕར་ཆད་དེ་ག་རེ། འདི་ཁྱད་འགྲོ་བར་མ་དངོས་པོ་ཁྱད་འགྲོ་བར་བྱས། མགུལ་དང་མགྲིན་པ་དང་ཟུར་བ། མཇུག་མ་ལ་སོགས་པ། མཇིང་པ་ལ་སོགས་པ། འོ་ད་མཁལ་མ་ལ་སོགས་པ། མཆིན་པ་དང་མཆེར་པ་དང་ཡོད་པ། འོ་དེ་འདྲ་ལ་བརྟེན་ནས་ཡོང་བསྡད་ཡོད་པ་རེད། མགོ་ལ་སོགས་པ་ཟུར་བ། འདུག་བྱས། ངག་གི་གསུང་ནི་ག་གསུང་ལ་བྱེད་པས། ངག་ལ་ཞེ་ས་ཆེན་གསུང་ཟེར་གྱི་ཡོད་རེད་པ། གསུང་སྒྲུབ་ས་ལ་ར་བཏགས་གསུང་ཟེར། ད་དེ་དབུས་པའི་སྐད་ཆ་རེད། ད་དབུས་པ་ཚུན་ཚོད་ཀྱི་དབུས་པའི་སྐད་རྒྱག་དུས་ཙམ་ར་བཏགས་ཡོད་པ་དང་མེད་པའི་ཁྱད་པར་འགྲོ་གི་མི་འདུག་ག། གཙང་གི་ཕྱོགས་ལུང་པ་ཆ་ཚང་ཞིག་དང་ལ་དྭགས་ཕྱོགས་དེ་གཅིག་པ་རེད་ཤག། ར་བཏགས་ཡོད་དུས་ཙམ་ལ་ག་རེ། དེ་ག་ཏོ་སྲུང་སྐྱོབ་ཟེར་མི་འདུག། སྲུང་སྐྱོབ་ཟེར་འདུག། གཙང་པའི་སྲུང་སྐྱོབ་ཟེར་ནི་ཧེ། ལ་དྭགས་ཕྱོགས་ག་རེ་སྲུང་སྐྱོབ་ཟེར། སྟོད་ཕྱོགས་སྲུང་སྐྱོབ་ཟེར་བ། དེ་སོང་། ད་ང་སྲོག་ཆིབས་ཟེར་གྱི་འདུག་ག་རེ། སྲོག་ཆིབས་འདུག་ཟེར། དེ་སོང་། སྐུ་སྲུང་དམག་མི་ཟེར་འདུག། སྐུ་སྲུང་མ་ག་རེ་སྐུ་རུང་དམག་མི་ཟེར། ཆོས་སྐྱོང་སྲུང་མ་ཟེར་མ་ཆོས་སྐྱོང་ག་རེ་སྲུང་མ་ཟེར། དབུས་པས་ཀྱི་ར་བཏགས་དེ་མ་བོས་བྱས། ཨ་ནི་དབུས་པ་ལ་ར་བཏགས་ཡོད་པ་དེ་མེད་པའི་བརྡ་གཅིག་པུ་ཆགས་འགྲོ་འདུག་བ། དེ་སོང་། དེ་དབུས་པའི་ནང་ལ་ཡང་ར་བཏགས་མང་པོ་ཕྱེ་གི་འདུག། དཔེར་ན་བར་དུ་བྲོས་པ་ཟེར་སྦྱོར་བ། ལ་དྭགས་བླ་མ་ཡོད་རེད། བོད་པ་ཟེར། བོད་པ་ཟེར་འདུག་བ། བོད་པ་ཟེར། ཡག་པོ་འདུག་བ། ཁོ་མིང་གཞི་རྒྱ་ཧ་གོ་ཡོང་འདུག། ཡིན་ནའི་དེ་བར་དུ་བྲོས་པ་ཟེར་གོ་བ་རེད་པ། དབུས་པས་བྲོས་སོང་ཟེར་བ། ར་བཏགས་མེད། ང་ཚོ་དེ་བྲང་ཟེར་བ། ལ་དྭགས་ཕྱོགས་ལ་བླ་མ་ཡོད་ཚོ་བྲང་ཟེར་འདུག། ཡག་པོ་འདུག་བ། བྲང་ཟེར་བྱས་ཏེ་ཁོ་བག་ཡོད་འདུག། དབུས་པས་བང་ཟེར་བྱས་ཏེ་ཡང་ར་བཏགས་མི་འདུག་བ། དབུས་པའི་ཚིག་ལ་ཡང་དེ་ར་བཏགས་མང་པོ་བྱས་བ། སྒྲ་དེ་འཇམ་དང་མ་འཇམ་ཚོར་བྱས། དེ་མ་གཏོགས་རྗེས་འཇུག་ཐུང་དེ་གསལ་བོ་མ་རེད། ཤར་ཟེར་ན་ཤ་ཟེར། དེ་སོང་། འོ་དེ་ཟེར། དཀར་པོ་མ་བྱས་དཀར་པོ་ཟེར་བྱས། དཀར་པོ་མ་བྱས་དམར་མོ་ཟེར་བྱས། དེ་ཚོ་ལ་ར་བཏགས་དེ་གསལ་བོ་རེད་མ་ཐིམ་པ་རེད་བྱས་བྱས། དེ་སོང་། འོ་དེ་འདྲ་བྱུང་འདུག་བ། འོ་དེ་ཚོ་ལ་ཡང་། དམར་པོ་ཟེར་མ་ལབ་བྱས། མཚམས་མཚམས་དེ་ཚོ་ནི་ལ་དྭགས་དང་གཙང་ཕྱོགས་མཐུན་འདུག། དམར་པོ་མ་ལབ་དམར་རུ་ཟེར། དམར་རུ་ཟེར། དམར་ར་ཞིག་རུ་ཟེར་བརྗོད་རོགས། དམར་དམར་ཟེར་ར་ཞིག་རུ་ཞིག་རུ་ཟེར་བྱས། བྱས་ཙང་ཡ། ལ་དྭགས་དེ་ཐོག་མི་གཅིག་མ་རུ་ཏི་དཀར་ཉོས་པས་བྱས། མ་རུ་ཏི་དཀར་ཉོས་ཚོ་ཁོ་མདོག་དམར་པོ་ཡིན་ཟེར་བ། ཁོ་རང་ཚོ་ད་དམར་པོ་དམར་རུ་ཟེར་ཡིན་ཙང་དམར་རུ་ཏི་ཟེར་བྱས་ཁོ་ཚོ། རྗེས་མ་མི་གཅིག་གིས་ད་ག་རང་ཡིན་པ་གང་ཞིག་མ་རུ་ཏི་དཀར་ཡིན་པ་དཀར་པོ་ཉོས་ཡིན་ཟེར་བ། ད་ཁོས་གི་དཔེ་ད། མ་རུ་ཏི་ཞུས་ཡོད། ཁོས་དེ་མ་རུ་ཏི་མ་རེད་ཤག་ཀ་རུ་ཏི་རེད་ཤག། དེ་དཀར་པོ་ལ་ཀ་རུ་ཟེར། དམར་པོ་ལ་མ་རུ་ཟེར་ཤག། འདི་ཚོ་བྱས། དེ་འདྲས་ཨ་ནི་ཡོང་དེ་འབྱོར་པ་ཟེར་བྱས། བྱས་ཙང་། དབུས་སྐད་རྒྱག་དུས་ར་བཏགས་ཡོད་པ་དང་མེད་པ་དེ་དག་ཆ་བྲིས་དགོས་རེད་མ་གཏོགས་པས། ད་ལྟ་གཙང་ཕྱོགས་དང་ལུང་པ་གཞན་པ་ཚོ་ལ་ཡོང་གི་མ་རེད། ལྷག་པར་དུ་ཟེར་ད། མགོ་ལོག་དང་ཁམས་ཡོད་རེད་པ། མགོ་ལོག་དང་ཁམས་ཚོའི་སྐད་ལ་དཀྲུག་མ། ཀྲོང་རྒྱུབ་ཟེར་བ་རེད། ཀྲོང་རྒྱུབ་ཟེར་མ་གཏོགས་ག་རེ་ཚོང་རྒྱུབ་ཟེར་མ་རེད། ཀྲོ་ཀྲོ་དྲག་པོ་འདུག་ཟེར། དེ་སོང་ཀྲོང་རྒྱུབ་དང་དཀྲུག་མ་དང་དེ་སོང་། ཨོ། དཔེ་དེ་བཀྲ་བ་ཟེར། ཁོ་ཚོས་ག་དུས་བཀྲ་བ་ལ་ཟེར་གོ། དེ་སོང་། གསར་དུ་འབྱོར་དེ་ག་རེ་ནི་ག་རེ་བཀྲ་བ་ཀྲོ་ཆེ་ཟེར། ཀྲོ་དྲག་པོ་འདུག་ཟེར། ཀྲོ་དྲག་པོ་དེ་ད་ལྟ་ང་ཚོ་དེ་ལབ་འདུག་ཨ། ཨ་ནི་ཀྲོང་རྒྱུབ་ཟེར། དཀྲུག་མ་ཟེར། ཆོས་སྐྱོང་དཀྲུག་མ་ཟེར། དེ་སོང་། ལུང་པ་ཀྲོང་རྒྱུབ་ཟེར། སྐུ་དྲུང་དམག་མི་ཟེར། སྐུ་སྲུང་དམག་མི་ཟེར་བ། འོ་འདི་ལ་བྱེད་བྱེད་བྱེད། འོ་འདི་ལ་ལབ་དེ་སོང་། དེ་འདྲའི་རིམ་བྱས། མགོ་ལོག་ཕྱོགས་དང་ཁམས་ཕྱོགས་དེ་སོང་། ཨ་མདོ་ཕྱོགས་འདི་ལབ་ཀྱི་ཀྲུང་ཟེར་ལབ་དེ། གཙང་པས་ཧྲུང་ཟེར་ལབ་དེ། གཙང་ཕྱོགས་སྟོད་ཕྱོགས་ཕ་བྱས། དབུས་པས་ཡང་ཆ་ཚང་ཐུན་ཡིན་བྱས། ཕན་པའི་དྲིན་ནི་ད་དྲིན་ཡིན་བྱས་རེད། དྲིན་ཆེན་པོ་ཡིན་ཟེར་སྦྱོར་བ། ཉོ་ཚོང་ཐིམ་པ་བ་དྲིན་ནོ་ཚེ་ཏག་ཏག་དེ་ཡག་པོ་ཡོད་རེད། ཉོ་ཚོང་ཐིམ་པ་དེ་ལ་ང་ཚོ་ཁ་ནས་ཐིམ་པ། ཁ་ནས་ཐིམ་པ་ཟེར་མ་ཡི་སྒྲ་ནང་ཐོན་པ་རེད་བ། དེ་དུས་ད་བར་དང་ཐ་ཐིམ་ཐིམ་མང་པོ་བྱེད་འདུག་བ། དེ་མ་རེད། དེ་ན་རེད། བར་དང་ཐ་ཐིམ་པ་སྟེར་བ་རེད། ས་ཏ་བཏགས་སྟ་སྟེར་བ། བར་དང་ཐ་ཐིམ་པ་ཐིམ་པ། ས་ཕ་བཏགས་སྤ་ཡ་བཏགས་སྦྱིན་པ། དེ་འདྲ་དེ་འདྲ་གཅིག་པ་རེད་བ། དེ་ན་ཁ་ནས་ང་ཚོ་ཐིམ་པ་ལབ་དུས་ཙམ་པ་ནི་ཚོང་བཙོང་བ་ནང་བཞིན་ཉོ་མཁན་ཡོད་པ་དེ་ལ་ཡང་ཐིམ་པ་ཐིམ་པ་ལབ་ཀྱི་འདུག་བ། དེ་དངོས་གནས་བྱས་ན་ཐིམ་པ་རེད། དེ་ཡིན་པ་ག་འདྲ་ཧ་གོ་སོང་། བར་དང་ཐ་ཐུ་ཐིམ་ན་ཐིམ་དེ་མིང་གཞི་བ་དེ་མེད་པ་བཟོས་ནས་ར་བཏགས་ཀྱི་མིང་གཞི་ཆགས་པ་རེད། རིན། རིན་ཟེར་ག་རེད། ཕ་ཅིག་བཙོང་བྱས་པའི་རིན་པ་དགོས་པ་མ། ཅ་ལག་བཙོང་རིན་པ་ཟེར་དགོས་པ་མ་རེད་བ། འོ་དེ་སོ་ཅིག་སོང་། གར་དང་གྲ་གྲོགས་ག་ས་གྲོགས་ཀྱི་ར་གར་ཆེན་ག་རེ་རོགས་རོགས་ཟེར། བར་དང་གྲ་གྲ་མོ་ཚེ་རེ་མིང་གཞི་ཕར་ཆེན་ག་རེ་བླ་བྲེ་ཟེར། ཕར་སྟེང་ལ་འཐེན་ཏེ་བླ་རེ་ཡོད་པ་བླ་བྲེ་ཟེར། བླ་རེ་ཟེར། འོ་དེ་འདྲས་བྱས་ནས་མང་པོ་ཞིག་འདུག་བ། མིང་གཞི་དེ་ཕྱེ་ནས་ར་བཏགས་ཀྱི་མིང་ཆགས་དེ་མང་པོ་ཡོད་རེད། འོ་དེ་འདྲས་སུ་ཆགས་ཏེ་བྱུང་ཡོད་རེད། དར་དང་དྲ་གུ་དྲི་ལ་དྲི་ལ་མིང་གཞི་ད་དེ་ཕྱེ་ནས་ག་རིལ་བ་ཟེར། རིལ་རིལ་བྱ། དྲི་ནི་རིལ་རིལ་བྱེད་དགོས་པ་དེ་ཚོ། འོ་དེ་འདྲས་ཡོང་གི་ཡོད་རེད། དེ་ཚོ། དར་དང་དྲ་གུ་དྲུ་ལ་དྲུ་ལ་རུལ་བ་ཡིན་ཙང་དེ་གི་མིང་གཞི་ད་ཕྱེ་ནས་རུལ་བ་ཟེར། དེ་ཚོ། དར་དང་དྲ་ལ་དྲ་དེ་ཕར་རས་བཞག་པ་ཡིན་ཙང་རྐང་བཙུགས་ནས་རེད་བ། ཁོའི་མིང་གཞི་ད་ཕྱེ་ནས་རས་པ་ཟེར། དེ་ཚོ་ད་དེ་འདྲས་ཅིག་གི་ད་དང་ག་དང་བ་འདུག་བ། ག་དང་ད་དང་བ་གསུམ་དེ་ལ་མིང་གཞི་དེ་ཕྱེ་ནས་ཁོའི་ཚབ་ལ་ར་བཏགས་དེ་མིང་ཆགས་མང་པོ་ཡོད་རེད། དེ་ག་དང་ད་དང་བ་གསུམ་མང་པོ་ཡོད་གསུངས་པ་རེད། དེ་ཚོ་ད་དང་ག་དང་ག་རེ་བ་གསུམ། ག་ལ་ག་རེ་ཟེར་ན། གྲོགས་ལ་ག་རེ་རོགས་པ་ཟེར། དེ་ཚོ། ཨ་ནི་དེ་རུ་ཁ་ཤས་བརྗོད་དེ་ངས་དེ་རོགས་བྱེད་མི་འདུག་ཨ་ནི་ད་ཕ་ལ་ནི་ག་རེ་འདུག་ཐིམ་པ་ལ་རིན་ཟེར་ཡོད་རེད་པ། འོ་དེ་འདྲས་རེད། བླ་བྲེ་ལ་ག་རེ་བླ་བྲེ་ཟེར་རེད་པ། འོ་དེ་འདྲས་རེད་བྱས་བྱས། ཨ་ནི་ད་ལ་ནི་དྲིལ་བ་ལ་དྲིལ་བ་ཟེར་རོ། དྲུལ་བ་ལ་དྲུལ་བ་ཟེར། དྲལ་བ་ལ་དྲལ་བ་ཟེར་རོ། འདི་ཡོང་གི་ཡོད། འདི་སྐད་མེད་30་ཐམ་པའི་ནང་ལོགས་ཀྱི་ད་བྱས། བ་བྱས། ཨ་ནི་ག་ཡོད་རེད་པ། འོ་འདི་གསུམ་འདི་མང་ཐོན་ཡོང་གི་རེད། གཞན་པ་ག་ལས་དང་ཕྱིར་ཐུང་བར་བྱེད། འོ་འདི་ང་ཚོ་ཡ་མི་ཤེས་ཀྱི་ཁོ་རང་དམིགས་བསལ་འདི་གསུམ་ཟིན་དེ་ཡིན་ན་ཨ་ནི་ཡག་པོ་ཆགས། ཨ་ནི་འདི་ནས་དྲིན་ཟེར་གི་འདི་ན་མ་ཡིན་པ་རེད་པ། མ་ན་ཡིན་པ་བྱས། ཚོང་ཐིམ་པ་འདི་མ་མ་ཡིན་པ་འདི་རིན་ཟེར་གི་འདི་ཧ་གོ་རེད། རིན་པ་ཟེར་བ། འོ་དེ་སོགས་བྱེད་ཤེས། ད་དེ་ནས་ཡ། ནས་སྙན་པའི་གྲགས་པ་ག་གྲགས་ལ་བྱེད་པ་རེད། རི་རྡུལ་གྲགས་ནི་བ་གྲགས་ཏེ། ཚ་དྲོད་གྲགས་ནི་ད་གྲགས་གོ་བྱེད་པ་རེད། སྐད་གྲགས་ཆེན་པོ་བྱུང་ཟེར། སྤྱིར་བཏང་ནས་བྱེད་པ་པོ་དངོས་སུ་བལྟས་ན་བ་འོག་ས་ག་བཏགས་བསྒ་ད་སྒྲ་ག་གྲགས། བསྒྲག་བྱ་སྒྲོག་བྱེད་བསྒྲགས་འགྲོ་ཟེར། མ་འབྲེལ་ན་གྲགས་ཟེར། གྲགས་ནས་ག་རེ་གྲགས་འགྲོ་ཟེར། ད་ཡང་དེ་འདྲ་ཡོད་རེད། མ་འོངས་པ་དང་ད་ལྟ་བ་ལ་ག་ར་བཏགས་གྲ་ག་གྲགས་རྒྱབ། འདས་ལ་ག་ར་བཏགས་གྲ་ག་གྲགས་རྒྱབ། དུས་གསུམ་བྲིས་དུས། དུས་གསུམ་དུ་བྲིས་པ་ལས་མིང་བེད་སྤྱོད་གཏོང་དུས་སྐབས་རྦད་དེ་ལོགས་ཀ་བེད་སྤྱོད་དགོས་རེད་ད། གྲགས་པ་ན་གྲགས་པ་རེད་ཟེར་ནས་བདེན་པ་མ་རེད་ཟེར་ཆོག་ན་དེ་ག་རེ། ག་ར་བཏགས་གྲ་ག་གྲགས། ལོ་གྲགས་ཟེར་སོང་ཟེར། ལ་ན་ལོ། ག་ར་བཏགས་གྲ་ག་གྲགས་ཟེར་ལ་ཟེར། ཨོ་ཁོ་དེ་ག་དེ་རེད། གྲགས་རེད་ཟེར་ཟེར་བ། ཨོ་ལོ་གྲགས་ཟེར་སོང་གི་ལོ་གྲགས་རེད་ག་ར་གྲགས་ཟེར་ཟེར། གྲགས་པ་ནི་བདེན་པ་ཡིན་པས་ན་ག་ར་གྲགས་ཟེར་ཡང་ཟེར་སོང་། དེ་མིང་དེ་ཁ་ཁ་ཆགས་སོང་ཟེར་བ། བདེན་པར་གྲགས་པ་དེ་ལ་ཡང་འཇུག་ཡོད་པ་བྱས། རེད་བ། ཟེར་གི་རེད་ཟེར་བ། གྲགས་ཀྱི་རེད་མ་གཏོགས་བདེན་པ་མ་རེད་ཟེར་ན་ཡང་འཇུག་མེད་པ་བྱས། ཨོ་དེ་རེད། དེ་གི་རྣམ་པ་ཚོ་ཡང་དེ་ཁྱད་པར་བྱས་བྱས་ཟེར་སོང་། ལོ་གྲགས་སུ་གྲགས་དེ་དག་དེ་ཉིད་ཁྱད་པར་དེ་མཁྱེན་དགོས་དེ་གལ་ཆེན་པོ་རེད། ད་དེ་ནས་འདུ་བྱེད་གྲགས་ནི་བ་གྲགས་དེ་དེ་ཡང་གལ་མི་འདུག་ག་ཅིག་འགྲིག་འདུག་ཅེས་སོང་། ཚར་གཅོད་གྲགས་ནི་ད་གྲགས་གོ་ཆེ་རེད། དྲག་པོ་རེད་ད། དྲག་པོའི་གྲགས་ལ་ད་གྲགས་ཡོད་ཟེར་ནི་ག་རེ། ཐལ་བའི་གྲགས་ལ་ཡང་འཇུག་ཡོད་ཟེར་འགྲིག་རེད་བ། ཐལ་ཐལ་བ་ཟད་ཐལ་བ་དེ་ཟད་དྲགས་པ་ཟེར་བ་ཨོ་ཝར་ཇོབ་བྱེད་པ་རེད་བ། རྒྱ་དག་ཧོ་ན་རེད་བ། ཚར་གཅོད་ཟེར་བའི་ཕམ་པར་བྱེད་པ། རིན་ཆེན་དངུལ་ནི་ད་དངུལ་དེ་བྱས་རུ་པའི་ཡོད་རེད་བ། འོ་དུ་བྱས། རིན་ཆེན་པོ་ཟེར་དྲིན་ཆེན་པོ་ཟེར་བ་རེད། ཅ་ལག་ཡག་པོ་ཡོད་ན་ཁོ་དྲིན་མེད་ཆེན་པོ་ཞིག་བྱུང་གི་རེད་བ། བྱས་སོང་ཨ་འདི་ཚོ་བྱས། ལུས་ཀྱི་རྔུལ་ལ་རྔུལ་ནག་སྐྱེས་པ་བྱས་ཐལ་བ་ཕྱིན། རང་རྔུལ་ལོ་བྱས་རེད། ད་འདི་ལ་ཡ་ཨ་ནི་གེ་གེ་ཅི་མི་འདུག་བྱས་སོང་། སྐུར་བ་འདེབས་པ་ས་སྐུར་ཏེ། བསྟོད་བསྔགས་བཀུར་སྟི་བ་སྐུར་རོ་བྱས་རེད། སྐུར་བ་སུ་ཙམ་ལ་ཡ་ངས་འདི་ནས་ཡི་གེ་ཅིག་གདན་ལྗོངས་ལ་བསྐུར་བ་ཡིན་ན། ད་ལྟ་ངའི་ལག་པ་ཡི་གེ་འདི་བ་བསྐུར་ནས་མེད་པར་འགྲོ་གི་རེད་བ། དེ་ནས་ཅི་བླ་མ་དེ་ལ་ཡོན་ཏན་ཡོད་ནས་ཡ་ཡོད་མ་ཁོ་སྤྱོད་པ་རྡོག་རྩ་རེད། བསམ་བློ་རྡོག་རྩ་རེད། ཡེ་རེད་མེད་རེད་ཟེར་དུས། ཨ་ནི་ཡོད་ནས་མེད་པ། ཡོད་ནས་ཡོད་མ་རེད་ཟེར་དུས་སྐུར་བ་འདེབས་པ་བྱེད། མེད་ནས་ཡོད་རེད་ཟེར་ན་ག་རེ་སྒྲོ་བཏགས་པ་ཟེར། དེ་སོང་ས་ག་ད་སྒྲོ་བཏགས་པ་སོང་མེད་པ་ལ་ཡོད་རེད་ཟེར། ཡོད་ནས་ཡོད་མ་རེད་སྐུར་བ་འདེབས་པ་བྱེད། སྐྱོན་བཏགས་པ་སྐུར་བ་འདེབས་པ་བྱེད་པ། ཅ་ལག་དེ་བསྐུར་ཟིན་ན་མེད་པར་འགྲོ་བ་རེད། འོ་དེའི་ཕྱིར་འདིར་ཆགས་སྐུར་བ་འདེབས་ཟེར་འདིར་བྱེད། འདི་ནས་ཡང་བསྟོད་བསྔགས་ལ། བསྟོད་ཅིང་བཀུར་སྟི་བྱས་པ། བཀུར་སྟི་དེ་ལ་ནམ་རྒྱུན་ག་རེ་ཡོད་རེད། སཏ་ཀར་དང་། རེད་བ། གོང་དུ་བཀུར་བར་བྱུང་བ་རེད་བ། འོ་དེ་བཀུར་སྟི་བྱས། ད་རྣམ་པ་འདི་ཟེར་བ་རེད། བཀུར་སྟི་དང་སྤྱི་བཏང་ཡོད་རེད་བ། དོན་དག་གཅིག་པ་རེད། བའོ་ཀ་ཤ་ཀུ་ར་བཀུར་ཏ་ཞབས་ཀྱུ་སྟི། མ་ས་ཏ་བཏགས་སྟི་བཀུར་སྟི་བྱས། བའོ་ས་ཏ་སྟི་ས་ཏ་བཏགས་སྟ་དང་སྤྱི་བཏང་གཅིག་པ། བཀུར་སྟི་དང་སྤྱི་བཏང་དོན་དག་གཅིག་པ་རེད་དེ། ཡིན་ན་ཡང་བཀུར་སྟི་བྱེད་དུས་ཙམ་པ་ལ། རེད་བ། སྟི་དེ་རྗེས་ལ་ཡོད་ན་བ་སྔོན་འཇུག་ག་དུས་མ་བྲིས་བྱས། ས་ཏ་བཏགས་སྟི་ད་ལྟ་བ་བྲིས། དེ་སོང་། བའོ་ཀ་ཤ་ཀུ་ར་བཀུར་ས་ཏ་བཏགས་སྟི་ལྕགས་པོ་བྲིས། སྟི་ནང་ང་དུས་ཙམ་ག་དུས་ན་བ་སྔོན་འཇུག་བྲིས། བའོ་ས་ཏ་བཏགས་སྟི་ས་ཏ་ང་བཏགས་བྲིས། དེ་སོང་། འོ་དེ་ཡིན་དུས་བཀུར་སྟི་བྱེད་དུས་སྟི་ལ་ག་རེ། སྔོན་འཇུག་མེད་པ་བྱས། སྟི་ནང་དུས་སྟི་ལ་ག་རེ། བ་སྔོན་འཇུག་ཡོད། འོ་དེ་དེ་མཉམ་དུ་བྲིས་བྱས་ན་ཡག་པོ་ཅིག་བྱས། ཡང་དེ་མཉམ་དུ་གཞན་པ་ཅིག་སྟི་སྟང་གི་སྟང་ལ་ཡང་འཇུག་མེད་པ་ས་ཏ་བཏགས་ང་སྟངས། ཟ་སྟངས་འགྲོ་སྟངས་སྡོད་སྟངས་ཟེར་ཡོད་མ་རེད། ལ་ཞབས་ལུ་ག་ས་ལུགས། ཏ་ཞབས་ཀྱུ་ཏུ་ལ་ཚུར་ལ་སྟངས་ཟེར་ཡོད། དེ་ལ་ག་རེ་ཡང་འཇུག་ཡོད་མ་རེད། དེ་སོང་། སྟི་སྟང་གི་སྟང་དེ་ག་ཟེར། མཆོད་པ་བྱེད་པ། ཧོ་ས་ཏ་བཏགས་སྟ་ས་ཏ་བཏགས་སྟེ་བ་སྟང་སྟོང་ཞིག་ཟེར་བ་དེ་སོང་། མཆོད་པ་བྱེད་པ་རོགས་བྱེད་པ། དེ་ཡིན་ཙང་ཡང་འཇུག་མེད། ས་ཏ་བཏགས་ང་སྟངས་ཚུལ་བྱེད་པ། འོ་དེ་སྟི་སྟང་གི་སྟང་ལ་ཡང་འཇུག་མེད་པ་བྱས། ཟ་སྟངས་འགྲོ་སྟངས་སྟངས་ལ་ཡང་འཇུག་ཡོད་པ་བྱས། བཀུར་སྟི་གི་སྟི་ལ་བ་སྔོན་འཇུག་མེད་པ་བྱས། བ། སྟི་སྟང་གི་སྟི་ལ་བ་སྔོན་འཇུག་ཡོད་པ་བྱས། འོ་ད་འདི་ང་ཚོ་གི་ཨ་ནི་མཁྱེན་པ་བྱས། ཁ་ཤས་འདིའི་རིགས་པ་སྟངས་དེ་འདྲ་ལབ་དགོས་རེད། བསླུ་མེད་ཟེར་ཞོར་བ། སྐྱབས་གནས་བསླུ་མེད་དཀོན་མཆོག་རྩ་བ་གསུམ་ཟེར་ན། བསླུ་མེད་ལབ་དུས་ཙམ་བསླུ་དེ་སྔོན་ལ་ཡོད་ན་བ་སྔོན་འཇུག་བྲིས། བའོ་ས་ཏ་བསླུ། དེ་སོང་། མི་བསླུ་བ་ངེས་པ་ཟེར་སྦྱོར་བ། མི་བསླུ་ཟེར་བརྗོད་ན་བསླུ་དེ་བ་སྔོན་འཇུག་བྲིས་རྒྱུ་ཡོད་མ་རེད། འདིའི་རིགས་པ་དང་ད་ལྟ་སྟི་སྟང་གི་བཀུར་སྟི་འདུག་བ། འདིའི་རིགས་པ་དང་དེ་འདི་འདྲ་གསུང་གི་ཡོད་རེད། དེའི་ནང་ངས་གསལ་པོ་མཐོང་མ་སོང་། དེ་སོང་། མ་ཐིག་དེའི་ཐིག་དེ་འདི་འདྲ་གསུང་གསུང་བསམ་བསམ། དེ་སོང་། བསླུ་མེད་ལབ་དུས་ཙམ་པ་ལ་སྔོན་འཇུག་བ་བྲིས་ཟེར་དུས། མི་བསླུ་ལབ་དུས་ཙམ་པ་ལ་རྗེས་བྲིས་ན་ག་རེ། ཨང་བ་སྔོན་འཇུག་མ་བྲིས་ཟེར། དེ་ཁོ་སྟི་སྟང་དང་བཀུར་སྟི་གཉིས་ཀྱི་བ་སྔོན་འཇུག་ཡོད་མེད་སྦྱོར་བ། དེ་ནས་ཚིག་བྱས། ཨུ་ཚུགས་བྱས་བྱས། འོ་ད་འདི་འདྲ་པོ་འདྲ་པོ་དེ་གྱད་དེ་རྣམ་པ་ཚོ་ངས་བྱས་དེ་ཚོ་ཡང་རྟག་པར་གཞུང་དེ་ཡང་ཚིག་བྱེད་པ་འདུག་བྱས། ཨ་ནི་བ་སྐུར་རོ་བྱས། འདི་འདྲ་ཤོག་བ་སྐུར། བཀུར་སྟི། བསྟོད་བསྔགས་བཀུར་སྟི་བ་སྐུར། བ་སྐུར་རོ་ཟེར་ཏེ་བཀུར་ཏེ་ངས་དེ་དུས་དུ་ས་མགོ་དུ་ས་མགོ་ཕར་གསུམ་ན། དེ་སོང་། བ་སྤུར་བསྐུར་རོ་ཟེར་མི་འདུག་བསྟོད་བསྔགས་བཀུར་སྟི་བ་སྤུར་བསྐུར་རོ་ཟེར། བསྐུར་རོ་གོ་མ་རེད། བསྐུར་ཟེར་མི་འདུག་བསྟོད་བསྔགས་བཀུར་སྟི་བ་སྐུར། བསྐུར་ཟེར་ཞིག་རོ་ར་ནི་རོ་དེ་གཅིག་ལྷག་རེད། རྐང་པར་ཚིག་བདུན་དུ་མི་འདུག་མ་རེད་པ། གཅིག་ལྷག་རེད། ཨ་ནི་བཀུར་ཏེ་བ་སྔོན་འཇུག་བ་ས་མགོ་ཕར་གསུམ་ན་ད། བའོ་ཀ་ཞབས་ཀྱུ་ཀུ་ར་བསྐུར་ད་ས་ཀ་བཏགས་སྐུ་བསྐུར་ཁྱད་པར་རེད་པ། ད་འདི་ནི་ཡི་གེ་བྲིས་མི་ནོ་གསལ་པོ་བཞག་རེད། ཅེས་སོང་འདུག་ཟེར་ཞིག་ཡང་འོ་འདུག་ཟེར་རྣམ་པ་ཚོས་འདི་ཚིག་བྱས། ད་དེ་ནས་ཡང་། ཨ་ནི། དང་པོའི་སྔོན་ནི་ས་སྔོན་ཡིན། མིག་གིས་མཐོང་བ་མ་སྔོན་ལ། རི་དྭགས་གསོད་པ་ར་སྔོན་ནོ་ཟེར་བ་འདི་འགྲིག་འདུག་སྔོན་ལ་ཆང་འདུག་རྗེས་ལ་ངས་ལས་ཟེར་བརྗོད་པ། སྔ་མ་ས་སྔ་སྔ་བོ་ཟེར་ཏེ་ས་སྔ་སྔ་བོ་ཡིན་དགོས་རེད་པ། སྔ་མོ་དང་སྔོན་དང་སྔ་བ་ཟེར་བ་རེད་པ། དེ་བྱས་ན་དེ་ཐོབ་པ་བྱས། མིག་ལ་མངོན་པ་ས་ན་སྣང་བ། ས་ན་སྣང་བ་དང་མངོན་པ་གཅིག་པ་རེད་པ། དེ་མ་མངོན་ན་མངོན་བྱས་མངོན་སུམ་ཟེར་བ་རེད་པ། རི་དྭགས་རྔོན་པ་ཟེར་ཙམ་པ་ལ་གཉིས་ཀ་རེ་ཁྱི་ར་བ། ཁ་ཡི་དེ་ཁ་ཁྱི་ཁྱི་ར་ཁྱི་ར་བ་དང་རྔོན་པ་ཟེར་གཅིག་པ་བྱས། དེ་སོང་། འོ་འདི་འདྲ་བ་བྱས་ན་ཤ་བ་རི་ཟེར་སྦྱོར་བ་དེ་ཚོ་ནི། འདི་རྔོན་པ་ཟེར། རི་དྭགས་རྔོན་པ་ཟེར། རི་དྭགས་རྒྱལ་པོ་ལ་རྔོན་པ་ཟེར་བ་རེད། བྱ་ཚིག་རེད། མངོན་བྱ་མངོན་བྱེད་མངོན་མངོན་ཟེར་རེད། དེ་སོང་། མཚམས་མཚམས་མཉན་བྱ་མཉན་བྱེད་མཉན་མཉན་བརྗོད་ཡོང་གི་ཡོད་རེད། དེ་བྱས་ནས་རྔོན་པ་ཟེར་བྱས་བྱས་བ། འོ་དེ་བྱས་བྱས་དེ་ཁོ་རེད། ཁྱི་ར་ཁ་ཡི་ཁྱི་ར་བ་རྔོན་པ་གཅིག་པ་རེད། འོ་འདུག་ཟེར་བྱས། བྱས་ཙང་ཡ་གྲུབ་ཐོབ་ཤ་བ་རི་ཡོད་རེད་པ། གྲུབ་ཐོབ་ཤ་བ་རི་དེ་བོད་སྐད་དུ་བསྒྱུར་བ་གྲུབ་ཐོབ་ག་རེ་རྔོན་པ་ཟེར་གོ། ཤ་བ་རི་ཟེར་དེ་སོང་། ཤ་བ་རི་དེ་ལོ་དུས་མ་ལོ་མ་བྱུང་བ་དུས་རི་ཁྲོད་མ་བྱུང་བ་རེད། ཁ་སང་གཅིག་ཕ་གིའི་རྔོན་པ་དེ་རི་ཁྲོད་ལ་ཡ་གྱི་ཁ་རྒྱག་འགྲོ་གོ་རེད་པ། རི་དྭགས་རྒྱག་འགྲོ། གཅིག་རི་ཁྲོད་སུ་འགྲོ་གོ་རེད། ཨོམ་པི་ཤ་དེ་པར་ན་ཤ་བ་རི་ཟེར་འདུག་པ། གཅིག་རྔོན་པ་ཟེར་འགྲོ་གོ་རེད། གྲུབ་ཐོབ་ཤ་བ་རི་ཤ་བ་རི་བྲག་ཕུག་ཟེར་མདོ་སྡེ་ཤར་ཕྱོགས་གཅིག་འདུག་པ། དེ་དུས་རྔོན་པ་ཟེར་འགྲོ་གོ་རེད། གྲུབ་ཐོབ་རྔོན་པ་ཟེར་བོད་སྐད་ཐོག་སཾ་སྐྲྀཏ་ཤ་བ་རི་ཟེར། བོད་སྐད་དུ་རྔོན་པ་གྲུབ་ཐོབ་རྔོན་པ་ཟེར། ཕར་མིག་ལྟ་སྣང་ལ་ཡ་ནི་རྒྱ་ཤུག་གི་ནས་རི་དྭགས་རྒྱག་དེ་མཐོང་ཡོད་ཙང་དེའི་ཆ་ནས།